སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞེས་ཚེ་འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེ་དང་། བསམ་གླིང་མཁན་ཟུར་རྣམ་པ་གཉིས་དབུས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ནི་དེ་རིང་འདིར་ཆོག་མཆན་ཡོད་པའི་ཐོག་ནས་འདིར་མར་ཁ་ལོ་ཡ་གི་འདི་འདྲ་ཅིག་ཡིན། དེ་རིང་འདིར་དམིགས་བསལ་གྱི་ང་འདིར་མར་ཁ་ལོ་ཡ་འདི་ང་རྒྱུ་མཚན་གཉིས་ཙམ་ཡོད། སྤྱི་ཡོངས་ཀྱི་ང་ཚོ་སྒྲོལ་མ་འབུམ་སྡེ་དང་ད་སྒྲོལ་མཆོད་ཚོགས་པ་འགོ་བཙུགས་ནས་ད་ལོ་10་འཁོར་གྱི་ཡོད་རེད། ཨ་ནི་འདི་འདྲའི་ཐོག་ནས་ད་ལྟ་བར་དུ་སྒྲོལ་མ་འབུམ་སྡེ་དང་ད་སྒྲོལ་མཆོད་ཚོགས་ནས་ང་རང་ཚོ་ཆོས་གྲོགས་མང་པོ་ཞིག་མཇལ་སོང་། སོ་སོ་ཡིན་པ་ཡིན་ན་ཡང་ཅིག་ཕྲ་ལ་ཕྲན་བུའི་བསོད་ནམས་བསགས་ཡ་རག་པ་དང་ད་སྡིག་སྒྲིབ་དག་སོང་བསམ་པའི་སོ་སོ་ལ་ད་དགའ་སྤོབས་གཉིས་ཀ་ཡོད། འདི་ཡོང་བ་དེ་གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་། དེ་ནས་ད་དགོན་པ་ལ་ཡིན་པ་ཡིན་ན་ཚང་མ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཤ་སྟག་ཡིན་ཙང་། འདིའི་ཐོག་ལ་ཅིག་བསམ་ཚུལ་མ་མཐུན་པ་འདི་འདྲས་ཧ་ལམ་ཡོང་གི་མ་རེད། ད་དེ་འདས་པའི་ལོ་23 24་རིང་ལ་ད་གདན་ས་འདི་ལ་བསྡད། བླ་མ་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་ད་ཅིག་ཕ་མས་ཀྱིས་སྤུ་གུ་ལ་བསྐྱངས་པ་ནང་བཞིན་འདི་འདྲ་ཞིག་བསྐྱངས། ད་དགེ་རྒན་གྱིས་ད་བསམ་པ་ནང་བཞིན་ད་ངས་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡང་མི་འདུག་ཡིན་ན་ཡང་ད་བླ་མའི་གི་བཀའ་དང་མ་འགལ་བ་བྱས་ནས་ཨ་ནི་ཅིག་ག་རེ་བྱུང་བ་དེ་ངས་ཨ་ནི་ཅིག་སོ་སོ་འདི་བླ་མ་བཀའ་དང་མི་འགལ་བ་ཡོད་ཟེར་ནས་ད་སྤོབས་པ་ཏོག་ཙམ་ཡོད། འོ་དེ་འདྲ་ཅིག་ཡིན། སླེབས་ས་དེ་ཡང་ཡར་ཐོན་ཅན་གྱི་རྒྱལ་ཁབ་ད་ནིའུ་ཡོག་འདི་ལ་སླེབས་པ་རེད། འགོ་སྟོད་ནས་ད་སོ་སོ་གི་བསམ་བློ་འདི་ནང་ལ་ད་བསྡད་ཡ་དང་འདི་འདྲ་ཅིག་བསམ་བློ་མེད་དེ། ཡིན་ན་རྒྱུ་དང་རྐྱེན་རེད་བ། འོ་དེ་འདྲ་ཅིག་ཐོག་ནས་འདི་འདྲ་ཅིག་ལྷག་པ་རེད། ཨ་ནི་ད་ཅིག་ནིའུ་ཡོག་ལ་སླེབས་ཚར་བའི་རྗེས་ལ་ད་ཅིག་ལས་ཀ་བྱེད་ཡ་ལ་ནི་སོ་སོ་གི་དབང་པོ་ཐང་པོ་ཡོད་མ་རེད། དེ་ནས་དགེ་རྒན་ཁོ་རང་ཚོ་གི་དཔེ་ཆ་ལྟ་བུའི་གོ་དོན། སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཆ་ལྟ་ཚར་བའི་རྗེས་ལ་མི་མང་ལ་ཕན་ཐོགས་བྱེད་དགོས་ཡོད། ཡང་ཡང་ད་བཀའ་གནང་པ་ཡིན་ཙང་ད་ག་རེ་བྱེད་དགོས་ཡོད་ན་བསམ་ནས་ཅིག་བསམ་བློ་མང་པོ་ཞིག་བཏང་པ་ཡིན། རི་ཁྲོད་འགྲིམ་ཐུབ་མ་སོང་། དགོན་པ་ལ་ད་དགེ་འདུན་པ་ཡི་ཞབས་ཕྱི་ནི་ཞུ་ཐུབ་མ་སོང་། ད་ཡིན་ན་ཡང་ད་ཅིག་མི་མང་གི་ཞབས་ཕྱི་ཞིག་ཞུ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དང་མ་འགལ་བ་དང་། ང་རང་ཡིན་པ་ཡི་བསོད་ནམས་བསགས་ཡ་གི་གོ་སྐབས་ཡོང་གི་འདུག་བསམ་ནས། ད་དམིགས་ཡུལ་གཙོ་བོ་འདི་འདྲ་ཅིག་གི་ཐོག་ནས་ད་ལྟ་བར་དུ་ཅིག་བརྒྱ་ཆ་80 90་ཙམ་ཀུན་སློང་མ་བཅོས་པའི་ཐོག་ནས་ཞབས་ཕྱི་ཞུས་པ་ཡིན། འདི་ད་ཞབས་ཕྱི་ཞུ་ཡ་འདི་གཙོ་བོ་མི་མང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ང་རང་ག་དུས་ཡིན་ན་དྲན་གྱི་ཡོད། ད་ང་དང་རྒྱུས་ཡོད་མཁན་ད་མང་པོ་ཞིག་མཁྱེན་གྱི་རེད། ང་ཟ་ས་འཐུང་ས་འཁྱམ་ས་འདི་འདྲ་ལ་རྐྱང་རྐྱང་འགྲོ་བསྡད་མཁན་འདི་འདྲ་རེད། རེད་བ། ཉམས་ལེན་ལ་ངས་ག་གེ་མེད། ཡིན་ན་སྤོབས་པ་ག་རེ་ཡོད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཉམས་ལེན་ལབ་ན་ཡང་ག་རེ་ལབ་ན་མ། ད་མི་མང་གི་ཞབས་ཕྱི་འདི་ཞོགས་ཀས་ནས་དགོང་དག་བར་དུ་སུ་ལ་དེ་གནས་ཀྱི་ཡོད་པ་ཡིན་ན་སོ་སོ་གི་ཐུབ་པ་འདི་ངས་ད་གང་ཐུབ་ཅི་ཐུབ་བྱེད་ཨ་བསམ་པའི་ག་དུས་ཡིན་ན་བསམ་བློ་འདི་བཏང་གི་ཡོད། ལོ་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་ཡང་ཞུས་པ་ཡིན། ང་ནི་འདི་འདྲ་འདི་འདྲ་ཆགས་སོང་། ཨ་ནི་ད་མི་མང་ལ་ཏོག་ཙམ་ཏོག་ཙམ་ཞབས་ཕྱི་རེ་ཞུ་གི་ཡོད་ཟེར་ནས་འོ་འདི་འདྲ་ཞིག་ཡ་སྙན་སེང་ཞུས་པ་ཡིན། སོ་སོའི་དམ་བཅའ་བརྟན་པོ་མུ་མཐུད་ནས་བྱེད་ཤོག་ད་ག་རང་འགྲིག་གི་རེད་ཟེར་ནས་འོ་དེ་འདྲ་ཞིག་བཀའ་གནང་སོང་། འོ་དེ་འདྲ་ཞིག་ཡིན། དེ་ཡོད་དུས་དེ་རིང་སྒྲོལ་མ་འབུམ་སྡེ་དེ་ལ་སོ་སོ་གི་འདི་ནས་མར་ཁ་ལོ་ཡ་འདི་ད་བརྗོད་གཞི་ཞིག་ཟིན་ནས་འདི་བྱས་པ་རེད་མ་གཏོགས་ང་འདི་ཆོས་བཤད་ལབ་ཡ་དང་འདི་འདྲ་ཞིག་བསམ་བློ་རྩ་བ་ཉིད་ནས་མེད། དེ་འདྲ་ཞིག་རེད། ཨ་ནི་ཚིག་གཅིག་གཉིས་ཤེས་པ་དེ་ཡང་ད་གིན་ཞུས་པ་ནང་བཞིན་རེད། རྒྱུད་ཐོག་ལ་རྩ་བ་ཉིད་ནས་སྦྱར་ཐུབ་ཀྱི་མི་འདུག་ཚིག་གཅིག་གཉིས་བཤད་ཡོད་མ་རེད་པས་ལབ་ན་ཚིག་གཅིག་གཉིས་བཤད་ཡོད། རྒྱུད་སྟོད་ལ་བཅར་ཡས་ཁག་པོ་འདུག་རེད་བ། ཡིན་ན་ཐབས་ཤེས་ཞུ་གི་ཡོད་དེ། ཨ་ནི་ཁོ་མེ་དེ་འབར་ཡོང་དུས་ཁག་པོ་ཞེ་དྲག་འདུག་ཡིན་ན་ཡང་ད་མི་མང་གི་ག་རེ་ཞུ་དགོས་རེད། ད་འོག་ལ་ལས་ཀ་བྱེད་ཡོང་དུས་ཉམས་མྱོང་མང་པོ་བསགས་སོང་། ཨ་ནི་མི་མང་གི་འདོད་པ་བསམ་བློ་རེད་བ། འདི་འདྲའི་གི་ཐོག་ནས་ཀྱང་སོ་སོ་ལ་ཅིག་བསམ་བློ་བཏང་ས་ག་ལ་གང་འཚམ་ཅིག་རག་ཡོང་གི་འདུག་དེ་ཡོད་དེ་ད་ལྟ་བར་དུ་ང་ལ་འཕྲལ་ལ་ཁྲོན་པའི་ད་བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་པ་དང་། མི་མང་གི་བསམ་ཚུལ་དང་འཇིག་རྟེན་པ་རང་གི་འགྲོ་ལུགས་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ག་ལ་གང་འཚམ་ཉམས་མྱོང་ཡོང་བ་དེ་རྣམ་པ་ཚོ་ད་མགྲོན་མཆོད་ཚོགས་པའི་ཚོགས་མི་གཙོ་བོར་གྱུར་པའི་མི་མང་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་འདི་འདྲ་ཞིག་བྱུང་སོང་། འདི་ང་རང་གི་ད་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་སྒྲོལ་མ་འབུམ་སྡེ་ད་ཚོགས་ནས་ལོ་10་འཁོར་བའི་བཀའ་དྲིན་རྗེས་དྲན་འོ་འདི་འདྲ་ཞིག་ཞུ་གི་ཡོད། གཉིས་པ་འདི་ལ་ཨ་ནི་སོ་སོའི་སློབ་སྦྱོང་བྱེད་ས་འདི་སྔོན་གྱི་ལས་དང་སྨོན་ལམ་གྱི་དབང་གིས་ཨ་ནི་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོའི་གླིང་གི་ཡ་གྱལ་སེར་སྨད་ཐོས་བསམ་ནོར་གླིང་ལ་འོ་དེ་འདྲ་ཅིག་ཆོས་སྐོར་ཞུ་རྒྱུ་རག་པ་རེད། དེ་ནས་གཙོ་བོ་མཁན་པོ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་གཞུང་པོད་ལྔ་ལ་འཕྲལ་ལ་ཁྲོན་པའི་ཅིག་སློབ་སྦྱོང་བྱས། ད་ཅིག་བཀའ་དྲིན་ཕར་གསབ་པའི་འདི་བཀའ་དྲིན་རྗེས་སུ་དྲན་ག་འདྲས་སེ་དྲན་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་ཡོང་དུས་གཙོ་བོ་ང་ལ་ད་ཐོས་པའི་བག་ཆགས་བཞག་རྒྱུ་རག་པ་འདི་ཨ་ནི་བོད་བརྒྱུད་ནང་བསྟན་ལ་བརྟེན་ནས་རག་གི་ཡོད་པ་ཡིན་ཙང་། ཨ་ནི་དེ་རིང་མི་མང་རྣམ་པ་ཚོ་ལ་ནི་ང་རང་གི་སྒེར་གྱི་ངོས་ནས་བཀའ་དྲིན་ཆེ་ཞུ་ཡ་དང་། གཙོ་བོ་མཁན་པོ་རིན་པོ་ཆེ་དབུས་པའི་ཨ་ནི་ང་རང་ཚོ་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཚང་མ་ལ་ད་ང་རང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་བཀའ་དྲིན་ཆེ་ཟེར་ནས་འོ་འདི་འདྲའི་ཅིག་ཆེད་དུ་དེ་རིང་འདིར་མར་ཁ་སློག་པ་ཡིན། ཨ་ནི་མགྲོན་མཆོད་ཚོགས་པ་ཡི་གནས་སྟངས་འདི་ཁ་སང་ཞུས་པ་རེད། མི་ལབ་མཁན་དེ་ག་རེ་བྱ་ཧ་གོ་མ་རེད། དེ་རིང་ཡོད་ན་སང་ཉིན་ཡོད་མ་རེད། སང་ཉིན་ཡོད་ན་གནངས་ཉིན་རྒྱུ་དང་རྐྱེན་མང་པོ་ཅིག་ཆགས་ཡོང་གི་རེད། མགྲོན་མཆོད་ཚོགས་པ་ཡི་འགྲོ་སྟངས་འདི་ཁོ་ཅིག་བརྟན་པོ་ཅིག་ཡོང་ན་བསམ་ནས་འོ་དེ་འདྲའི་ཅིག་གི་ཐོག་ནས་ད་བསམ་བློ་བཏང་བསྡད་ཀྱི་ཡོད། གལ་སྲིད་ང་དེ་ས་ཆ་དེ་ལ་མེད་པ་ཡིན་པ་ཡིན་ན་ཡང་རེད། སང་ཉིན་དེ་ང་དེ་ཅིག་ག་ལབ་རེད་ད་ཤི་བ་ཡིན་པ་ཡིན་ན་ཡང་རེད། མགྲོན་མཆོད་ཚོགས་པ་འདི་ཁོ་གཞུང་གི་འགྲོ་སྟངས་བྱས་ནས་ཏག་ཏག་ཅིག་ཡོང་ཡ་གི་ཆེད་དུ་ག་དུས་ཡིན་ན་བསམ་བློ་བཏང་གི་ཡོད། འོ་དེ་ཡོད་དེ་རྣམ་པ་ཚོ་ཚང་མས་དེ་དེ་བཞིན་དུ་ཨ་ནི་དགོངས་པ་འཇགས་རོགས་གནང་ཟེར་ནས་འོ་དེ་འདྲའི་ཅིག་གཙོ་བོ་ཞུ་ཡས་དེ་འདྲའི་ཅིག་ཡིན། དེ་དང་འབྲེལ་བའི་ཐོག་ནས་དེ་རིང་སོ་སོའི་བསོད་ནམས་བསགས་ཡ་དང་ཨ་ནི་སྒྲོལ་མ་འབུམ་སྡེ་ཚོགས་ནས་ལོ་10་འཁོར་བའི་བཀའ་དྲིན་རྗེས་དྲན་དང་མཐུན་ནས་ཨ་ནི་ང་རང་དེ་ཅིག་བླ་མ་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་ཅིག་ག་རེ་ཞུ་དགོས་རེད་ད། བཀའ་དྲིན་ཞེ་པོ་བསྐྱངས་བསྡད་ཡོད་རེད། དེ་རིང་སྐུ་འཚོ་བཞུགས་ཡོད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ལ་ང་རང་གིས་ད་ཐུགས་རྗེ་ལེགས་གསོལ་ཞུས་ན་རེད། འདི་ཡིན། སྐུ་འཚོ་བཞུགས་མ་བཞུགས་ངས་བླ་མ་དགེ་བའི་བཤེས་གཉེན་མ་ནས་སོ་སོའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁོང་གི་རྗེས་སུ་བཟུང་ཐུབ་ཡས་ཀྱི་ག་དུས་ན་སྨོན་ལམ་ཞུ་གི་ཡོད། སོ་སོ་ལ་དགེ་རྒན་མང་པོ་ཞེ་པོ་ཡོད། བཀའ་དྲིན་ཆེ་ཤོས་དེ་ད་ལྟ་ད་ཟླ་ཤས་སྔོན་ནས་ཞིང་ལ་ཕེབས་མཁན་ད་རྒན་ རྒན་ཐུབ་བསྟན་རིན་ཆེན་ལགས་འདི་འདྲའི་ཆགས་བསྡད་ཡོད། ཕ་མ་གི་སྤུ་གུ་ལས་ལྷག་ལྷག་བྱས་ནས་ཚིག་གཅིག་གཉིས་བཤད་ཡ་ཡོད་པ་འདོན་ཡ་ཡོད་པ་དེ་རྒན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། སྟབས་ལེགས་པ་འདི་ལ་ལོ་སྔོན་མ་ཕ་གིར་རྒྱ་གར་ལ་འགྲོ་བའི་སྐབས་ལ་རྒན་ཞལ་མཇལ་བྱུང་སོང་། རྒན་ལ་ཚང་མ་སྙན་སེང་ཞུས་པ་ཡིན། རྒན་ཐུགས་དགྱེས་པོ་ཞེ་པོ་གནང་འདུག་ཁྱེད་རང་གང་བྱས་པ་དེ་འགྲིག་བསྡད་ཡོད། ཉི་མ་ཉུང་ཤས་མ་ཤི་གོང་ནས་ཡང་ཡང་ཞལ་པར་གནང་གི་རེད། བཀྲ་ཤིས་ཁྱོད་གང་བྱས་པ་དེ་མུ་མཐུད་ནས་བྱེད་ཤོག་ཨ་ཟེར་ནས་ང་ད་ག་རང་འགྲིག་གི་འདུག་ཟེར་ནས་འདི་འདྲ་ཅིག་བཀའ་ཕེབས་ཀྱི་ཡོད། ད་ལྟ་འདི་ནས་མར་ཁ་ལོག་ཡོང་དུས་རྒན་གྱི་ཞལ་རས་ཤིག་མཇལ། རྒན་གྱིས་གསུངས་བཞག་གི་འདི་ཡོད་འདི་སེམས་ནང་ལ་འོ་འདི་འདྲ་ཞིག་ཡོང་གི་འདུག་འོ་འདི་འདྲ་ཞིག་རེད་རེད་བ། དེ་ཡོད་དུས། འོ་དེ་འདྲ་ཅིག་ཡིན། འདི་ཡོད་དུས་ད་རྒན་གྱིས་ད་ལྟ་བར་དུ་ད་གིན་ཞུས་པ་ནང་བཞིན་དགེ་བའི་བཤེས་གཉེན་མང་པོ་ཞུས་པ་ཡོད་རེད། དེའི་ནང་ནས་རྒན་གྱིས་ང་རང་ཚོ་དགེ་ཕྲུག་སྟོང་ཕྲག་མང་པོའི་ནང་ནས་ག་འདྲ་ག་འདྲ་བསླབ་ཀྱི་ཡོད་མེད་གདུལ་བྱ་གི་བསམ་པ་དང་དེ་འདྲ་ལ་བརྟེན་ནས་མར་དཔེ་ཁྲིད་ཁྲིད་སྟངས་དེ་ཚོ་དངོས་གནས་ཧ་ལས་པ་ཡོད་རེད་རེད་བ། དེ་རིང་ འདི་འདྲའི་ཅིག་གོ་སྐབས་དང་བསྟུན་ནས་རྒན་གྱིས་ད་རྒན་ལ་སྒྲུབ་པའི་མཆོད་པ་ཡིན་བསམ་ནས་ཀུན་སློང་གཙོ་བོ་འདི་འདྲས་ཅིག་བྱས་པ་ཡིན། དེ་རིང་བརྗོད་གཞི་འདི་ད་འདི་སུས་ང་ལ་འདི་འདྲས་བཤད་རོགས་བྱས་ནས་སུས་འབོད་སྐུལ་ཞུས་པ་རེད་ཟེར་ན། ང་ལ་འབོད་སྐུལ་ཞུ་མཁན་སུ་གཅིག་ཡོད་མ་རེད། ང་རང་ང་རང་འབོད་སྐུལ་ཞུས་པ་ཡིན་རེད་བ། འོ་གཙོ་བོ་འདི་ཡིན། ཨ་ནི་ངའི་བརྗོད་གཞི་འདི་ཡང་ད་འདི་ངེད་ལ་ཆོས་འཁོར་རིན་པོ་ཆེ་གིས་ད་ལྟ་བྱང་ཆུབ་སེམས་སྦྱོང་གི་སྐོར་གསུངས། བྱང་རྩེ་དབུ་ཟུར་ལགས་ཀྱིས་ད་ལྟ་འདོད་ཆགས་ཀྱི་སྤང་སྟངས་དང་འདོད་ཆགས་ད་ག་འདྲ་ཡིན་མིན་སྐོར་ངོ་སྤྲོད་གནང་བ་རེད། ཨ་ནི་ཁ་སང་ཞེ་ཆེན་དགོན་པ་ཡི་མཁན་པོ་ལགས་ཀྱིས་དེ་ནི་ཞེ་སྡང་གི་སྐོར་ངོ་སྤྲོད་ཅིག་གནང་བ་རེད། ཨ་ནི་དེ་རིང་ངས་ད་མཇུག་སྡོམ་བཟོ་འདྲ་བྱས་ནས་གཏི་མུག་སྐོར་མདོར་བསྡུས་དེ་ཞུ། འོ་དེ་འདྲའི་ཅིག་གི་གཙོ་བོ་འོ་དེ་འདྲའི་གི་ཆེད་དུ་ཡིན། ཨ་ནི་ངས་དེ་ནོར་བ་དང་འཁྲུལ་པ་དེ་འདྲ་ཞིག་བྱུང་བ་ཡིན་པ་ཡིན་ན། ཨ་ནི་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་གི་ཡོད། ད་འདི་ངེད་ལ་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། རེད་བ། ཨ་ནི་ང་རང་ཚོ་ལ་ལུས་ངག་ཡིད་གསུམ་ལ་མ་སྐྱིད་པ་བྱེད་མཁན་བཟོ་མཁན་དེ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་རེད། དེའི་ནང་ནས་ཀྱང་དེ་གསུམ་གྱི་ནང་ནས་ང་རང་ལ་ད་མ་སྐྱིད་པ་བཟོ་མཁན་དེ་ཨ་ནི་ཞེ་སྡང་དང་ཁོང་ཁྲོ་དེ་གཙོ་བོ་ཆགས་བསྡད་ཀྱི་འདུག་རེད་བ། ཁོང་ཁྲོ་དང་ཞེ་སྡང་སླེབས་ཡོང་དུས་ལུས་ཀྱི་རྣམ་འགྱུར་འགྱུར་གྱི་འདུག་གཟུགས་པོ་འདར་སིག་རྒྱག་གི་འདུག་མཆུ་ཏོ་འདར་སིག་རྒྱག་གི་འདུག་རེད་བ། ཨ་ནི་རྐང་པ་ཐང་པོ་ཡོད་མ་རེད། རྐང་པ་འདར་སིག་རྒྱག་གི་འདུག་འོ་འདི་འདྲའི་ཅིག་ཐོག་ནས་ཨ་ནི་ཉམས་མྱོང་ཕྲན་བུ་ཅིག་དེ་འདྲའི་ཅིག་ཐོག་ནས་ཡོང་གི་འདུག་བསམ་ནས་སོ་སོའི་ནམ་རྒྱུན་ནས་སུ་མཉམ་དུ་སྐད་ཆ་བཤད་པ་ཡིན་པ་ཡིན་ན་ད་རྒྱུན་ལས་དང་དེ་འདྲའི་ཆོས་གྲོགས་སྒྲོལ་ཆོས་ཚོགས་པའི་ཚོགས་མི་མཉམ་དུ་རྒྱ་གར་འདྲ་འདྲ་རྒྱག་གི་ཡོད། ཡིན་ན་ཡང་སེམས་ནང་ནས་ཤ་ཚ་འཁྱེར་ནས་འོ་དེ་འདྲ་ཅིག་བྱེད་ཀྱི་ཡོད། དེ་མིན་པའི་མི་གཞན་དང་མཉམ་དུ་ཁོང་ཁྲོ་ཟ་ཡོང་དུས་ང་རང་བློ་ཁོག་ཡང་མེད། འཇམ་ཐིང་ཐིང་བསྡད་ཐབས་ཤེས་ཞུ་གི་ཡོད། འོ་དེ་འདྲའི་ཞིག་གིས་ད་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་ཉོན་མོངས་དུག་གསུམ་གྱི་ནང་ནས་ཞེ་སྡང་གི་ངོ་སྤྲོད་ཁ་སང་གནང་བ་རེད། ད་འདོད་ཆགས་ཞེ་སྡང་ཡོང་ས་གི་ད་རྩ་བ་ངོ་མ་འདི་ཨ་ནི་ང་ཚོ་ད་ལྟ་གཏི་མུག་ལ་བརྟེན་ནས་ཡོང་། ཨ་ནི་གཏི་མུག་དེ་ཡང་ཁ་སང་དགེ་བཤེས་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ཨ་ནི་ང་ཚོ་ཚུལ་དང་མི་མཐུན་པའི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་པ་འདི་ང་ཚོ་ད་གཞུང་ཆེན་པོ་ནང་ལ་གསུངས་བཞག་ཡོད་རེད། ད་མི་ཤེས་པ་གསུང་ཡས་འདི་མི་ཤེས་པ་ལ་མང་པོ་ཞེ་པོ་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་རང་གིས་ད་ལྟ་མདོ་ནང་ལོགས་ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། འོ་དེ་འདྲས་ཅིག་གསུངས་ཡོད་རེད། རེད་བ། ང་རང་ཚོ་འཁོར་བ་འདི་ནང་ལ་འཁོར་བ་འདི་མ་ཤེས་པའི་དབང་གིས་རེད་ཟེར་ནས། ད་མ་ཤེས་པ་འདི་ལ་མང་པོ་ཞེ་པོ་ཡོད་ཙང་ག་རེ་མ་ཤེས་པ་རེད་ཞུས་པ་ཡིན་པ་ཡིན་ན། ཆོས་ཐམས་ཅད་ཀྱི་གནས་ལུགས་མ་ཤེས་པ། ཆོས་ཐམས་ཅད་ཀྱི་གནས་ལུགས་གསུང་ཡས་དེ་ཆོས་ཐམས་ཅད་ཀྱི་གནས་སྟངས། དེའི་ནང་ནས་ཀྱང་ང་རང་ཚོ་འཁོར་བ་འཁོར་བ་འདི་སེམས་ཀྱི་གནས་སྟངས་ག་འདྲས་ཡིན་མིན་ཧ་མ་གོ་བའི་དབང་གིས་ཨ་ནི་ལས་བསགས། ལས་དེ་ལ་བརྟེན་ནས་ང་རང་ཚོ་ཨ་ནི་འཁོར་བ་འཁོར་གྱི་རེད་ཟེར་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་གི་འགྲེལ་པ་འདི་མར་རྒྱག་ཡོང་དུས་དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དཔེ་ཆ་རྩ་བ་ཤེས་རབ་ཡིན་པ་ཡོད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་རེད་བ། འོ་དེ་འདྲ་ཞིག་གསུངས་ཤག་འདི་གི་འགྲེལ་པ་ད་རྗེ་རིན་པོ་ཆེ་གིས་བསྐྱོན་ཡོང་དུས་རྟེན་འབྲེལ་བསྟོད་པ་ནང་ལོགས་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་དེ། ཁ་སང་ད་ལྟ་ཆོས་གྲོགས་གཅིག་གིས་མ་རིག་པ་ཡོང་ས་གི་ད་མ་རིག་པ་དེ་ངོས་འཛིན་སྟངས་སྐོར་ལ་བཀའ་འདྲི་གནང་བ་རེད། འོ་དེ་འདྲ་ཞིག་རེད། དེ་ཡོད་དུས་ད་གཏི་མུག་གསུང་ཡས་དེ། ད་མ་རིག་པ་ཞུ་ན་ཡང་རེད། གཏི་མུག་ཞུ་ན་ཡང་རེད། གཏི་མུག་དང་མ་རིག་པ་ག་རེ་ཡིན་པ་ཡིན་ན་ཡང་འདོད་ཆགས་དང་ཞེ་སྡང་འདྲེས། དེ་ལ་བརྟེན་ནས་འདོད་ཆགས་ལ་བརྟེན་ནས་ཨ་ནི་ང་ཚོ་ལུས་ཀྱི་མི་དགེ་བ་གསུམ་བསགས། དེ་ནས་ཞེ་སྡང་ལ་བརྟེན་ནས་ངག་གི་མི་དགེ་བ་བཞི། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་ལས་བསགས། དེ་ནས་གཏི་མུག་ལ་བརྟེན་ནས་ཨ་ནི་ང་ཚོ་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་འོ་དེ་འདྲས་ཀྱི་ལས་བསགས་ཀྱི་ཡོད་ས་རེད། རེད་བ། ཨ་ནི་མི་དགེ་བ་བཅུ་གི་ནང་ནས་ཨ་ནི་དང་པོ་ནས་དགུ་པ་བར་དུ་ཚང་མ་རང་ལས་གཞན་པའི་སེམས་ཅན་ལ་བརྟེན་ནས་རྐྱང་རྐྱང་སྡིག་པ་བསགས་ཀྱི་ཡོད་ས་རེད། རེད་བ། ཐ་མ་དེ་ལོག་ལྟ་དེ་ཨ་ནི་ཁོ་ལས་རྒྱུ་འབྲས་དང་ཨ་ནི་ད་དེ་མིན་པའི་ལྟ་བ་དེ་འདྲས་ལ་ད་ལོག་ལྟ་སྐྱེས་ནས་འོ་དེ་འདྲས་ཀྱི་ལས་བསགས་ཀྱི་ཡོད་ས་རེད། དེ་ཡོད་དུས་ང་རང་ཚོ་གཏི་མུག་དེ་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་གི་རྒྱུ་བྱས་ནས་སྐྱེས་པའི་ད་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་རེད་བ། འོ་དེ་རེད་ཤག་དེ་ཡོད་དུས་ད་དེ་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ཡིན་ན། རྗེ་རིན་པོ་ཆེ་རང་གིས་ད་གཏི་མུག་ག་འདྲས་སེ་མེད་པ་བཟོ་དགོས་རེད་ཞུས་ཡོང་དུས། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་ནས་རེད་བ། གང་ཞིག་མཐོང་བས་གསུང་ཡས་དེ། སེམས་ཀྱི་གནས་ལུགས་མ་ཤེས་པ་དེ་གཏི་མུག་ལ་བཞག་རེད་བ། དེ་ནས་སེམས་ཀྱི་གནས་སྟངས། ཚུལ་དང་མི་མཐུན་པའི་གནས་སྟངས་དེ་བསམ་བློ་འཁོར་མཁན་དེ་གཏི་མུག་ལ་སྦྱར། ད་ ད་འདི་མེད་པ་བཟོ་ཡོང་དུས་སེམས་ཀྱི་གནས་སྟངས་ངོ་མ་ཧ་གོ་མཁན་དེ་ཁ་གཏད་སླེབས་དགོས་ཀྱི་རེད། དེ་ཁ་གཏད་དེ་ལ་སེམས་དེ་ཉིད་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ང་རང་ཚོ་རང་དབང་གིས་མ་གྲུབ་པ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། འོ་དེ་འདྲའི་ཅིག་གི་རྣམ་གཞག་དེ་ཁ་སང་བཀའ་མོལ་ཞུས་པ་ནང་བཞིན་གཙོ་བོ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་གི་ཡོད་པ། རེད་བ། འབྲས་བུ་དེ་ཡང་རྒྱུ་མེད་ན་སྐྱེ་གི་མེད་པ། ཨ་ནི་བཟང་པོའི་གི་ལས་ཀ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་གི་ཡོད་པ་རེད་བ། དེ་ནས་ངན་པའི་གི་ལས་ཀ་ལ་བརྟེན་ནས་འབྲས་བུ་ངན་གྱི་ཡོད་པ་འདི་ཁོ་རྒྱུ་འབྲས་ཀྱི་རྣམ་གཞག་ཆགས་བསྡད་ཡོད་རེད། འདི་ཡོད་དེ་འབྲས་བུ་རྒྱུ་ལ་བརྟེན་པ་དེ་ཧ་གོ་ན་ཁོ་རྒྱུ་འབྲས་ཀྱི་གནས་སྟངས་དེ་ཧ་གོ་བ་རེད། སེམས་དེ་ཉིད་ཨ་ནི་ཅིག་ང་རང་ཚོ་གཟུགས་པོ་ཡིན་པ་ཡིན་ན་སེམས་བརྟེན་ས་གི་གཟུགས་པོ་དེ་ཡང་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་ཧ་གོ་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཕ་མའི་གི་བཀའ་དྲིན་དྲན་ཡ་ལ་ཡང་ཕན་གྱི་ཡོད་པ་རེད་བ། དཔེར་ན་ག་རེ་ཟ། ད་ལྟ་གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། རེད་བ། འདི་ང་རང་ཚོ་ལུས་པོ་ལ་གསུང་གི་ཡོད་རེད། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་རེད་བ། མི་གཙང་བ་བཞི་དང་ཨ་ནི་ང་རང་ཚོ་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་བའི་ཕུང་པོ་འདི་རེད་བ། ཨ་ནི་སེམས་དེ་བརྟེན་ས་འདི་ཆགས་བསྡད་ཡོད་རེད། ད་འདི་རྒྱུ་དང་རྐྱེན་ལ་བརྟེན་པ་ཧ་གོ། ད་སེམས་དེ་ཡང་ཕ་མ་ལ་ད་དངོས་སུ་འབྲེལ་བ་ཡོད་མ་རེད། སྐྱེ་བ་སྔ་མ་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་སེམས་དེ་ཉིད་སྐྱེ་བ་སྔ་མ་གི་ད་སེམས་བཟང་ངན་ག་རེ་ཡོད་པ་ཡིན་ནའི་སྐྱེ་བ་སྔ་མ་གི་བཟང་ངན་ལ་བརྟེན་ནས་ཚེ་འདི་ལ་འབྲས་བུ་བཟང་པོ་དང་ད་སེམས་བཟང་པོ་དང་སེམས་ངན་པ་ཡོང་ཡ་དེ་ཡང་སྐྱེ་བ་སྔ་མ་ཡི་སེམས་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་སེམས་དེ་ཡང་རྟེན་འབྲེལ་ཡིན་པ་བསམ་བློ་འཁོར་དགོས་ཡོད་ས་རེད། འདི་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གང་ཞིག་མཐོང་བས་དེ་ལྡོག་པ། གང་ཞིག་སྟོང་པ་ཉིད་གསུངས་ན་ཡང་རེད། གང་ཞིག་རྟེན་འབྲེལ་གསུངས་ན་ཡང་རེད། སེམས་དེ་ཉིད་རྟེན་འབྲེལ་ཡིན་པ་ཧ་གོ་ན་ད་རྟེན་འབྲེལ་དེ་ལ་ཕྲ་རགས་མང་པོ་གསུང་གི་ཡོད་རེད། ང་རང་ཚོ་ད་ཆུང་ས་ནས་བསམ་བློ་བཏང་པ་ཡིན་ན་སེམས་དེ་ཉིད་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་པ་རེད་ཟེར་ནས་རེད་བ། རྒྱུ་དང་རྐྱེན་མེད་ན་སེམས་དེ་འབྱུང་གི་མེད་པ་དེ་རོབ་ང་རང་ཚོ་ལ་ཅིག་ག་རེ་ཞུ་དགོས་རེད། ད་སེམས་ནང་ལ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་སྟོང་པ་ཉིད་རྟོགས་ཡས་ཀྱི་ཆེད་དུ་ད་བག་ཆགས་ཅིག་ཕལ་ཆེར་བཞག་གི་མེད་འགྲོ། འོ་དེ་འདྲ་ཞིག་དྲན་གྱི་ཡོད། དེ་ཡོད་དེ་གང་ཞིག་ཏུ་ད་འདི་གི་གནས་ཚད་དེ་ཡར་ཡར་ལ་སེམས་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཤག་དེ་ནས་དེ་འདྲ་བའི་སེམས་དེ་ཡང་ཨ་ནི་བཙལ་ན་ནི་རག་གི་མི་འདུག་མེད་པ་རེད་པས་ལབ་ན་མེད་པ་རེད་མི་འདུག་རེད་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཚུར་ཚིག་སྒྱུར་ནང་ནས་ངག་སྟོང་པའོ། སྟོང་པ་ཉིད་ངག་སོ་གསུང་ཡས་དེ། ད་ལྟ་སྐབས་སུ་བབ་པ་ལ་སྦྱར་བ་ཡིན་པ་ཡིན་ན་སེམས་སྟོང་པའོ། སྟོང་པ་ཉིད་སེམས་སོ་གསུང་ཡས་དེ། སེམས་སྟོང་པ་རེད་ལབ་ཡོད་དུས་སེམས་མེད་ལབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཚང་མ་འོ་སེམས་མི་འདུག་ལབ་གི་འདུག་ང་མི་འདུག་ལབ་གི་འདུག་འདི་མེད་ན་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་ད་ལུང་འདྲེན་གནང་གི་ཡོད་རེད་བ། ང་མེད་ན་ཨ་ནི་ཕན་གནོད་ཀྱི་བྱ་བ་ང་ལ་བཀའ་བཀྱོན་བཏང་སོང་། ང་ལ་ཡག་པོ་བྱས་སོང་ལབ་ཡའི་སྐད་ཆ་འདི་བཤད་ས་རག་གི་མ་རེད། ད་འཚོལ་ག་འགྲོ་ན་ནི་རག་གི་མི་འདུག་དེ་ཡོད་དུས་ཨ་ནི་སེམས་འདི་ཕར་གནས་སྟངས་འདི་ཨ་ནི་ཁོ་རྟོག་པས་བཏགས་ཙམ་ལ་དེ་འདྲ་ཞིག་གནས་བསྡད་ཤག་གསུང་ཡས། འོ་དེ་འདྲའི་སྒང་ལ་བབས་ཐུབ་ཀྱི་ཡོད་ས་རེད། འོ་དེ་འདྲའི་ཞིག་གི་གནས་ཚུལ་འདི་མཐོང་སོང་ན་ཨ་ནི་གང་ཞིག་མཐོང་བས་གསུང་ཡས་དེ། དེ་ལྡོག་གསུང་ཡས་དེ་ཨ་ནི་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་མ་སྐྱིད་པ་བཟོ་བར་བྱེད་མཁན་གྱི་རྒྱུ་ཨ་ནི་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་པ་དེ་ཉིད་ལྡོག་ཐུབ་ཀྱི་རེད་ཟེར་ནས་རྟེན་འབྲེལ་བསྟོད་པ་ནང་ལ་འདི་འདྲས་གསུངས་གནང་འདུག་བ། གང་ཞིག་མཐོང་བས་དེ་ལྡོག་པ། རྒྱུ་མཚན་དེའི་ཕྱིར་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་རྟེན་འབྲེལ་ཡིན་པ། དངོས་སུ་བརྒྱུད་གསུམ་ནས་ཚང་མ་རྟེན་འབྲེལ་དང་འབྲེལ་བ་མ་ཡིན་གྱི་ད་ཆོས་ཁྱོན་ནས་གསུངས་ཡོད་མ་རེད་ཟེར་ནས་རེད་བ། འོ་དེ་འདྲ་ཞིག་རེད། འདི་ཡོད་དུས་ང་ཚོ་སྟོན་པ་བླ་ན་མེད་པ་གསུང་ཡས་དེ་རྟེན་འབྲེལ་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ། ཨ་ནི་སྨྲ་བ་བླ་ན་མེད་པ། གཙོ་བོ་འཛམ་བུ་གླིང་འདི་ལ་ཆོས་ལུགས་མང་པོ་ཞེ་པོ་ཡོད་རེད། སོ་སོ་སོ་སྟོན་པ་རེ་རེ་ཡོད་པ་རེད། སོ་སོ་སོ་གི་སྟོན་པ་གི་བྱམས་པ་དང་བརྩེ་བ་འཕེལ་དགོས་པ་རེད། དེ་ཡིན་ན་ཡང་འཛམ་བུ་གླིང་གི་སྟོན་པ་ལས་ད་ང་རང་ཚོ་སྟོན་པ་འདི་རྟེན་ཅིང་འབྲེལ་བར་གསུང་མཁན་འདི་སྟོན་པ་གཞན་མེད་པ་ཡིན་ཙང་སྟོན་པ་བླ་ན་མེད་པ་སྨྲ་བ་བདག་མེད་པ་གསུང་ཡས་འདི་འོ་དེ་འདྲ་ཞིག་གསུང་གི་ཡོད་ས་རེད། རེད་བ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། རྒྱུ་མཚན་ག་རེ་བྱས་ནས་རྟེན་ཅིང་འབྲེལ་བར་གསུངས་པ་རེད་ཟེར་ན། རྟེན་འབྲེལ་གྱི་རྣམ་གཞག་འདི་ཧ་མ་གོ་ན་སྡུག་བསྔལ་ཡོང་ས་ཀྱི་རྒྱུ་རྩ་བ་གཏི་མུག་དེ་ཉིད་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཁ་གཏད་ནས་མ་བཟོ་ན་མེ་བསད་ལ་ཆུ་དགོས་ཀྱི་ཡོད་པ་ནང་བཞིན། དེ་ནས་གཏི་མུག་བདེན་འཛིན་མེད་པ་བཟོ་ཡི་ཁ་གཏད་དེ་ཨ་ནི་རྟེན་འབྲེལ་དེ་གཙོ་བོ་ཆགས་དགོས་པ་རེད། དེ་ཡིན་དུས་ང་རང་ཚོ་རྟེན་འབྲེལ་གྱི་རྣམ་གཞག་འདི་ད་ལྟ་བར་དུ་ང་རང་ཚོ་འདིར་འཛོམས་བསྡད་པ་ཚང་མ་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་ང་རང་ཚོ་ད་ལྟ་དེ་ད་སྒྲོལ་མ་འབུམ་ཐེར་འདི་ཉིན་རེ་ཉིན་རེ་གི་ད་དགེ་སྦྱོར་ད་གོང་འཕེལ་དུ་འགྲོ་ཡས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་ཉིན་རེ་ཉིན་རེ་ཟ་ཡས་འཐུང་ཡས་བསྡད་སྐད་ཆ་བཤད། འདི་ཚོ་ཚང་མ་རྟེན་འབྲེལ་དང་འབྲེལ་བ་ཡོད་བསྡད་པ་རེད། དེ་འདྲ་སོང་ཙང་གང་ཞིག་ཐོབ་པའི་དོན་དུ་བ་ནི་རྟེན་ཅིང་འབྲེལ་བར་འབྱུང་བར་གསུངས་གསུང་ཡས་དེ། རྟེན་འབྲེལ་དེ་མེད་པ་ཡིན་པ་ཡིན་ན། རྟེན་འབྲེལ་གྱི་རྣམ་གཞག་དེ་ཧ་མ་གོ་ན་ཨ་ནི་ང་རང་ཚོ་སྡུག་བསྔལ་གྱི་རྒྱུ་ཨ་ནི་གཏི་མུག་དེ་ཉིད་མེད་པ་བཟོ་ཐུབ་ཀྱི་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་རིང་ཞུ་ཡས་ང་ཚོ་ལམ་གཙོ་རྣམ་གསུམ་ནང་ལ་འདོན་ཡིན་པ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུང་ཡས་དེ། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་སོ་སོ་གི་རྒྱུད་ལ་མ་སྐྱེས་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ཨ་ནི་ག་རེ། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་ཡིན་ན་ཡང་རེད། འཁོར་བ་ལས་ཐར་ཚར་མཁན་དགྲ་བཅོམ་པ་ཡིན་པ་ཡིན་ན་ཡང་རེད། རེད་བ། ད་ངེས་འབྱུང་སྐྱེས་ཚར་མཁན་དང་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་། ཨ་ནི་འཁོར་བའི་རྩ་བ་དེ་ཉིད་སྤང་ཐུབ་ཀྱི་མ་རེད། དེ་འདྲའི་ཐག་ཆོད་གནང་འདུག་བ། རྗེ་རིན་པོ་ཆེ་གིས་གནས་ལུགས་རྟོགས་པའི་གནས་ལུགས་གསུང་ཡས་དེ་སེམས་ཀྱི་གནས་སྟངས་འདི་ལ་བཞག་ད་ཏོག་ཙམ་མར་ཕྲར་ཕྱིན་པ་ཡིན་ན་སེམས་ཀྱི་སྟོང་པ་ཉིད་དེ་ཧ་མ་གོ་ན། ཨ་ནི་ང་ཚོ་ང་བྱང་ཆུབ་སེམས་དཔའ་ཡིན་གསུངས་པ་ཡིན་ན་ཡང་རེད། ཨ་ནི་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འཁོར་བ་ལ་འཁོར་བཅུག་མཁན་གྱི་རྒྱུ་དེ་རྩ་བ་བདག་འཛིན། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་གསུངས་ཡས་དེ་ང་ཚོ་འཁོར་བ་ལ་འཁོར་བ་དེ་མ་ཤེས་པའི་དབང་གིས་ཡིན་ཙང་མ་ཤེས་པ་བཟོ་མཁན་དེ་གཙོ་བོ་གཏི་མུག་བདེན་འཛིན་ཡིན་ཙང་ཨ་ནི་གཏི་མུག་བདེན་འཛིན་དང་སེམས་ཀྱི་གནས་སྟངས་ཧ་མ་གོ་བ་མ་ཤེས་པར་བྱེད་མཁན་དེ་གི་སྒྲིབ་པ་དེ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་རེ་སྲིད་པའི་རྩ་བར་གཅོད་པར་མི་ནུས་པས། དེ་འདྲ་སོང་ཙང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་གསུངས་པ་ཡིན་ན་ཡང་རྟེན་འབྲེལ་རྟེན་འབྲེལ་དང་འབྲེལ་བ་མེད་མཁན་ཆོས་མ་གསུངས་པའི་དེ་གནད་འགག་འདི་འདྲ་རེད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་དབུས་པའི་བླ་མ་དགེ་བའི་བཤེས་གཉེན་ད་ལྟ་གཞུང་ཆེན་པོ་ནང་ལ་མང་པོ་ཞེ་པོ་གསུངས་ཡོད་རེད་དེ། སྐབས་སུ་བབ་པའི་ང་རང་ཚོ་ད་དངོས་སུ་ད་ལྟ་མཇལ་གྱི་ཡོད་པ་དང་། རེད་བ། འདི་འདྲ་གི་ཐོག་ལ་ད་ཉམས་མྱོང་ཕུན་སུམ་ཚོགས་པ་དང་རྒྱུད་ལ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་ཚར་མཁན་བླ་མ་སྤྱན་རས་གཟིགས་དེ་དངོས་སུ་བཞུགས་ཡོད་པ་ཡིན་ཙང་ཁོང་གི་ལུང་འདྲེན་དྲངས་པ་ཡིན་པ་ཡིན་ན་ང་རང་ཚོ་ཚང་མ་བསོད་ནམས་བསགས་ཀྱི་རེད་བསམ་ནས། ད་ལྟ་ལོའི་ཉི་མ་སྐྱབས་རྗེ་བྱ་དོ་རིན་པོ་ཆེ་གིས་འདི་ཡང་ཡང་ལུང་འདྲེན་གནང་གི་འདུག་འདི་སེམས་ལ་ཕན་པོ་བྱུང་རེད་བ། ང་ཚོ་སྟོན་པ་སངས་རྒྱས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་གསུངས་པ་རེད། གསུངས་ད་ཆོག་གི་རེད་དེ། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཇལ་མ་མྱོང་བ་རེད། མགོན་པོ་ཀླུ་སྒྲུབ་ནས་མཇལ་མ་མྱོང་བ་རེད། ད་ཁོང་གི་སྐུ་གསུང་ཐུགས་ཀྱི་སྐུ་ཚབ་ཞུ་ན་ཡང་རེད། ད་ལྟ་འཛམ་བུ་གླིང་འདི་ལ་ད་ག་རེ་ཞུ་དགོས་རེད། ད་ཉི་མ་ཤར་བ་ནང་བཞིན་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་ཡིན་ཙང་ཁོང་གི་ལུང་འདྲེན་དྲངས་ན་བསོད་ནམས་བསགས་ཡ་ལ་ཁྱད་པར་ཡོང་གི་འདུག་ཟེར་ནས་ལོ་སྔོན་མ་སྐྱབས་རྗེ་བྱ་དོ་རིན་པོ་ཆེ་འདི་འདྲ་ཞིག་བཀའ་གནང་སོང་། འདི་སོ་སོ་ལ་ཕན་པོ་ར་བྱུང་། འདི་བྱས་དུས་ཡང་ཡང་སྐྱབས་མགོན་རིན་པོ་ཆེ་གིས་གང་ལུང་འདྲེན་གནང་པ་འདི་འདི་ནས་ཕར་ཞུ་ཡས་ཡོད། འདི་འདྲ་ཞིག་ཡིན། འོ་དེ་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་དེ། རྟེན་འབྲེལ་གསུང་ཡས་དེ་སྤྱིར་བཏང་ནས་བ་ལ་ད་ཅིག་གསུང་སྟངས་མ་འདྲ་བ་མང་པོ་ཞེ་པོ་ཡོད་རེད་དེ། དེའི་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས། དེའི་ཕྱིར་སྟོང་པ་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡོང་དེ། ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་དེ་འོ་དེ་འདྲའི་གསུང་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཞིག་འགྲེལ་བཤད་སྐྱོན་གནང་གི་འདུག་ད་ཡིན་ཡང་ཡིན་ས་རེད། རེད་བ། རྟོག་པས་བཏགས་ཙམ་སེམས་དེ་ཉིད་རྟོག་པས་བཏགས་ཙམ་རེད་མ་གཏོགས་བཙལ་ན་སེམས་དེ་ཉིད་རག་གི་མ་རེད་ཟེར་ནས། སེམས་ཀྱི་གནས་སྟངས་དེ་འདྲ་རེད་ཟེར་ནས། རེད་བ། ཨ་ནི་བཙལ་ནས་མ་རྙེད་ན་མེད་པ་རེད་པས་ལབ་ན་དེ་ཡང་མ་རེད། རེད་བ། མེད་པ་ཆགས་པ་ཡིན་ན་ཨ་ནི་སེམས་མེད་ན་སྐྱེ་བ་སྔ་མ་སྐད་ཆ་བཤད་ས་ཡོད་མ་རེད། སྐྱེ་བ་ཕྱི་མ་སྐད་ཆ་བཤད་ས་ཡོད་མ་རེད། ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་བཤད་ས་ཡོད་མ་རེད། སྐྱེ་བ་ཕྱི་མ་སྐད་ཆ་བཤད་ཡ་མེད་ན་ཨ་ནི་འཁོར་བ་ལས་ཐར་ལབ་མཁན་དེ་སྐད་ཆ་བཤད་ས་ཡོད་མ་རེད། ཨ་ནི་འཁོར་བ་ཐར་པ་ལ་སྐུར་བ་བཏབ་དགོས་པ་རེད། འཁོར་བ་ལས་ཐར་ཡས་འདི་ག་རེ་ཟེར། སྐྱེ་བ་ཕྱི་མ་སྐད་ཆ་བཤད་ས་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཡོང་དགོས་པ་ཡིན་ཙང་ཨ་ནི་རྟེན་འབྲེལ་ལབ་མཁན་འདི་པ་ག་རེ་ཟེར་དམིགས་སུ་བཀར་ནས་ཡང་ཡང་གསུང་དགོས་ཡ་འདི་སེམས་ཀྱི་གནས་སྟངས་ཧ་གོ་ཡའི་དོན་དག་ལ་འདི་འདྲ་ཅིག་གསུངས་པ་ཡིན་ས་རེད། དེ་དུས་ཨ་ནི་ང་རང་ཚོ་གཙོ་བོ་དགོངས་པ་བཞེས་ཡ་འདི་ང་རང་ཚོ་སེམས་མ་སྐྱིད་པ་ཁ་སང་ད་ལྟ་ཆོས་གྲོགས་གཅིག་གིས་ཕལ་ཆེར་པཱ་ལགས་བསོད་ནམས་རྒྱལ་མཚན་ལགས་ཡིན་པ་ཡོད། སྡུག་བསྔལ་ཡོང་ས་གི་ཀུན་འབྱུང་གསུང་ཡས་ཀྱི་སྐོར་ཅིག་གསུངས་སོང་བ། འོ་ཀུན་འབྱུང་དེ་ལ་ཡང་བསམ་བློ་བཏང་སྟངས་ད་ག་རེད། སྡུག་བསྔལ་ཀུན་འབྱུང་ས་གི་རྩ་བ་བྱེད་ཀྱི་ཡོད་པ་ཡིན་ཙང་ཀུན་འབྱུང་གསུངས་པ་རེད། གཙོ་བོ་ཐུག་ས་དེ་ཨ་ནི་ད་ལྟ་གཏི་མུག་བདེན་འཛིན་ལ་ཐུག་གི་ཡོད་པ་ཡིན་ཙང་ཨ་ནི་དེ་ནས་གཏི་མུག་བདེན་འཛིན་དེ་སྤང་ཐུབ་པ་ཡིན་པ་ཡིན་ན་ ཨ་ནི་གཞི་ནས་ང་ཚོ་ད་འཁོར་བ་ལས་ཐར་ཞུས་ན་ཡང་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ཡིན་ན་འོ་འདི་འདྲ་ལ་ངོས་འཛིན་གནང་གི་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་ལས་དང་ཉོན་མོངས་ཟད་པའི་མཐར་གསུང་གི་འདུག་བ། རེད་བ། ཐར་པ་ལབ་ཡས་དེ་ཨ་ནི་ལས་ཀྱི་ཀུན་འབྱུང་། ཁ་སང་ངས་ད་རིན་པོ་ཆེ་འདི་གསུངས་པའི་སྐབས་ལ་ད་ག་སེ་ངས་མ་བརྗོད་བརྗོད་མདོག་བྱས་ནས་ཚིག་གཅིག་སྣོན་པ་བརྒྱབ་པ་རེད། ལས་གསུང་ཡས་འདི་ལས་ཀྱི་ཀུན་འབྱུང་བཞག་ལས་ཀྱི་ཀུན་འབྱུང་གསུང་ཡས་འདི་མི་མང་ལ་གོ་བདེ་པོ་ཡོང་ཡས་ཆེད་དུ་ནམ་རྒྱུན་ངས་མི་དགེ་བ་བཅུ་གི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པའི་ལས་བྱེད་པ་ལ་འོ་དེ་འདྲ་ལ་སྦྱར་གྱི་ཡོད། ད་ལུས་ངག་ཡིད་གསུམ་གྱི་སྡིག་པའི་ལས་བཅུ་འདི་སུ་གིས་འབུད་རྒྱག་བཏང་དགོས་རེད་ཟེར་ན་བྱེད་ཤོག་ཟེར་ནས། མ་ང་རང་ཚོ་ལ་བཀའ་བཏང་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཉོན་མོངས་པའི་ཀུན་འབྱུང་ལ་བཞག་ཉོན་མོངས་པའི་ཀུན་འབྱུང་དེ་གིས་ཨ་ནི་ལུས་ངག་ཡིད་གསུམ་ལ་ཁྱེད་རང་འདི་འདྲས་བྱེད་ཤོག་ལབ། ཨ་ནི་ལག་པ་གིས་ལུས་ཀྱི་ད་འགུལ་སྐྱོད་གནང་ནས་སྡིག་པ་བསགས་ཡ་དང་སྡུག་ཤོས་དེ་ང་རང་ཚོ་ཁ་དེ་རེད་འདུག་བ། རེད་བ། ང་རང་ཚོ་ཡས་ཡིན་ས་རེད། རེད་བ། ལུས་དེ་ལ་སྒོ་གསུམ་མ་གཏོགས་ཡོད་མ་རེད། ག་རེ་ཟ། སྒེའུ་ཁུང་གསུམ་མ་གཏོགས་མི་འདུག་རེད་བ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་འཇིག་རྟེན་པ་ལ་ཆ་བཞག་པ་ཡིན་ན་ལོག་གཡེམ་བྱས། ཨ་ནི་ང་རང་ཚོ་ད་རབ་བྱུང་ལ་ཆ་བཞག་པ་ཡིན་ན་མི་ཚངས་སྤྱོད་འདི་མ་གཏོགས་ཁྱད་པར་ཡོད་མ་རེད། དེ་ནས་ཞེ་སྡང་ལ་བརྟེན་ནས་ཨ་ནི་ང་ཚོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལས་ཚང་མ་འདི་ལ་སྒེའུ་ཁུང་བཞི་འདུག་བ། འོ་འདི་ང་རང་ཚོ་སྡིག་པ་བསགས་ཡ་ད་མང་ཤོས་འདི་ད་ཞེ་སྡང་གི་རྒྱུ་བྱས་ནས་སླེབས་ཀྱི་ཡོད་པ་ཡིན་ཙང་། ད་གིན་ངས་ཁོང་ཁྲོ་དང་ཞེ་སྡང་གིས་ང་རང་ཚོ་མ་སྐྱིད་པ་བཟོ་སྟངས་འདི་རེད་བ། ཕར་ཕྱོགས་འདི་ནས་གཅིག་ལབ་ཡོང་དུས་ངས་མ་ལབ་ན་འགྲིག་གི་མ་རེད་བསམ་ནས་རེད་བ། ང་ཕམ་ཞུ་དགོས་རེད། འོ་དེ་འདྲས་ཅིག་བསམ་བློ་ང་ཚོ་ལ་ང་ལབ་མཁན་འདི་ཤུགས་ཆེན་པོ་ཞེ་པོ་ཡོད་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། སེམས་ཀྱི་གནས་སྟངས་དང་ངག་གི་གནས་སྟངས་འདི་ཧ་མ་གོ་བ་ལ་བརྟེན་ནས་ང་ཕམ་ཤོར་གི་རེད། ཁོ་ང་ལ་སྡུག་ཅག་ལབ་གི་རེད། ངའི་ནང་མི་མིང་ཆད་ཆགས་ཀྱི་རེད་ཟེར་ནས་ང་དང་རྐྱང་རྐྱང་འབྲེལ་བ་ཡོད་པ་དེ་ངག་གི་གནས་སྟངས་ཧ་མ་གོ་བ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་གཞི་ནས་ད་ལྟ་རྫུན་ཕྲ་མ་ཚིག་རྩུབ་དེ་ཚོ་འབུད་རྒྱག་བཏང་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་དེ་འདྲ་སོང་ཙང་ལས་དང་ཉོན་མོངས་དེ་སྤང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཐར་པ་ཐོབ་ཀྱི་རེད་ཟེར་ནས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་སྤངས་སོང་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད་ད་ཟེར་ནས་མགོན་པོ་ཀླུ་སྒྲུབ་འོ་དེ་འདྲ་རེད། གསུངས་གནང་གི་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར། ད་ལས་དང་ཉོན་མོངས་དེ་ག་ནས་ཡོང་གི་རེད་ཟེར་ནས་རྒྱུ་རྩད་གཅོད་བྱེད་ཡོང་དུས། ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་རེད་བ། ལས་དང་ཉོན་མོངས་ཡོང་ས་དེ་ཨ་ནི་རྣམ་རྟོག་ལབ་མཁན་དེ་མང་པོ་ཞེ་པོ་ཡོད་རེད། ཨ་ནི་མཚམས་མཚམས་ལ་ང་རང་ཚོ་ལ་སྒོམ་རྒྱབ་པའི་སྐབས་ལ་ནམ་རྒྱུན་ཡིན་ན་ང་ད་དེ་ནས་མ་ཁ་ལོ་དེ་མ་མིག་ཆེན་པོ་ར་གདངས་ཀྱི་ཡོད། ད་ལྟ་ནི་མིག་གདངས་ཐུབ་ཀྱི་མི་འདུག་ཞེད་ནས། འོ་དེ་འདྲས་ཞིག་རེད་ཤག་དེ་ཡིན་ཙང་ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་དང་མི་མཐུན་པའི་གི་བསམ་བློ་སྐྱེས་ནས་རེད་བ། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་གི་ཡོད་པ། སྤྱི་ཡོངས་ཀྱི་དངོས་པོའི་གནས་ཚུལ་རེད་དེ་བསམ་བློ་ནང་ལས་ཡག་ག་བྱས་ནས་ཡག་ག་ག་པར་ཡོང་གི་རེད། ད་ངས་འདི་འདྲས་ཅིག་བྱས་པ་ཡིན་རེད་བ། དཔེར་ན་གཅིག་བྱས་ན་ང་རང་ཚོ་འདི་འདྲས་ཡོང་སྲིད་པ་རེད་རེད་བ། དེ་སྒྲོལ་མ་དེ་དགོང་དག་ཡང་མགོ་ན་བ་དང་གྲོད་ཁོག་ན་བ་དེ་འདྲས་ཡོང་སྲིད་པ་རེད་བ། དེ་ནས་ཉི་མ་གཉིས་ཀ་སྒྲོལ་མ་དེ་ནང་ན་ན་སོང་ཟེར་ནས་དེ་འདྲས་ཅིག་རྣམ་རྟོག་སྐྱེ་མཁན་གང་དེ་ཡོད་རེད་བ། དེའི་ཚེ་རྣམ་རྟོག་ལབ་མཁན་ལ་སྒོམ་རྒྱབ་པའི་སྐབས་ལ་རྣམ་རྟོག་འདྲ་མི་འདྲ་ཡོང་གི་རེད་གསུང་གི་རེད། འདི་ཡང་ང་རང་ཚོ་ཧ་གོ་དགོས་ཀྱི་རེད། ད་ལྟ་སྐབས་སུ་བབས་པའི་རྣམ་རྟོག་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུངས། ཚུལ་དང་མི་མཐུན་པའི་གི་ད་རྣམ་རྟོག་དངོས་པོའི་གནས་ཚུལ་དང་མི་མཐུན་པའི་གི་རྣམ་རྟོག་དེ་ལ་འོ་འདི་འདྲ་ཞིག་སྦྱར་གནང་གི་ཡོད་ས་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ད་འདི་ག་འདྲས་སེ་སྤང་དགོས་རེད། འདི་རྣམ་རྟོག་འདི་ག་ནས་སླེབས་ཀྱི་རེད་ཟེར་ནས་ཁ་སང་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཀྱི་བཟའ་ཟླ་ཨ་ཅག་འཕྲིན་ལས་ལགས་ཀྱིས་ད་ལྟ་བཀའ་འདྲི་ནང་ལ་ཕལ་ཆེར་འདི་འབྲེལ་བ་ཆགས་ཀྱི་ཡོད་མེད་ན་ཧ་གོ་མ་སོང་། ལས་དང་ཉོན་མོངས་རྣམ་རྟོག་ལས། རེད་བ། འདི་རྣམ་རྟོག་དེ་ག་ནས་ཡོང་གི་རེད་ཟེར་ན། དེ་དག་སྤྲོས་ལས་གསུང་གི་འདུག་བ། དེ་དག་གསུང་ཡས་དེ་ད་ཚང་མ་ལ་སྦྱར་ནས་ལས་ཉོན་མོངས་དེ་ནི་རྣམ་རྟོག་ཚང་མ། དེ་དག་སྤྲོས་ལས་གསུང་ཡས་དེ་ང་རང་ཚོ་བདེན་པར་འཛིན་པའི་བདེན་འཛིན་འམ་དེ་གིས་བཞག་པའི་ད་དྲི་མ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་ནས། དེ་དག་སྤྲོས་ལས་གསུང་ཡས་དེ་བདེན་འཛིན་ལ་བཞག་སྤྲོས་པ་གསུང་ཡས་དེ་འདི་གི་དྲི་མ་ལ་བཞག་ནས་རེད་བ། དེ་དག་སྤྲོས་ལས་སྤྲོས་པ་ནི། ད་འདི་ག་འདྲ་སེ་མེད་པ་བཟོ་དགོས་རེད་གསུང་ཡོང་དུས། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་འདི་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཁོ་ན་གིས་ཁོ་མེད་པ་བཟོ་ཐུབ་ཀྱི་རེད་མ་གཏོགས། དེ་མིན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་གིས་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་ཡོད་ཙང་། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་འདི་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་འདུག་སྔོན་མ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྐྱབས་མགོན་རིན་པོ་ཆེ་སྤྱོད་འཇུག་གི་བཀའ་ཁྲིད་ཞུས་པའི་སྐབས་ལ། ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ད་ལྟ་ལེགས་སྦྱར་ཐོག་ལ་ད་མཁས་པ་ཅིག་ ཡོད་པ་ཡིན་ཙང་། ཨ་ནི་འདི་རྩ་བ་ཤེས་རབ་རང་གི་ལེགས་སྦྱར་གྱི་ཐོག་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར་གསུང་ཡས་འདི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞུས་པ་ཡིན་པ་ཡིན་ན། ཨ་ལས་འདི་ཚིག་བཞི་འདི་ལ་བདེན་པ་བཞི་ཀ་སྦྱར་ཆོག་གི་རེད་ཟེར་ནས་རེད་བ། རེད་བ། ལས་དང་ཉོན་མོངས་གཉིས་པོ་འདི་ཀུན་འབྱུང་བདེན་པ་ལ་བཞག་རེད་བ། དེ་ལས་སྐྱེས་པའི་འདི་ལ་སྡུག་བསྔལ། སྡུག་བསྔལ་དེ་ལ་སྡུག་བསྔལ་བདེན་པ་བྱས། ཨ་ནི། ལས་དང་ཉོན་མོངས། ལས་དང་ཉོན་མོངས་རྣམས་དང་། དེ་དག་སྤྲོས་ལས་སྤྲོས་པ་ནི་གསུང་ཡས་འདི་རེད་བ། ཨ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡོང་དུས། ཨ་ནི་ད་ལྟ་ག་རེ་ཟ། སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས། སྟོང་པ་ཉིད་དུ་འགག་པར་འགྱུར་གསུང་ཡོང་དུས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་འབུད་རྒྱག་བཏང་བའི་གི་ཁེ་བཟང་འདི་ལ་འགོག་བདེན་ལ་སྦྱར་དགོས་རེད་ཟེར་ནས། འོ་སྐྱབས་མགོན་རིན་པོ་ཆེ་འདི་ཞིག་བཀའ་གནང་གི་འདུག་ད་འདི་ད་མཚམས་མཚམས་ལ་སེམས་ལ་ཕན་པོ་རུ་འདུག་ཡིན་ན་ཡང་ད་འདི་ད་སེམས་འདི་ཡང་ནི་ཏག་ཏག་ཡོང་གི་མི་འདུག་མ་གཏོགས། འོ་འདི་འདྲས་ཅིག་བྱས་ན་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་དང་། སྟོང་པ་ཉིད་དུ་འགག་པར་འགྱུར་གསུང་ཡས་འདི་བདེན་འཛིན་སྤངས་པའི་སྤངས་པ་ལ་ཕར་སྦྱར། འགོག་བདེན་ཁེ་བཟང་ལ་སྦྱར། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་འདི་བདེན་འཛིན་སྤང་མཁན་འདི་སུ་རེད་ཟེར་ན། ཨ་ནི་རྟེན་འབྲེལ་རྟོགས་པའི་ཤེས་རབ་ཞུ་ན་ཡང་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། འོ་དེ་འདྲའི་ཞིག་གིས་སྦྱར་གནང་གི་འདུག་དེ་ཡོད་དེ། དེ་བྱས་ན་ཨ་ནི་ང་རང་ཚོ་ད་ལྟ་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་གསུངས། འབྱུང་བར་གསུངས་གསུང་ཡས་དེ། འོ་དེ་འདྲའི་ཞིག་རེད་ཤག་དེ་ཡོད་དེ། དེ་ནས་གཏི་མུག་གི་སྐོར་དེ་འདྲའི་ཞིག་ཡིན། གཏི་མུག་སྤང་སྟངས་དེ་ང་རང་ཚོ་ད་ང་ཚོ་ཆུང་ས་ནས་བསམ་བློ་བཏང་། རྟེན་འབྲེལ་དེ་ལ་ཉིན་རེ་ཉིན་རེ་གི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ནའི་ང་ཁོ་ལ་བརྟེན་བསྡད་ཡོད། ཁོ་མེད་ན་ང་ཡོང་གི་མ་རེད། ང་སྦྱིན་བདག་ལ་བརྟེན་བསྡད་ཡོད། སྦྱིན་བདག་མེད་ན་ང་ལ་ལས་ཀ་རག་གི་མ་རེད། ང་སྤུ་གུ་ལ་བརྟེན་དུས་སྤུ་གུ་འདི་སྦྱིན་བདག་འདི་སྤུ་གུ་འདི་མ་སྐྱེས་པ་ཡིན་ན་ང་ལ་ལས་ཀ་ཤོར་འགྲོ་གི་རེད་ལབ་ཡ་བཟོ་འདྲ། འོ་དེ་འདྲའི་བཟོ་འདྲ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཁྱོ་ག་སྐྱེ་དམན་ལ་བརྟེན་བསྡད་པ། སྐྱེ་དམན་ཁྱོ་ག་ལ་བརྟེན། སྤུ་གུ་ཕ་མ་ལ་བརྟེན་བསྡད་པ། ཕ་མ་སྤུ་གུ་ལ་བརྟེན་བསྡད་པ། དེ་འདྲའི་ཅིག་གི་བསམ་བློ་ཞིག་འཁོར་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ནང་མི་འཆམ་མཐུན་ཡོང་། སྤྱི་ཚོགས་འཆམ་མཐུན་ཡོང་། རེད་བ། ཨ་ནི་བླ་མའི་གི་བཀའ་དྲིན་དྲན་ཐུབ་པའི་རེད་བ། འོ་དེ་འདྲའི་ཅིག་ཡོང་གི་ཡོད་ས་རེད། དེ་ཡོད་དུས་ཚང་མས་ཀྱི་རྟེན་འབྲེལ་ཐོག་ལ་ཏོག་ཙམ་དགོངས་པ་ཞིག་བཞེས་ཐུབ་ན། ཉིན་རེ་ཉིན་རེ་གི་བྱ་བཞག་སྐབས་ལ་འོ་འདི་ཅིག་ཕན་ཐོགས་མེད་འགྲོ་བསམ་ནས། དེ་རིང་འདི་ད་ག་ས་རྒྱུགས་ཕུལ་བའི་བཟོ་འདྲ་ཡིན། ཨ་ནི་ད་ཕལ་ཆེར་དུས་ཚོད་ཚང་མེད་འགྲོ་ལ། ཐུགས་རྗེ་གནང་། ད་ག་རང་དུས་ཚོད་ཏག་ཏག་དེ་གནང་སོང་། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་དེ། གཏི་མུག་སྐོར་དེ་ལ། ད་གཏི་མུག་ཨ་ནི་གཏི་མུག་ངོས་འཛིན་སྟངས། ད་ག་ནང་བཞིན་གྱི་གཏི་མུག་སྐྱེ་ཚུལ། གཏི་མུག་གི་བྱེད་ལས། གཏི་མུག་གི་བྱ་བ་ག་རེ་བྱེད་ཀྱི་རེད། ད་ག་ནང་བཞིན་གྱི་གཏི་མུག་བྱ་བ་བྱེད་པ་དེ་ད་གཏི་མུག་མེད་པར་ག་འདྲས་བཟོ་དགོས་རེད་ཟེར་ནས། ད་དེའི་ཐོག་ལ་དཔེ་མི་སྲིད་ཀྱི་རྒྱས་ཤིང་རྒྱས་པ་ཨ་ནི་བཀའ་སློབ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་ལས་གལ་ཆེ་བ་ཅིག་མི་མང་དཔེ་ཧ་ཅང་གི་མི་མང་མང་པོ་ཞེ་པོ་ཅིག་ཕེབས་གནང་འདུག་སྟེ། ཚང་མས་འཇམ་ཐིང་ཐིང་བྱས་དཔེ་མི་སྲིད་ཀྱི་ཡག་པོ་གསན་གནང་ཤག་ཞེ་པོ་ཅིག་འཇམ་ཐིང་ཐིང་བཞུགས་འདུག་བ། གསུང་སྐྱོན་ཡས་མི་འདུག་གཡས་གཡོན་དུ་བ་ཕར་འགྲོ་ཚུར་འགྲོ་གནང་ཡས་ཅི་ཡས་མི་འདུག་དེ་ལ་ལྷག་པར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ད་ལྟ་དེའི་སྐོར་ལ་དེ་དང་འབྲེལ་བ་ཡོད་པའི་ཨ་ནི་དྲི་བ་ད་དྲི་བ་གནང་ཡས་ཡོད་པ་ཡིན་ན་ཡར་ཕྱག་བརྐྱང་རོགས་གནང་། འདི་ན་མ་དགེ་བཤེས་ལགས་དབུས་པའི་དགེ་བའི་བཤེས་གཉེན་རྣམ་པ་ཚོས་བཀའ་ལན་གནང་གི་རེད། དེ་ཡིན་དུས་ཙམ་པ་དྲི་བ་གནང་ཡས་ཚོ་ཡར་མདུན་ལ་ཡར་ཕེབས་བྱས་དེ་གནང་རོགས་གནང་ཞུ་ཡས་ཡིན། ཕྱག་བརྐྱངས་གནང་ཐོག་མར། འོ་དེ་འདྲ་བྱས་ནས་དྲི་བ་གནང་ཡས་ཡོད་པ་ཡིན་ན། ད་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ག་མི་མང་མང་པོ་ཕེབས་ཡོད་དུས་ཙམ་པ་ཧ་ཅང་གི་དྲི་བ་མང་པོ་ཡོད་ཀྱི་རེད། དུས་ཚོད་ཆུ་ཚོད་ཕྱེད་ཀ་ལས་མི་འདུག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ནི་ད་གཅིག་ཞུ་གཉིས་ཞུ་བྱས་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ཕ་གི་ཕྱག་བརྐྱངས་ན་ཡང་མང་པོ་ཞིག་འདུག་ཡར་ཕེབས་གནང་རོགས་གནང་། འདི་ཡར་ཕེབས་གནང་རོགས་གནང་། འོ་ཐོག་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་སྐུ་ཕྲེང་11པ་ཆེན་པོ་མཆོག་ལ་ལུས་ངག་ཡིད་གསུམ་དད་གུས་ཀྱི་སྒོ་ནས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ལ་ང་ཚོ་གི་ད་ཆོས་འཁོར་རིན་པོ་ཆེ་དང་། དེ་ནས་ད་རིན་པོ་ཆེ་དང་དགེ་བཤེས་དགེ་འདུན་པ་རྣམ་པ་གཙོས་པའི་མི་མང་རྣམ་པ་ལྷན་རྒྱས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལྷག་དོན་དུ་ད་ལྟ་ང་ཚོ་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་མགྲོན་ཚོགས་ཚོགས་པ་གི་ད་གོ་སྐབས་བཟང་པོ་འདི་ལ་གནང་བ་ལ་ད་ཚོགས་གཙོ་རྒྱུན་ལས་ཚོགས་མི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ནི་ད་དགེ་བཤེས་ལགས་ཀྱིས་མདང་དགོང་དྲི་བ་རྡོག་རྡོག་ཅིག་བཟོས། ད་རྡོག་རྡོག་དེ་བཟོས་ཐུབ་མ་སོང་། ད་དེ་རིང་རྡོག་རྡོག་རང་ཡར་ཞུ་ཡས་ཡིན། འདི་ནས་དགེ་བཤེས་ལགས་ཀྱིས་ད་ད་ལྟ་གཏི་མུག་དང་ད་ང་ཚོ་གི་རྟེན་འབྲེལ། ད་རྗེ་རིན་པོ་ཆེ་ད་ལྟ་དེའི་མགོན་པོ་ཀླུ་སྒྲུབ་གཞུང་མ་ད་དེ་ནས་མང་པོ་ཅིག་དྲངས་གནང་སོང་། ད་གཙོ་བོ་འདྲ་བོ་དེ་ང་རང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12ད་གཅིག་བར་སྲིད་པ་འཁོར་ལོ་དེའི་ནང་ལ་ད་ཚང་མ་ཚང་བསྡད་ཡོད་རེད་བ། ང་ཚོ་གི་ད་ དུག་གསུམ་དེ་ག་པར་བྱུང་ངེས་དང་རེད་བ། རྡོག་རྩ་བཤད་ན་གཏི་མུག་བག་ཆགས་གསུམ་བྱས་རེད་བ། དེའི་རྐྱེན་གྱིས་དེ་ནི་ང་རང་ཚོ་ལས་དཀར་ནག་གཉིས་ག་འདྲ་བྱུང་མིན། དེ་ནི་ད་རྟེན་འབྲེལ་ཡན་ལག་12། འོ་དེ་ལ་ཚུར་ད་རྡོག་རྡོག་འགྲོ་དུས་དེ་ད་གཙོ་བོ་དེ་གཏི་མུག་ད་མང་པོ་ཞེ་པོ་ཅིག་གསུངས་འདུག་རེད་བ། ང་རང་ཚོ་ཨིན་ཇི་སྔོན་མ་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་གནང་དུས་ཁོ་ཚོ་ལ་སྡུག་བསྔལ་རྐྱང་རྐྱང་ཟེར་ཡོད་རེད་བ། ད་སྡུག་བསྔལ་དེ་བཤད་ན་ཁོ་ཚོ་མར་འགྲོ་ཡོད། ཁོ་ཚོ་ང་ཚོ་སྡུག་བསྔལ་དེ་དགོས་ཀྱི་མེད་ལ་དེ་འདྲ་ནང་བཞིན་གྱི་ད་ཁོ་ཚོ་ལ་ཡག་པོ་རྐྱང་རྐྱང་བཤད་ཡོད་དོ། ང་ཚོ་ནང་པ་ཡིན་ཙང་ང་ཚོ་དེ་སྡུག་བསྔལ་དང་པོ་བསྟེན་རྒྱུ་བསྟེན་དགོས་ར། ད་ཡིན་ནའང་གཙོ་བོ་དེ་གཏི་མུག་དེ་ད་བྱུང་སྟངས་དེ་ད་ཉོན་མོངས་དུག་གསུམ་དེ་མ་རིག་པ་དང་གཏི་མུག་གཉིས་གཅིག་རེད་ལབ་ཡོད་ར། ད་ཡིན་ན་དེ་སྤང་ཡས་ཀྱི་ཐབས་དེ་ག་འདྲ་བྱེད་དགོས་རེད། ད་སྤང་བླང་ད་ང་ཚོ་གཙོ་བོ་དེ་ཐོས་བསམ་སྒོམ་གསུམ་བྱས་ནས་སེལ་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་པ། ད་སྟོང་ཉིད་དང་རྟེན་འབྲེལ་ལབ་ན་ཡང་དེང་སང་ཆོས་ཀྱི་གནས་ཚད་སོང་ནས་མགོ་ཚོས་མ་རེད་བ། ད་གཙོ་བོ་དེ་ང་ཚོ་གི་དཔེར་ན་ག་རེ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ཟེར་བ། རྐུན་པ་ལ་སོགས་མི་དགེ་ནོར་གྱི་མཆོག་ཟེར་བ་དེ་འདྲས་གསུངས་འདུག་ད་དེ་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ལབ་ཡས་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཀྱི་ད་ཉོན་མོངས་དེ་ཁ་གཏད་བཅག་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་ལ་དང་པོ་ཐོས་པ་དང་བསམ་པ་མེད་ན་རྟེན་འབྲེལ་རྟོགས་ཡས་ཀྱི་ཐབས་ཤེས་དེ་ཡོད་མ་རེད་བ། ཨོ་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཞི་བདེ་ལགས། དྲི་བ་དེ་ཚོ་ངེས་པའི་སར་མ་ངེས་པའི་སར་ཁྱད་མཚར་བྱུང་སོང་རེད་བ། བྱ་དཀར་ནག་གཉིས་འདུག་ས་ད་བྱ་དེ་ཚང་མ་བསད་ཚར། ད་དཀར་པོ་དང་ནག་པོ་ཟེར་མི་འདུག་རེད་བ། ཁ་སང་བྱ་དེ་མང་པོ་ཞིག་བསད་ཡོད་རེད་བ། ད་བྱ་དཀར་པོ་དང་ནག་པོ་ཡོད་ན་མེད་ན་ཚང་མ་དཀར་པོ་ཡིན་གྱི་རེད་ད། ད་སྐུ་ཚེ་ཞིང་ད་ལྟ་གཙོ་བོ་དྲི་བ་དེ་འདི་རེད་ཤག་ད་སྲིད་པ་འཁོར་ལོ་དེ་ཚོ་རྒྱས་པོ་ཞེ་པོ་ཡོད་རེད། ད་འདི་ནང་ལ་དཀྱིལ་མ་དེ་ལ་ད་ལྟ་ཅིག་བྱ་ཕག་སྦྲུལ་གསུམ་དེ་དཀྱིལ་མ་ལ་ཡོད་བསྡད་པ་རེད། སྦྲུལ་གྱི་ཁ་ནས་ཨ་ནི་ད་ལྟ་ཕག་པ་ཐོན་བསྡད་པ་དང་། ཕག་པ་ཡི་ཁ་ནས་ཨ་ནི་བྱ་དེ་ཐོན་བསྡད་པ་དེ་འདྲས་ཅིག་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ད་སྦྲུལ་དེ་གི་ད་ལྟ་ག་རེ་ཟ། ཕག་པ་དེ་གི་རེད་བ། ཕག་པ་དེ་གཏི་མུག་ལ་མཚོན། ཕག་པ་དེ་གི་ཁ་ནང་ནས་སྦྲུལ་བྱས། སྦྲུལ་གྱི་ཁ་ནང་ནས་ཕལ་ཆེར་བྱ་དེ་ཐོན་ཡོད་དྲན་གྱི་འདུག་འོ་འདི་གསུམ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན། འདི་ཡི་གཡས་གཡོན་འདི་ལ་ཨ་ནི་ང་རང་ཚོ་དཀར་པོ་དང་ནག་པོ་གཉིས་ཡོད་རེད། རེད་བ། ང་རང་ཚོ་དགེ་བ་སྒྲུབ་པ་ཡིན་ན་ང་དང་འབྲེལ་བ་ཡོད་པའི་ཐོག་ནས་དགེ་བ་སྒྲུབ་དགོས་རེད་མང་ཆེ་བ། དེ་ཡོད་ཚེ་དཔེ་ཆ་ནང་ལོགས་ལ་ང་སྐྱིད་པོ་ཡོང་བ་ཤོག་ང་འདི་འདྲ་བྱས་ནས་ཞབས་བརྟན་བྱེད་ཀྱི་ཡིན། རེད་བ། འོ་འདི་འདྲའི་ང་དང་འབྲེལ་བ་ཡོད་པའི་འདི་དགེ་བ་འདི་ལས་དཀར་པོ་ལ་བཞག་ཨ་ནི་ངས་ཁོ་ལ་སྡུག་ཅག་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ལབ་ཡས་དེ་ལས་ནག་པོ་ལ་བཞག་ལས་དཀར་ནག་གཉིས་འདི་གཡས་གཡོན་འདི་ལ་ཡོད་བསྡད་པ་རེད། འོ་དེ་གཉིས་ལ་བལྟས་ནས་ཨ་ནི་ང་རང་ཚོ་དེ་ནི་འགྲོ་བ་རིགས་དྲུག་རེད་བ། ཨ་ནི་དཔེར་ན་ག་རེ་ཟ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདི་མར་ཐུར་དུ་འགྲོ་བསྡད་པ། ལས་ནག་པོ་ལ་བརྟེན་ནས་མར་སྐྱེ་གི་ཡོད་པ་རེད་བ། དེ་ནས་ལས་དཀར་པོ་ལ་བརྟེན་ནས་ལྷ་མི་ལྷ་མ་ཡིན་གསུམ་ལ་ད་སྐྱེ་གི་ཡོད་པ། འོ་དེ་འདྲའི་ཅིག་སྐོར་ར་ཐལ་བསྡད་ཡོད་རེད། འདི་ག་རེ་ཟ། ཟུར་འདི་ལ་ཨ་ནི་ང་རང་ཚོ་ད་ཡན་ལག་དང་པོ་མ་རིག་པ་ནས་མར་ཨ་ནི་ད་12པ་ད་རྒ་ཤིའི་བར་དུ་བསྟན་ཡས་འདི། འོ་ལས་དེ་འདྲའི་ལ་བརྟེན་ནས། རྒྱུ་དེ་འདྲའི་ལ་བརྟེན་ནས་ང་རང་ཚོ་ད་ལྟ་བར་དུ་འཁོར་བའི་འདམ་རེད་བ། འདམ་བག་ནང་ལ་འཁོར་བསྡད་པ་འདི་འདི་འདྲ་ཡིན་པ་མཚོན་བྱེད་ཀྱི་ཆེད་དུ་ད་མི་སངས་རྒྱས་བཅོམ་ལྡན་འདས་རང་གིས་ད་ལྟ་བྲིས་གནང་བ་རེད་ཟེར་ནས་ལོ་རྒྱུས་ནང་ལ་འོ་དེ་འདྲ་ཞིག་རེད། ད་དྲི་བ་རྡོག་རྡོག་འདི་ད་སྟོང་པ་ཉིད་གཏི་མུག་བདེན་འཛིན་ག་འདྲ་སེ་སྤང་དགོས་རེད། སྟོང་པ་ཉིད་ལབ་མཁན་འདི་ཁག་པོ་ཞེ་པོ་རེད་ཤག་སྟོང་པ་ཉིད་ཤེས་ཡས་ལ་ག་འདྲ་བྱེད་དགོས་རེད་ཞུ་ཡས་དེ་ད་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད་བ། ད་ལྟ་མདོ་རང་ནང་ལོགས་ལ་ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་ཡས་རེད་བ། ང་རང་ཚོ་ཆོས་ལབ་མཁན་དེ་ཡིན་གཅིག་མིན་གཅིག་ཐོས་དགོས་ཀྱི་རེད། ཁ་སང་ཆོས་འཁོར་རིན་པོ་ཆེས་གསུངས་སོང་། ཐོས་པ་ཕུན་སུམ་ཚོགས་པ་གསུང་ཡས་དེ་རེད་བ། ག་ཚོད་མང་ང་སྐད་ཆ་ག་ཚོད་མང་ང་ཡག་ག་གོ་བ་ཡིན་ན་སེམས་པ་སྐྱིད་པ་ཞིག་ཡོང་གི་འདུག་བ། སྐད་ཆ་ག་ཚོད་སྡུག་ག་གོ་བ་སེམས་ནང་ལ་མ་སྐྱིད་པ་དང་ཨ་ནི་ཅིག་སྙིང་འཁྲུག་བསྡད་མཁན་རེད་བ། ཨ་ནི་གཟུགས་པོ་འདར་སིག་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཨ་མཆོག་ནང་ལ་ཡག་སྡུག་གོ་བ་ལ་བརྟེན་ནས་སེམས་སྐྱིད་པ་ཡོང་གི་ཡོད་པ་འདི་ང་རང་ཚོ་ཉམས་མྱོང་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད། དེ་ཡོད་ཅིག་ཐོས་པས་ཆོས་རྣམས་ཤེས་གསུང་ཡས་འདི་རེད་བ། གོ་བ་ཡིན་པ་ཡིན་ན་ཨ་ནི་ཆོས་ཀྱི་གནས་སྟངས་དེ་ཚོ་ཤེས་འགྲོ་གི་རེད་ཟེར་ནས། ཆོས་ཀྱི་གནས་སྟངས་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཐོབ་པའི་གི་རྒྱུ་གཅིག་འགྲུབ་པ་རེད། རེད་བ། སངས་རྒྱས་གསུང་ཡས་དེ་ཆོས་ཐམས་ཅད་ཀྱི་སྟེང་དུ་གཅིག་སངས་རྒྱས་དགོས་རེད་མ་གཏོགས་ང་ཨ་རིའི་ཕྱོགས་ལ་སངས་རྒྱས་ཡིན། རྒྱ་གར་ཕྱོགས་ལ་སངས་རྒྱས་ཡིན་མིན་དེ་འདྲས་ཡིན་ས་མ་རེད། སངས་རྒྱས་གསུང་ཡས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་སངས་གསུང་ཡས་དེ་སྤངས་པའི་སྐད་ཆ་རེད། རེད་བ། སངས་སུ་ང་ཚོ་མཚམས་མཚམས་ལ་ཤར་པ་སྐད་ཐོག་ནས་སངས་སིང་གི་ལབ་ཀྱི་རེད། ད་གད་དེ་ཚོ་རྒྱབ་ཤོག་གསུངས་པ་རེད། ཤར་པ་སྐད་ནང་ལ་དེ་འདྲ་ཞིག་ཡོད་རེད། ང་ཚོ་ཡང་སངས་སྦྱངས་ལབ་ཡས་དེ་འགྲོ་སྟངས་འདྲ་པོ་འདྲ་པོ་ཡིན་ས་རེད། འདི་ཡོད་དེ་ང་ཚོ་རྒྱས་གསུང་ཡས་དེ་རྐང་རེ་རེ་ལ་བརྟེན་ནས་རྒྱ་བཟོ་དགོས་རེད་མ་གཏོགས་སྒོར་མོ་གཅིག་མེད་པ་སྒོར་མོ་100་ཡོང་ཡས་ཡོད་མ་རེད། དེ་ཡོད་དེ་ཆོས་གཅིག་ ཐོས་པ་ཙམ་གྱིས་ང་སངས་རྒྱས་ཀྱི་རྒྱུ་ཅིག་བསགས་སོང་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སེམས་ལ་སྤྲོ་སྣང་འཕེལ་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། སྒོར་མོ་100་བསགས་ཀྱི་ཡོད་པ་ཡིན་ན་ཉི་མ་རེ་རེ་ལ་སྒོར་མོ་1་1་མ་གཏོགས་གླ་ཆ་མེད་པ་ཡིན་པ་ཡིན་ན་ཨ་ནི་ཉི་མ་100་ལ་སྒོར་མོ་100་ཆགས་ཀྱི་རེད། ཐོབ་ས་རེད། སྒོར་མོ་100་ཡོང་གི་མ་རེད་བ། དེ་ནང་བཞིན་ཉི་མ་གཅིག་ལ་ཚིག་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུ་གཅིག་བསགས་དགོས་རེད། དེ་ཡིན་ཙང་ཐོས་པས་ཆོས་རྣམས་ཤེས་གསུང་ཡས་འདིར། ཐོས་པས་མྱ་ངན་འདས་པར་འགྱུར། ཐོབ་པར་འགྱུར་གསུང་ཡས་དེ། ཐོས་པ་བྱས་པ་ཡིན་པ་ཡིན་ན་ཨ་ནི་བསམ་བློ་བཏང་ཐུབ་དགོས་རེད། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྒོམ་རྒྱབ་ཐུབ་དགོས་རེད། སྒོམ་རྒྱབ་ཐུབ་པ་ཡིན་པ་ཡིན་ན་སེམས་ཀྱི་གོམས་འདྲིས་ཡར་ཡར་ཡར་སླེབས་ཡོང་དུས་སེམས་ཀྱི་གནས་ལུགས་དེ་གནས་སྟངས་དེ་ཡར་ཡར་འགྲོ་གི་ཡོད་ས་རེད། དེ་ལ་བརྟེན་ནས་སྐྱེ་ས་དེ་འཁོར་བ་འཁོར་བའི་གནས་ཡིན་པ་ཡིན་ན་ཡང་ང་ཚོ་འཁོར་བ་ལ་འཁོར་མི་དགོས་པ་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་ས་དེ་འཛམ་བུ་གླིང་འཁོར་བའི་གནས་ལ་འཁྲུངས་ཡོད་རེད་དེ། འཁོར་བ་ལ་འཁོར་མི་དགོས་པ་སྡུག་བསྔལ་མེད་པ། འོ་དེ་འདྲས་ཅིག་རེད་ཤག་ང་རང་ཚོ་དེ་འདྲས་ཅིག་གནང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སེམས་ཀྱི་གནས་སྟངས་དེ་ལ་ཏོག་ཙམ་ཚད་གཞི་མཐོ་པོ་ཡོང་ཡ། ཨ་ནི་ཉིན་རེ་ཉིན་རེ་ཡག་ཤོས་དེ་སེམས་དེ་སྤྲེའུ་འདྲ་བོ་ཡིན་ཙང་འདྲ་མི་འདྲ་བསམ་བློ་འཁོར་གྱི་ཡོད་ས་རེད་བ། འདི་སྐབས་ལ་ངའི་སེམས་དེ་ག་རེ་དྲན་གྱི་འདུག་ཡག་ག་དྲན་གྱི་འདུག་སྡུག་ག་དྲན་གྱི་འདུག་ཡག་ག་དྲན་ན་དེ་ཡག་ག་ག་རེ་བྱས་ནས་དྲན་པ་ཡིན་ན་ཟེར་ནས་རྒྱུ་དེ་རྩད་གཅོད་བྱས་ན་ཡང་རྟེན་འབྲེལ་དེ་ལ་ཡང་བག་ཆགས་བཞག་ཡ། སྡུག་ག་ཅིག་བསམ་བློ་འཁོར་གྱི་འདུག་ན་ད་ང་སྡུག་ག་དེ་ག་རེ་བྱས་ནས་སླེབས་ཡིན་ན་ཟེར་ནས། རེད་བ། འདིའི་ཆེ་ཡོན་འདི་སྡུག་ག་གི་རྒྱུ་ལ་རྩད་གཅོད་བྱེད་དགོས་རེད། འདིའི་ཆེ་གཉིས་ཀ་ལ་ཁོ་ཡག་སྡུག་གི་སྐད་ཆ་ག་རེ་མེད་ག་རེ་ཟེར་ཡིན་མིན་ལ་མ་ལྟོས་པ་རྒྱུ་བཟང་ངན་ལ་བརྟེན་ནས་ནི་ང་རང་ཚོ་རྟེན་འབྲེལ་གྱི་བསམ་བློ་འཁོར་ཡ་ལ་ཕན་ཡོང་གི་འདུག་བ། གཙོ་བོ་འདི་ང་རང་ཚོ་ཆོས་ཐོས་དུས་བསམ་བློ་ད་ཆོས་གང་མང་མང་ཐོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསམ་རྗེས་ལ་འདི་ཡོང་གི་ཡོད་ས་རེད། མཚམས་མཚམས་ལ་ང་སྒོམ་རྒྱག་གི་ཡིན་ཟེར་ནས་ལབ་གི་རེད། རེད་བ། སྒོམ་རྒྱག་ཡ་ལ་སྒོམ་རྒྱག་ཡ་གི་ཅ་ལག་ཅིག་དགོས་ཀྱི་ཡོད་རེད། ཚོང་ཅིག་རྒྱག་གི་འདུག་ན་ཁང་པ་སྟོང་པ་ནང་ལ་ཚོང་རྒྱག་ཡ་གང་ཡང་ཡོད་མ་རེད་བ། ད་ལྟ་གྲུབ་ཐོབ་ལགས་ཅིག་གིས་ཅིག་གསུངས་ཡོད་རེད། རེད་བ། ག་རེ་ཟ། ཐོས་པ་མེད་པའི་སྒོམ་པ་དག་གསུངས་རེད་བ། ཐོས་པ་ཁྱོན་ནས་མེད་པ་དེ་ལ་སྒོམ་རྒྱག་གི་ཡིན་ལབ་ན་ཨ་ནི་ལག་རྡུམ་བྲག་ལ་འཛེགས་པ་ན་ལག་པ་རྡུམ་དུ་བྲག་ལ་འཛེགས་ཐུབ་ཡ་ཡོད་མ་རེད་བ། འདི་ག་རེ་ཟེར་ན་ཁྱོན་ནས་མ་ཐོས་པ་བྱས་སྒོམ་རྒྱག་གི་ཡིན་ལབ་ན་འདི་ཡོང་གི་མ་རེད། དཔེ་འདི་འདྲ་ཞིག་སྦྱར་འདུག་དོ། རེད་བ། ཨ་ནི་སྒོམ་པ་མེད་པའི་ཐོས་པ་དག་གསུང་ཡས་འདི་རེད་བ། རེད་བ། ཨ་ནི་སྒོམ་ཁྱོན་ནས་མ་བརྒྱབ་པ་ཡིན་པ་ཡིན་ན་འདི་ག་རེ་ཟེར་ན་ཕྱུག་པོ་སེར་སྣས་བཅིངས་པ་འདྲ་གསུང་གི་འདུག་བ། མི་ཕྱུག་པོ་ཞེ་པོ་བྱས་ཨ་ན་གས་བཏང་ཡ་ལ་སེར་སྣ་བྱེད་བསྡད་པ་ནང་བཞིན་ཁོ་ཞེ་པོ་ཐོས་བསྡད་ཡོད་རེད་དེ་ག་རེ་ཟ་འདི་ག་རེ་ཟ་འདི་ཡོད་རེད་དེ་ཨ་ནི་ཁོ་རང་ཡང་འདི་ག་རེ་ཟ་ཐོས་པ་མེད་པ་བཟོ་འདྲ། འོ་འདི་འདྲས་ཅིག་དཔེ་སྦྱར་འདུག་འདི་ཡོད་དེ་ཐོས་པ་བྱེད་ཐུབ་པ་ཡིན་པ་ཡིན་ན་ནི་ང་ཚོ་ག་ལེ་ག་ལེ་ག་ལེ་མི་ཤེས་པ་རེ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 ་སྤང་ཐུབ། ཨ་ནི་ག་ལ་གང་འཚམ་ནས་ཁོ་མི་ཤེས་པ་ཚང་མ་སྤང་ཐུབ་དུས་སེམས་ཀྱི་གནས་སྟངས་དེ་ཧ་གོ། དེ་ལ་བརྟེན་ནས་ང་རང་ཚོ་ཨ་ནི་གཏི་མུག་ལབ་མཁན་དེ་ཨ་ནི་མེད་པ་བཟོ་ཐུབ་ཀྱི་ཡོད་ས་རེད། འོ་དེ་འདྲས་ཞུ་ཡ་ཡིན། ད་འདི་མ་གཏོགས་ང་དམིགས་བསལ། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་བཀའ་ལན་ཞེ་དྲག་ཡག་པོ་བྱུང་སོང་། ད་ནི་དེ་སྐུ་ངོ་ལ་བཀའ་འདྲི་གནང་ཡས་ཤིག་འདུག་དེ་གནང་རོགས། དགེ་བཤེས་ལགས་བཀའ་འདྲི་ཞུ་ཆོག་དེ་ང་རང་གསལ་དུ་འགྲོ་ཡ་རེད་ཅིག་དོན་དག་ཡིན། དགེ་བཤེས་ལགས་ད་ལྟ་དེ་ནི་མ་གསུངས་པའི་སྐབས་ལ་ཡ། ད་ལྟ་ལམ་གཙོ་རྣམ་གསུམ་གྱི་ཚིགས་བཅད་ཤོ་ལོ་ཀ་ཞིག་ལུང་དྲངས་བྱས་བཀའ་གནང་བ་རེད་པ། ད་འདིའི་ནང་ལ་ཡ། རྗེ་རིན་པོ་ཆེ་གིས་ཐོག་མར་ལམ་གཙོ་མཛད་པའི་སྐབས་ལ་ཡ། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡོད་རེད་པ། ད་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཞེས་མ་གསུངས་ཡ་དེ་སྐབས་དེ་དུས་གཙོ་བོ་དེ་དགོངས་བཞེད་དེ་ག་འདྲ་རེད་ཅིག་ཐོག་ནས་དེ་བཀའ་གནང་བ་ཡིན་ན་ཞེས་ཡང་ང་ཚོ་དེ་གསལ་འགྲོ་ཡ་ལ་ཡ་ཕན་ཐོགས་མེད་འགྲོ་བསམ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་། ད་དེ་འདྲས་ཡིན་ས་རེད། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་འདུག་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་འཁོར་བསྐོར་གནང་བའི་སྐབས་ལ་ཆོས་འཁོར་རིམ་པ་གསུམ་བསྐོར་རེད་བ། ཆོས་འཁོར་རིམ་པ་གསུམ་དེ་ཡང་གདུལ་བྱའི་གི་བསམ་བློ་ལ་དཔག་ནས་ཕ་རོལ་པོ་ལ་ག་རེ་ཉན་འདོད་ཡོད་པ། ག་རེ་ཤེས་འདོད་ཡོད་པ། འོ་དེ་འདྲའི་ཅིག་བརྒྱུད་རིམ་ལ་བརྟེན་ནས་ང་རང་ཚོ་གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཡི་གྲུབ་མཐའ་ཡོང་སྟངས་འདི་རིམ་པས་འདི་འདྲ་ཞིག་ཡིན་ས་རེད། དེ་ཡོད་དུས་ཨ་ནི་བྱེ་བྲག་སྨྲ་བ་དེ་ལ་བྱེ་བྲག་སྨྲ་བ་ཁོ་རང་ཚོ་ཡི་ད་བདག་མེད་པ་ལབ་ཡས་དང་ད་སྟོང་པ་ཉིད་ད་ཚིག་ད་ཕལ་ཆེར་བེད་སྤྱོད་བཏང་གི་མ་རེད། བདག་མེད་པ་ལབ་མཁན་དེ་ཁོ་རང་ཚོ་ཅིག་ཁས་ལེན་ཅིག་གནང་དགོས་པ་རེད། འདི་བྱེ་བྲག་སྨྲ་བ་ཡི་བདག་མེད་པ་འདོད་སྟངས་དེ་རེད། དེ་ནས་མདོ་སྡེ་པ་ཡི་འདི་ལས་ཏོག་ཙམ་དྲག་ག་རེད་བ། བདག་མེད་གཅིག་པ་ཡིན་པ་ཡིན་ན་ཡང་མིང་ད་གཅིག་པ་རེད་དེ་ཡང་བསམ་བློ་བཏང་སྟངས་མ་འདྲ་བ། མདོ་སྡེ་པ་གི་བདག་མེད་པ་འདོད་སྟངས་སྟོང་པ་འདོད་སྟངས་གཅིག་བྱས། ད་འདི་ལས་རིམ་པ་གསུམ་པ་དེ་ད་སེམས་ཙམ་པ་ཞིག་སླེབས་དགོས་པ་རེད། སེམས་ཙམ་པ་ཡིན་ཡང་སྟོང་པ་ཉིད་ལབ་མཁན་དེ་ཐ་སྙད་ཅིག་བེད་སྤྱོད་གནང་དགོས་པ་རེད། རེད་བ། ད་ང་ཚོ་ ཐེག་དམན་པ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡི་སྟོང་པ་བདག་མེད་པ་ཡི་དེ་ལ་ཡང་ཕྲ་བ་དང་རགས་པ་གཉིས་དབྱེ་བ་ཕྱེ། ཨ་ནི་ཐེག་པ་ཆེན་པོ་དེ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་སླེབས་ཀྱི་ཡོད་རེད། ཐེག་པ་ཆེན་པོ་གཅིག་པ་ཡིན་པ་ཡིན་ན་ཡང་། ཨ་ནི་གྲུབ་མཐའ་གི་ཐོག་ནས་ཡང་སྟོང་པ་ཉིད་ཀྱི་མིང་གཅིག་པ་ཡིན་པ་ཡིན་ན་ཡང་སྟོང་པ་ཉིད་འདོད་སྟངས་མ་འདྲ་བ་ཞིག་སླེབས་ཡོད་རེད། ཆོས་ཐམས་ཅད་ག་རེ་ཟེར། གཞན་དབང་ཡོངས་གྲུབ་བདེན་པར་གྲུབ། ཀུན་བཏགས་བདེན་པ་མེད་གསུང་ཡས་འདི་བྱས། ད་འདི་ལས་གོང་མ་ཕྱེ་བ་ཡིན་པ་ཡིན་ན་ད་དབུ་མ་པ་རེད། དབུ་མ་པ་དེ་ར་ལ་ཡང་གཉིས་དབྱེ་བ་ཕྱེ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་དབྱེ་བ་ཕྱེ་ཡོད་རེད། ད་དབུ་མ་པ་གཅིག་པ་རེད་དེ། དབུ་མ་རང་རྒྱུད་པ་ཡིན་ཡང་སྟོང་པ་ཉིད་ཀྱི་གནས་སྟངས་ཅིག་གཅིག་གསུང་གི་ཡོད་རེད། སྟོང་པ་ཉིད་ཡིན་པ་གཅིག་མཚུངས་མིང་གཅིག་པ་རེད་དེ། སྟོང་པ་ཉིད་ལབ་མཁན་དེ་བློ་ཡིས་བཏགས་ཙམ་ག་རེ་ཟེར། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་ཙམ་མ་ཡིན་པ་ཅིག་གཉིས་ཚོད་ཉོས་ནས། དཔེར་ན་འདི་བོ་ཏོལ་དེ་ཡིན་པ་ཡིན་ན། འདི་བོ་ཏོལ་རེད་ཟེར་ནས་བློ་ཡིས་ཕར་བཞག་པ་ཙམ་གྱིས་འདི་བོ་ཏོལ་གྲུབ་ཀྱི་མ་རེད་གསུང་ཡས་རེད། རེད་བ། ད་འདི་སྒང་ལ་ག་རེ་སྣོན་པ་རྒྱག་དགོས་རེད་ཟེར་ན། ཁོ་བོ་ཏོལ་ཡིན་པ་གྲུབ་དགོས་རེད་མ་གཏོགས། ཡུལ་གྱི་ངོས་ནས་མ་གྲུབ་ན་ཨ་ནི་ཁོ་བོ་ཏོལ་ཆགས་ཀྱི་མ་རེད་ཟེར་ནས་གཉིས་ཚོགས་ཀྱི་བསམ་བློ་བཏང་པ་རེད། དབུ་མ་རང་རྒྱུད་པ་ཡིས། ད་དེ་ལས་གོང་མ་འདི་ལ་མཐར་ཐུག་ན་སྐྱབས་མགོན་རིན་པོ་ཆེ་གིས་ཐལ་འགྱུར་བའི་ལྟ་བ་ལ་ཐུག་དགོས་རེད་གསུང་ཡས་དེ། ཐལ་འགྱུར་བའི་ད་དབུ་མ་པ་ཡིན་པ་གཅིག་པ་རེད་དེ། དབུ་མ་རང་རྒྱུད་པ་འདི་གིས་གང་འདོད་པའི་སྟོང་པ་ཉིད་དེ་དབུ་མ་ཐལ་འགྱུར་བས་མར་བཀག་ནས། ཁྱེད་རང་རྟོག་པས་བཏགས་ཚར་བའི་རྗེས་ལ་ཁོ་བཀྲ་ཤིས་རེད་ཟེར་ནས་ལབ་ཡོང་དུས། ཡུལ་གྱི་ངོས་ནས་བཀྲ་ཤིས་ལ་ཡང་གྲུབ་དགོས་མ་རེད་ཟེར་ནས། དབུ་མ་རང་རྒྱུད་པས་གྲུབ་དགོས་རེད། ཡུལ་གྱི་ངོས་ནས་ཕར་ཕྱོགས་དེ་ལ་བཀྲ་ཤིས་མེད་ན་ཁྱོད་བཀྲ་ཤིས་ཟེར་ནས་མིང་བཏགས་ས་རག་གི་མ་རེད་བ་ཟེར་ནས། ཐལ་འགྱུར་བས་འདི་ལ་ཕར་བཀག་ནས། བཀྲ་ཤིས་ལབ་ཚར་རེད། ཁྱོད་ཡང་བསྐྱར་ཕ་ཡི་སྒང་ནས་ཁྱོད་བཀྲ་ཤིས་གྲུབ་དགོས་ཡོད་མ་རེད་ཟེར་ནས། ཡུལ་གྱི་ངོས་ནས་གྲུབ་དགོས་མ་རེད་ཟེར་ནས་ཕར་བཀག་པ་རེད་བ། འོ་འདི་ཚོ་གི་ཐོག་ནས་སྟོང་པ་ཉིད་ཕྲ་རགས་འདོད་སྟངས་འདི་འདི་འདྲ་ཡིན་ས་རེད། འདི་ཐུག་ས་དེ་ཡང་ད་བཀྲ་ཤིས་རེད་ནས་བཏགས་ཙམ་ཁོ་རང་ཨ་ནི་རྟེན་འབྲེལ་རེད་ཟེར་ནས། བཀྲ་ཤིས་ལབ་མཁན་བཏགས་ཙམ་དེ་རྟེན་འབྲེལ་ཡིན་ད་དེ། བཀྲ་ཤིས་ལབ་མཁན་གྱི་བརྡ་སྦྱར་མཁན་གྱི་མཁན་པོ་འདི་ལ་བརྟེན་བསྡད་པ། དཔེར་ན་ངའི་མིང་ད་ལྟ་ངོ་མ་དེ་བློ་བཟང་རྒྱལ་མཚན་ཞུ་གི་རེད། རེད་བ། ད་ལྟ་ང་རང་བཀྲ་ཤིས་ཞུ་ཡས་དེ་ཨ་ནི་ཞིང་གཤེགས་དམ་པ་དང་སྐྱབས་རྗེ་སེང་བྲག་རིན་པོ་ཆེ་གིས་ད་ལྟ་ཁོག་སྨན་གནང་རྒྱུ་རེད་ཤག་ངའི་ཨ་མ་ཁོག་པ་ནང་ལ་མ་སྐྱེས་པ་དང་བཀྲ་ཤིས་ཟེར་ནས་སྐད་བཏང་པ་ཡིན་ས་རེད་བ། ད་ཨ་ད་ལབ་གི་མ་རེད་དེ། ད་རིན་པོ་ཆེ་གིས་གནང་པ་ཡིན་ས། འོ་འདི་བཟོ་ར་ད་ལྟ་སུ་སྐད་དང་བཀྲ་ཤིས་ལབ་ཡོང་དེ་ལམ་སང་མང་ཆེ་བ། དེ་དགེ་བཤེས་བཀྲ་ཤིས་ལབ་པ་ཡིན་པ་ཡིན་ན། ད་འདི་ནང་ལ་དགེ་བཤེས་བཀྲ་ཤིས་ལབ་མཁན་དེ་ཡོད་ན་མེད་ན་ལམ་སང་ང་ལྟ་ག་འགྲོ་དགོས་རེད་བ། འདི་དང་པོ་བརྡ་སྦྱར་མཁན་བཀྲ་ཤིས་རེད་ལབ་མཁན་བརྡ་སྦྱར་མཁན་མཁན་པོ་འདི་ལ་བརྟེན་བསྡད་པ་ཡིན་ཙང་། བཀྲ་ཤིས་ལབ་མཁན་འདི་རྟོག་པས་བཏགས་པ་ད་རང་ག་བཀྲ་ཤིས་གོ་ཡོང་དགོས་རེད་མ་གཏོགས། བཀྲ་ཤིས་འདུག་མི་འདུག་ག་རེ་ཟ། ཉལ་ཆས་ནང་ལ་ཉལ་སྡོད། རྐུབ་བཀྱག་སྒང་ལ་འདུག་སྡོད། རྩེད་ཆས་ཆོ་ག་འགྲོ་དགོས་མ་རེད་ཟེར་ནས་ཐལ་འགྱུར་བ་ཡིས་རང་རྒྱུད་པ་ཁྱེད་རང་འདོད་རྒྱུ། དང་པོ་འདི་དགོས་ཡ་ཡོད་མ་རེད་ཟེར་ནས་རེད་བ། འོ་དེ་འདྲས་གསུངས། ད་འདི་ཐ་མ་བབ་སྟངས་འདི་ཨ་ནི་དེའི་ཕྱིར་རྟེན་འབྲེལ་ལབ་མཁན་འདི་རྟོག་པས་བཏགས་ཙམ་ཁོ་རང་ལ་ཕར་སྦྱར་ན་ཨ་ནི་སྟོང་པ་ཉིད་ཀྱི་གནས་ལུགས། སྟོང་པ་ཉིད་ཀྱི་དོན་དག་ཚང་མ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་བདག་མེད་པ་དང་སྟོང་པ་ཉིད་ལབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཙམ་པ་གིས་སྟོང་པ་ཉིད་ལ་གོ་ཡའི་ཉེན་ཁ། དེ་ནས་དབུ་མ་རང་རྒྱུད་པའི་གི་འདོད་པའི་གི་སྟོང་པ་ཉིད་ལ་གོ་ཡའི་གི་ད་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། མཐར་གཏུགས་ན་རྟེན་འབྲེལ་གྱི་རྣམ་གཞག་ལ་ཐུག་པའི་ཡོད་པ་དེ་ཧ་གོ་ཡ་གི་ཆེད་དུ་རྗེ་རིན་པོ་ཆེ་གིས་ད་ལྟ་དེའི་ཕྱིར་ཨ་ནི་སྲིད་པའི་རྩ་བ་མེད་པ་བཟོ་ཡ་ལ་རྟེན་འབྲེལ་གསུང་ཡ་དེ། རྟེན་འབྲེལ་ཕྲ་མོ་དེ་ལ་སྦྱར་དགོས་ཡ་དེ་དེ་འདྲ་ཞིག་ཡིན་ས་རེད། རྟེན་འབྲེལ་དེ་ལ་ཡང་ད་ལྟ་ད་བྱེ་བྲག་སྨྲ་བའི་འདོད་ཀྱི་ཡོད་མེད་ན་ཧ་གོ་མ་སོང་། མདོ་སྡེ་པ་ཡི་རྟེན་འབྲེལ་ཟེར་ནས་ད་ཕལ་ཆེར་ཕལ་ཆེར་འདོད་ཀྱི་ཡོད་ས་རེད། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་ཡི་རྟེན་འབྲེལ་གྱི་རྣམ་གཞག་ཁས་ལེན་གྱི་རེད་དེ། ད་ལྟ་དབུ་མ་ཐལ་འགྱུར་བ་རང་གི་འདོད་པའི་གི་རྟེན་འབྲེལ་དེ་བ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། དེ་ཡོད་དེ་མཐར་ཐུག་ན་རྟེན་འབྲེལ་གསུངས་བཞག་པ་ཡིན་པ་ཡིན་ན། གྲུབ་མཐའ་འོག་མ་ཡིས་ཁས་ལེན་མ་ཐུབ་པའི་རྟེན་འབྲེལ་དེ་གོ་ཡ་དང་། ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་དེ་ལ་བརྟེན་ནས་ང་ཚོ་གཏི་མུག་བདེན་འཛིན་མེད་པ་བཟོ་ཐུབ་ཀྱི་གི་ད་གསལ་པོ་ཧ་གོ་ཡ་དོན་དག་ལ་རྗེ་རིན་པོ་ཆེ་གིས་དེ་ཕྱིར་རྟེན་འབྲེལ་རྟོགས་པའི་མཐའ་ལོག་པའི་གསུང་ཡ་དེ་འོ་དེ་འདྲ་ཞིག་མེད་འགྲོ་མ་རེད་ལ། ལོ། ལགས་སོ། ཐུགས་རྗེ་གནང་། འདི་དགེ་བཤེས་ལགས་བཀའ་འདྲི་གནང་ཡིན། ལགས་སོ། ང་འདི་ད་དམིགས་བསལ་ཟེར་དང་པོ་དེ་ལ་དངོས་གནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དབུས་པའི་བགྲོ་གླེང་ཚོགས་པ་དེ་གི་ཚང་མ་ལ་ངས་ང་རྗེས་སུ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། དེ་འདྲ་ཞིག་དངོས་གནས་ཆོས་ཀྱི་བགྲོ་གླེང་གོ་སྒྲིག་དཔེ་ཡག་པོ། དངོས་གནས་དྲང་གནས་འདོན་པ་འདོན་པ་གཅིག་པུ་མ་ཡིན་པ། དངོས་གནས་དེ་འདྲའི་ཆོས་ཀྱི་བགྲོ་གླེང་གོ་ཆོད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཏན་ཏན་འགྲོ་གི་རེད་དྲན་གྱི་འདུག་ང་འོ་འདི་ཅིག་ཚང་མ་རྗེས་སུ་ཡི་རང་ཞུ་བའི་གཅིག་འདི་དང་། ཨ་ནི་ངས་དེ་འདི་ཡིན། དགེ་བཤེས་ལགས་དམིགས་བསལ་དྲི་བ་ཟེར་གི་མེད། ཁ་སང་ང་ཚོ་དེ་གསལ་བཤད་ཞིག་མ་བྱས་ན་ཡང་ངས་དེ་འགྲིག་མ་སོང་། ཁ་སང་ང་ཚོ་ད་ལྟ་བགྲོ་གླེང་ཞུ་ལས་སོ། དཔེར་དགེ་བཤེས་ལགས་དེ་རིང་ཊོ་པིག་དེ་དང་འབྲེལ་བ་ཡོད་ཐད་ཀར། ང་འོ་འདི་སྐུ་མཁྱེན་གསལ་བཤད་ཅིག་ཞུ་བའི་འགན་དགོངས་པ་ཞུ་བ་ཞིག་ ཁ་སང་ད་ལྟ་སླེབས་སོང་། དེ་རིང་སླེབས་སོང་། ད་དགེ་བཤེས་ལགས་དེ་རིང་ཊོ་པིག་གཙོ་བོ་དེ་གཏི་མུག་སྐོར་རེད་དོ། གཏི་མུག་བདེན་འཛིན་ཟེར་ཏེ། དེ་ད་ལྟ་དབུ་མ་འཇུག་པའི་ནང་ལ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཕྱིར། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཡིན་པ་དེ། དེ་གཅིག་དང་། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ད་གིན་ལུང་འདྲེན་གནང་སོང་། རྟེན་འབྲེལ་བསྟོད་པའི་རྗེ་རིན་པོ་ཆེའི་གསུང་རྩ་ཆེན་རེད་དངོས་གནས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་དེ་གི་གང་དོན་དག་གཅིག་རེད། སྡོམ་སྐྱོན་ས། སྡོམ་སྐྱོན་ས། ད་དེ་ཡིན་དུས་ཁ་སང་དྲི་བ་ག་རེ་སླེབས་སོང་ན། ད་འོ་ན་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་དེ་དག་ཐམས་ཅད་གཏི་མུག་བདེན་འཛིན་ལའམ་བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་ན། བདག་འཛིན་དེ་ག་ལ་བརྟེན་ནས་བྱུང་གི་རེད། དྲི་བ་འདི་རེད་དོ། ཁ་སང་དྲི་བ་དེ་མང་པོ་ཅིག་སླེབས་སོང་། ད་ང་རའི་བསམ་ཚུལ་རྨོངས་ཚོད་ཀྱིས་བྱས་པ་ཡིན་ན། ཏན་ཏན་བདེན་པ་རེད། བདག་འཛིན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། འཁྲུལ་སྣང་ལ་བརྟེན་ནས་བྱུང་གི་རེད། སྣང་ཚུལ་ཕྱིན་ཅི་ལོག་འཁྲུལ་སྣང་ལ་བརྟེན་ནས་བྱུང་བ་ཞིག་ཡང་ཐ་དད་པ་ཡིན་ན། ཡིན་ན་རྣམ་པ་ཚོ་མཁས་པའི་བདག་པོ་ཚོ་དཔྱད་ཞིབ་ཞིག་གནང་དང་རོ། འདི་ང་རང་གིས་ད་དཔྱད་པ་བྱས་པའི་འདི་ཡིན་ད། ཅིག་སོ་སོ་ཞོར་ར། འོ་དེ་འདྲ་ཞིག་ཨེ་སེ་སི་མེན་ཊི་ལབ་ཀྱི་འདུག་ཨ། དེ་འདྲ་ཞིག་མཐོང་སོང་། ག་རེ་ཟེར་ན། འཁྲུལ་སྣང་མེད་ན། འཁྲུལ་སྣང་ལ་བརྟེན་ནས་འཛིན་པ་ཕྱིན་ཅི་ལོག་ཞེན་པ་ཕྱིན་ཅི་ལོག་སླེབས་ཀྱི་འདུག་ཨ། དཔེར་ན་ང་ཚོ་སྒྱུ་མའི་རྟ་གླང་དཔེ་བཞག་བཤད་ཡོད་རེད། གཟུགས་བརྙན་དཔེ་བཞག་ནས་བཤད་ཡོད་རེད། ཨ་ནི་ད་ལྟ་ནམ་རྒྱུན་སྐྱོར་གྱི་ཡོད་བ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་བལྟ། སྣང་ཚུལ་དང་གནས་ཚུལ་གཉིས་ཀྱི་ཁྱད་པར་དེ་ཡག་པོ་མ་ཤེས་པ་ལ་བརྟེན་ནས། སྣང་ཚུལ་དང་གནས་ཚུལ་གཉིས་དེ། ང་ཚོའི་སྣང་ཚུལ་ལ་ནམ་རྒྱུན་ད་ཅིག་མཐོང་བསྡད་མང་པོ་ཞིག་ལ་འཁྲུལ་སྣང་མང་པོ་ཞེ་པོ་ཅིག་ཡོད་རེད། དངོས་པོའི་གནས་ཚུལ་དང་མི་མཐུན་པའི་འཁྲུལ་སྣང་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་སྣང་ཚུལ་ཚང་མ་འཁྲུལ་སྣང་རེད་ཟེར་གྱི་མེད་ད། སྣང་ཚུལ་ང་རང་ཚོ་མཐོང་བསྡད་ཀྱི་སྣང་ཚུལ་ནང་ལ་འཁྲུལ་སྣང་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེའི་འཁྲུལ་སྣང་དེ་འཁྲུལ་སྣང་ཡིན་པ་མ་ཤེས་པ་ལ་བརྟེན་ནས། ཨ་ནི་དངོས་གནས་ཀྱི་ཡོད་རེད་བ། ཞེན་པ་ཕྱིན་ཅི་ལོག་སྐྱེས། དེ་ལ་བརྟེན་ནས་འཛིན་པ་ཕྱིན་ཅི་དེ་ལ་བརྟེན་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨ་ནི་ཆགས་སྡང་ལ་སོགས་པ་དེ་གའི་སྐྱེ་གི་ཡོད་རེད་བ། དེ་ཡིན་དུས་གང་ལ་བདེན་པ་གཉིས་ཟེར་ཏེ། སྣང་ཚུལ་དང་གནས་ཚུལ། སྣང་ཚུལ་གནས་ཚུལ་མི་མཐུན་པ་བྱས་ནས་ཀུན་རྫོབ་བདེན་པ། སྣང་ཚུལ་གནས་ཚུལ་མཐུན་པ་བྱས་ནས་དོན་དམ་བདེན་པ། བདེན་པ་གཉིས་ཀྱི་རྣམ་ཚུལ། བདེན་པ་གཉིས་ཀྱི་རྣམ་གཞག་དེ་སླེབས་སྟངས་དེ་སྣང་ཚུལ་དང་གནས་ཚུལ་སྒང་ནས་སླེབས་ཀྱི་ཡོད་རེད། གཞི་བདེན་པ་གཉིས་ཟེར། དེ་ཡིན་དུས་དེ་ལ་བརྟེན་ཡིན་དུས་གང་ལ་ནང་པའི་གི་ལྟ་བ་བཀའ་རྟགས་ཕྱག་རྒྱ་ཞེས་འདི་རེད་བ། མི་རྟག་པའི་དཔེར་ན་འདུས་བྱས་ང་རང་ཚོ་མཐོང་ཚད་ཆོས་མང་པོ་ཞིག་སྣང་ཚུལ་ལ། ཨ་ནི་རྒྱུ་རྐྱེན་ལ་མ་ལྟོས་པ། རང་དབང་བ་འདྲ་བོ། ཨ་ནི་ག་རེ་ཟེར། འགྱུར་བ་མེད་པ་འདྲ་བོ། རྟག་པ་འདྲ་བོ། འོ་ར། འགྱུར་བ་མེད་པ་རྟག་པ་བརྟན་པོ་འདྲ་བོ་ཞིག་སྣང་བསྡད་ཡོད་དོ། དངོས་ཡོད་གནས་ཚུལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ནང་བཞིན་གྱི་སྡུག་བསྔལ་བའི་རང་བཞིན། སྣང་ཚུལ་ལ་ཆོས་མང་པོ་ཞིག་ག་རེ་ཟེར། བདེ་བ་འདྲ་བོ་ཞིག་དོན་དངོས་པོའི་གནས་ཚུལ་ལ་སྡུག་བསྔལ་བའི་རང་བཞིན་རེད་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སྣང་ཚུལ་ལ་མང་པོ་ཞིག་ག་རེ་ཟེར། སྟོང་པའི་ག་རེ་ཟེར། ད་ཡུལ་རང་ངོས་ནས་གྲུབ་པ་མེད་པ། རང་དབང་ངོས་ནས་གྲུབ་པ་མེད་པ་ཡིན་པ་གང་ཞིག་ལ། དངོས་པོའི་གནས་ཚུལ་ཡིན་པ་གང་ཞིག་ལ་ང་རང་ཚོ་སྣང་ཚུལ་ལ་དངོས་པོའི་གནས་ཚུལ་མི་མཐུན་པ་དང་ཏག་ཏག་སྣང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་ལྡོག་པའི་ཐབས། སྣང་ཚུལ་ཕྱིན་ཅི་ལོག་དེ་ལ་བརྟེན་ནས་ཞེན་པ་ཕྱིན་ཅི་ལོག་སྐྱེ། ཞེན་པ་ཕྱིན་ཅི་དེ་ལ་བརྟེན་ནས་ཨ་ནི་ཆགས་སྡང་གི་ཡོད་རེད་བ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཆགས་སྡང་གི་ལས་ཉོན་མོངས་དེ་གའི་གང་ག་སྐྱེ་གི་ཡོད་རེད་བ། དེའི་དབང་གིས་ལས་ངན་བསགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་སྣང་ཚུལ་ཕྱིན་ཅི་དང་ཞེན་པ་ཕྱིན་ཅི་ལོག་དེ་ལྡོག་པ་བྱེད་པ་ལ། བློ་ཕྱིན་ཅི་ལོག་དེ་ལྡོག་པ་བྱེད་པ་ལ་དངོས་པོའི་གནས་ཚུལ་ཤེས་དགོས་ཀྱི་འདུག་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་སྡོམ་བརྒྱབ་པ་ན་འདི་སླེབས་ཀྱི་ཡོད་རེད། ང་ཚོས་ནང་པའི་ཆོས་ཀྱི་ལྟ་བ་ནང་ནས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ཞོར་ར། ཕྱག་རྒྱ་བཞི་ཟེར་ར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། འོ་དེ་འདྲ་ཞིག་ད་ང་དུས་ཚོད་མང་པོ་ཞུ་གི་མེད། འོ་དེ་འདྲ་ཞིག་ལ་མེད་བསམ་གི་འདུག་འདི་ང་གསལ་བཤད་འདྲ་བོ་ཞིག་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ཁ་སང་གི་རྩ་བའི་ཁ་སང་གི་དྲི་བ་དེ་གི་ཨ་ནི་ལན་འདྲ་བོ་མཉམ་དུ་དེ་འདྲ་ཞིག་ཨ་ནི་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་ཁ་གསལ་པོ་དང་། ཨ་ནི་ཨ་ནི་ང་རང་ཚོ་གཞུང་དང་ཁོག་འགྲིག་པོ་དང་མ་སོ་ཁོག་དང་མ་སོ་གཅིག་ཏུ་དྲིལ་ནས། དེ་འདྲ་ཅིག་མ་ཨ་ནི་བཀའ་ལན་གནང་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཡང་བཀའ་འདྲི་གནང་ཡས་ཡོད་པ་ཡིན་ན་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། ལགས་སོ། ཡར་ཞུ་གནང་རོགས་གནང་། ཨོ་ང་ད་ལྟ་དེ་ཁྱུག་ཙམ་ཅིག་གསལ་བཤད་ཁྱུག་ཐུང་ཐུང་ཅིག་མ་གཏོགས་མེད། ད་ལྟ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ། གཟུགས་བརྙན་གྱི་དཔེའི་སྟེང་ནས། འདི་འགོག་འདི་མི་འགོག་ཅེས་པའི། ཅེས་པ་འདི་ཅེས་པ་བཤད་པ་དེ། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་དུ་ཡིན་པས་ཚིམ་ལ་མི་ཉན་ནོ་ཟེར་ཚིག་ཅིག་ཡོད་རེད། ད་གདམས་ངག་རྗེ་རིན་པོ་ཆེ་གདམས་ངག་ཞེ་པོ་ཅིག་ཡོད་རེད། ད་དེ་གཟུགས་བརྙན་གྱི་དཔེའི་སྟེང་ནས། འདི་འགོག་འདི་བཀག་དགོས་རེད། འདི་སྒྲུབ་དགོས་རེད་ཟེར་སྦྱོར་བ། འདི་འགོག་འདི་མི་འགོག་ཅེས་པར་བཤད་པ་དེ། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་ཡིན་པས། མེད་དུ་མི་རུང་བ་ཅིག་རེད། ལས་སླ་པོ་ཅིག་འདོད་པ་ཁེངས་ནས་ལམ་སང་ཨམ་ཅོག་གོ་བ་དང་འདོད་པ་ཁེངས་རྒྱུ་ཡོད་མ་རེད། ཚིམ་ལ་མི་ཉན་ནོ་ཟེར། ཚིམ་ལ་མི་ཉན་ནོ། འདོད་པ་ལམ་སང་ཚིམ་པ་བྱེད་རྒྱུ་ཡོད་མ་རེད་ཟེར། འདི་དང་ད་ལྟ་འབྲེལ་བ་ཡོད་ས་རེད། དགེ་བཤེས་ལགས་རྣམ་པ་གཉིས་གསུང་ཡ་དེ། ག་རེ་ཟེར་ན། སྔོན་པོ་རང་ངོས་ནས་གྲུབ་པ། སྔོན་པོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཅིག་སྐྱེ་གི་རེད་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་གི་རེད་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་དུས་ སྔོན་པོ་དང་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ཆུ་དང་འོ་མ་འདྲེས་པ་ནང་ལྟ་བུ་སྣང་བསྡད་དགོས་རེད། སྔོ་འཛིན་མིག་ཤེས་ལ། ཡིད་ཀྱི་རྟོག་པས་ཀྱང་། འདི་སྔོན་པོའོ་སྙམ་པ་དེ་ཡི་ཚེ་སྔོ་འཛིན་རྟོག་པ་འདི་གིས་ཀྱང་སྔོན་པོ་སྣང་གི་ཡོད་རེད། སྔོན་པོ་རང་བཞིན་གྱིས་གྲུབ་པ་ཡང་སྣང་གི་ཡོད་རེད། རེད་བ། དབང་ཤེས་དང་ཡིད་ཤེས་གཉིས་ཀ་ལ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་གི་ཡོད་རེད། ད་སྔོན་པོ་བཀག་རྒྱུ་ཡོད་མ་རེད། སྔོན་པོ་དེ་མེད་པ་བཟོ་རྒྱུ་ཡོད་མ་རེད། སྔོན་པོ་རང་ངོས་ནས་གྲུབ་པ་དེ་བཀག་དགོས་རེད། དགག་བྱ་བཀག་ཡ་དེ་སྔོན་པོ་རང་ངོས་ནས་གྲུབ་པ་དེ་བཀག་དགོས་རེད། སྔོན་པོ་མ་བཀག་པ་བྱས་འཇོག་ཐུབ་པ་ཅིག་དགོས་རེད། འདི་འཇོག་ཡ་དེ་དབུ་མའི་ལྟ་བའི་བཀག་ས་ཡང་འདི་ཉིད་དོ་སོ་དགག་བྱ་ངོས་འཛིན་ཁ་ཐུག་དེ་ཅིག་ཡོད་རེད། དགག་བྱ་ངོས་འཛིན་ཁ་ཐུག་དེ་དབུ་མའི་ལྟ་བའི་བཀག་ས་ཡང་འདི་ཉིད་དོ་ཟེར་ཡ་ཅིག་ཡོད་རེད། འོ་ད་འདི་ཚོ་ཚུར་བསྒྲིགས་བྱས་ཨ་ནི་བྱས་པ་ཡིན་ན། བདེན་བཞིའི་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཚིག་རྡོག་རྡོག་འདི་བབས་ས་འདི་འདི་འདྲས་ཅིག་ལ་བབས་ཀྱི་ཡོད་ས་རེད་བསམ། ང་རང་བསམ་ཚུལ་ཐུང་ཐུང་ཅིག་ཡང་ད་ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་མ་བརྗོད་གཞི་གཙོ་བོ་གཏི་མུག་སྐོར་ཡིན་པ་བྱས། དེའི་ཐོག་ལ་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་ཨ་ནི་འགྲེལ་བཤད་རྒྱས་པ་བསྐྱོན། དེའི་སྒང་ལ་ཨ་ནི་ཡང་སེ་བྱས་ནས་ཨ་ནི་དགེ་བཤེས་ཐུགས་རྗེ་དང་དགེ་བཤེས་ཀུན་མཁྱེན་རྣམ་པ་གཉིས་ཀྱིས་དཔེ་མི་སྲིད་ཀྱི་དཔེ་གཞུང་དང་མཐུན་པ་ད་ལྟའི་སྐབས་སུ་བབས་པ་ད་ག་རང་གི་སྒང་ལ་རྡོག་རྡོག་རྣམ་པ་ཚོ་གཅིག་བཟོས་གནང་བྱས་གསལ་པོ་ཞེ་པོ་ཅིག་ཨ་ནི་བཀའ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡོད། དེ་བཀའ་འདྲི་གནང་ཡས་ཞིག་འདུག་གནང་རོགས་གནང་། ཐུགས་རྗེ་ཆེ། ལོ། ཐོག་མ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ཆོས་འཁོར་རིན་པོ་ཆེ་ལ་དབུ་བཞུགས་ཀྱི་ཐོག་ནས་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཚོགས་མི་རྒན་གཞོན་བར་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེན་ཞུ་ཡ་ཡིན། ད་སྤྱི་བཏང་གི་ངས་ད་འདི་དྲི་བ་ཟེར་ན་ང་རང་རྨོངས་འཆར་རང་ཡིན། ནམ་རྒྱུན་ནས་སོ་སོའི་སེམས་པའི་ནང་ལ་ཅིག་དྲན་བསྡད་ཡག་གི་འདི་ད་དོགས་པ་འདྲ་བ་ཅིག་ཡོད་རེད་བ། ད་འདི་ཅིག་ད་སོ་སོའི་དེ་རིང་དེ་གོ་སྐབས་དེ་གནང་སོང་ཙང་འདི་ནང་ཅིག་ཞུས་བཞག་ན་བསམ་སོང་། རྩ་བའི་ད་ད་ལྟ་དགེ་བཤེས་ལགས་ཀྱིས་མར་གསུངས་བཞག་པ་འདི་དང་འབྲེལ་བ་ད་ཆགས་ཀྱི་ཡོད་ཀྱི་མ་རེད། དེ་ཡིན་ནའི་ད་འདི་ཀོ་ག་རེ་ཟེར་རྒྱུ་རྐྱེན་འདྲ་བོ་འདི་ད་ཆོས་དང་འབྲེལ་བ་ཡོད་དུས་ཙམ་པས་འདི་ཡང་སོ་སོའི་སེམས་པའི་ནང་ལ་དོགས་པ་ཡོད་དུས་འདི་མར་ཅིག་ཞུས་པ་ཡིན་ན། ད་དེ་རིང་འདི་དེ་ན་ཡ་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་དུས་ཙམ་པས་ད་དེ་ལ་ཡ་ལྗགས་ལན་འདི་སུས་གནང་ནས་འགྲིག་གི་ཡོད། དམིགས་བསལ་གྱི་ཡང་དགེ་བཤེས་ལགས་ལ་ཞུ་བ་འདི་ནི་མེད། སུས་གནང་ནས་འགྲིག་གི་ཡོད། འདི་གང་ཡིན་ཞུ་བ་འདི་སྔོན་དུ་ལོ་གཅིག་གཉིས་སྔོན་ནས་ཡང་ང་རང་དྲི་བ་འདི་འདྲའི་བཀའ་འདྲི་ཞུ་རྒྱུ་བྱུང་སྟེ་འདི་ལ་ཅིག་སོ་སོའི་འདོད་པ་ཁེངས་པ་འདྲ་བོ་ཅིག་ལན་ཁྱོན་རག་མ་སོང་། ཁ་ཤས་ཅིག་རེད་ཟེར། ཁ་ཤས་མ་རེད་ཟེར། འདི་འདྲ་སོང་། སོ་སོའི་གི་ད་སེམས་པའི་ནང་ལ་དོགས་པ་ཡོད་ག་རེ་ཞུ་ཡ་ཡོད་ཟེར། ད་དཔེ་ཆའི་ནང་ནས་ཡ་ཅིག་བཀའ་འདྲི་ཞུ་ཡ་ད་འདི་འདྲས་གང་མེད། ད་ནམ་ཞག་རྒྱུན་དུ་སོ་སོའི་གི་ད་ང་རང་དང་མཉམ་དུ་ག་རེ་ཡོང་གི་ཡོད་ཟེར། དཔེར་ན་ང་ཚོ་ཕྲེང་སྔགས་དེ་སླེབས་ཡོང་གི་ཡོད་རེད་བ། ད་ཕྲེང་སྔགས་དེ་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ངའི་ལག་པ་གཡོན་པ་དེ་འཁྱེར་བསྡད་པ་ག་དུས་ལག་པ་གཡོན་པ་ལ་ཕྲེང་སྔགས་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་སེ་བྱས་འགྲིམ་གྱི་ཡོད་རེད་བ། ད་དེ་སྐོར་ར་དེ་ཕར་འདུག་སེ་འགྲོ་གི་ཡོད་རེད། ད་ཁ་ཅིག་གིས་ལག་པ་གཡས་པ་ལ་འཁྱེར་འགྲོ་གི་འདུག་བ། ལག་པ་གཡས་པ་ལ་འགྲོ་དུས་ཙམ་པ་དེ་སྐོར་ར་དེ་རྒྱག་དུས་འདུག་སེ་ཕར་འགྲོ་གི་འདུག་བ། དེ་སོང་ཙང་ད་དེ་གཉིས་ལ་ཡང་ཅིག་ཁྱད་པར་འདྲ་བོ་ཡོད་རེད་ཡོད་མ་རེད་ཟེར། གཡས་སྐོར་ར་རྒྱག་གི་འདུག་གཡོན་སྐོར་ར་འགྲོ་གི་འདུག་གཉིས་ཆ་འགྲོ་གི་འདུག་བ། དེ་སོང་ཙང་དེ་ལ་ཡང་ཅིག་ཁྱད་པར་འདྲ་བོ་ཅིག་ཡོད་ན་མེད་ན་ག་འདྲ་ཡིན་ན། དེ་གཅིག་བཀའ་འདྲི་ཞུ་ཡ་གཅིག་དང་། ད་ག་རང་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་གཅིག་དེ། ད་ག་རང་ཡིན། ད་མ་ཎི་གི་སྐོར་དེ་གཅིག་ཞུ་དུས། ད་མ་ཎི་འབྲུ་དྲུག་ཟེར་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྐང་དྲུག་ཡོད་རེད་བ། ད་དེ་ནས་ཁ་ཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར། ད་ཧྲཱིཿ་དེ་རྒྱག་དུས་ཙམ་མ་བདུན་ཆགས་ཀྱི་འདུག་བ། ད་འདི་ཡང་ཨ་ནི་ཁ་ཅིག་ཨ་ནི་དུས་གྲངས་ཀ་ཆ་ཚང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་སེ་བྱས། ཨ་ནི་དེ་ལ་འདུག་སེ་སླེབས་ཡོང་དུས་ཙམ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་བྱས། ང་རང་ལ་གོ་ཐོས་བྱས་པ་སྔས་མ་རྒན་གོག་འདི་འདྲའི་ཁ་ཤས་འདུག་ཞུ། མ་ཎི་བརྒྱ་ལ་ཧྲཱིཿ་གཅིག་ཟེར་འདི་འདི་འདྲའི་རེ་རེ་ཆགས་སོང་ན་ཧྲཱིཿ་ལབ་ན་འགྲིག་གི་རེད། ཡང་ཁ་ཅིག་གིས་འདི་ཡོད་མ་རེད་ཟེར་འདི་འདྲའི་ཞུ་གི་འདུག་སོང་ཙང་འདི་ཚོ་འདི་གསལ་པོ་ཏག་ཏག་ཞིག་དེང་མི་འདུག་ཁ་ཤས་ལ་བཀའ་འདྲི་ཞུ་བ་ཡིན་ཏེ། ལན་ཏག་ཏག་ཅིག་ང་རང་ལ་རག་མ་སོང་། ད་ལྟ་བར་སུ་དེ་གཅིག་བྱས། ད་དེ་ལ་ང་ཞོར་ད་ག་རང་ཡིན། ལོ་ཨ་ནི་གཅིག་ཡང་ཞུ་ཡ་གཅིག་ལ་དོགས་པ་དེ། སྤྱིར་བཏང་ང་ཚོ་ག་དུས་ཡིན་ན་ཨ་མཆོག་ནང་ལ་མཚམས་མཚམས་ཝང་ཟེར་དུས་སྐད་འདྲ་རྒྱག་འདུག་བ། འདི་རྒྱག་དུས་ཙམ་པས་ཡང་འདི་འདྲའི་ང་རང་གི་གོ་ཐོས་རེད་དེ། འདི་ག་རེ་བྱས་ནས་རྒྱག་གི་ཡོད་རེད་བཀའ་འདྲི་ཞུ་དུས་ཙམ་པས། ད་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། ག་རེ་ཡིན་ནའི་འདི་འདྲའི་ད་ཅིག་གྲོངས་ནས་དམྱལ་བ་ལ་མར་ཕྱིན་ནས་བཞུགས་ལ། ཁོ་རང་ཅིག་ཆོས་ཀྱི་དོན་ལ་མ་ཎི་ཡིན་ནའི་ག་རེ་ཡིན་འདི་འདྲའི་ཁོ་ཁ་གྲངས་འདི་ལོང་གི་ཡོད་མ་རེད། མེད་དུས་ཙམ་ཨ་འདུག་སོ་སོ་ངོ་ཤེས་པ་ག་རེ་ཡིན་འདི་འདྲའི་ཅིག་རྩ་ལ་མ་ཎི་དེ་ཡར་སློང་ག་ཡོང་གི་ཡོད་རེད། སོང་ཙང་ཨ་ནི་ང་ཚོ་ཞུ་བ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨ་མཆོག་འདི་འདྲའི་ཁ་འདི་འདྲའི་བྱེད་ཚུལ་ཙམ་ཡོད་རེད། ཁ་ཤས་བྱེད་ཀྱི་ཡོད་རེད། ཡང་ཁ་ཤས་བྱེད་ཀྱི་ཡོད་ན་མེད་ན་ང་གོ་གི་མེད། ཡིན་ན་ཡང་འདི་ཡང་ཁོ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན། འདི་ཡང་ང་རང་གི་རྨོངས་འཆར་རང་ཡིན། འདི་ཡང་ནོར་འཁྲུལ་འདྲ་བོ་ཤོར་ཡོད་ན་དགོངས་སེལ་ཞུ་ཆོག་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཐུགས་རྗེ་གནང་། ངས་འདི་ད་ལྟ་ཨའུ་གི་ བཀའ་འདྲི་འདི་ལ་ང་རང་ད་ག་རྨོངས་འཆར་ཞུ་ཆོག་པ་བྱེད། དང་པོ་ད་ལྟ་དྲི་བ་གཉིས་པ་གི་ལན་འདི་སྔོན་ལ་བརྒྱབ་བཞག་ཡིན། ཨམ་ཅོག་ནང་ལ་ཝའོ་ལབ་པའི་སྐབས་ལ་ཨམ་ཆི་ལ་ཁྲིད་ལ་ཡོད་རེད། དེ་ཨམ་ཅོག་ག་རེ་བྱས་ནས་སྐད་རྒྱབ་པ་རེད་ཟེར་ནས་ན་ཨམ་ཆི་ལ་སུབ་ཡག་པོ་བྱོས་ལབ་ཀྱི་རེད། དེ་ཨམ་ཅོག་ཝའོ་ལབ་ཡ་དེ་དྲག་འགྲོ་གི་རེད། ཨོ་ལན་འདི་ཡིན་རེད་བ། ད་མ་ཎི་སློང་དང་མ་སློང་ང་ལ་དེ་ངས་ཧ་གོ་མེད། ང་རང་ཚོ་གནའ་སྔ་མ་ད་སྐུ་བགྲེས་པ་མང་ཆེ་བ་ཨོ་དེ་འདྲས་ཚོར་གསུངས་གནང་གི་འདུག་ཨ་ནི་མ་ཎི་སློང་མཁན་དེ་ཡང་ངོ་མ་གྲོངས་མཁན་དེ་མ་ཎི་སློང་ན་མ་ཎི་བགྲང་ས་ངོ་མ་མདུན་དེ་སླེབས་པ་ཡིན་ན་ཡང་མ་ཎི་བགྲངས་ནས་བསྡད་ཀྱི་ཡོད་མེད་ཐེ་ཚོམ་རེད། རེད་བ། སོ་སོ་གི་བརྩེ་དུང་ཡོད་ས་གི་སྐྱེ་དམན་ཡིན་ན་ཡང་ཁྱོ་ག་ཡིན་ན་པཱ་ལགས་ཡོད་པ་ཡིན་ན་མདུན་དེ་ལ་སྐུ་མཁྱེན་ང་ལ་མ་ཎི་བགྲངས་དང་ལབ་པ་ཡིན་པ་ཡིན་ན་དེ་དུས་ཕལ་ཆེར་མ་ཎི་བགྲང་ཐུབ་ཀྱི་མ་རེད། ཞེ་ལྟ་དགུ་ལྟ་ཞུས་ནས་རོ་ལངས་རྒྱབ་ཤ་ལ་གི་རེད་བ། ཨོ་དེ་ཡོད་དེ་ཝང་ལབ་དེ་ཡིན་གཅིག་མིན་གཅིག་མ་ཎི་སྤྲད་དགོས་ཡོད་ཀྱི་མ་རེད། འདི་ཚབ་དེ་ལ་ད་སྣུམ་ཚ་པོ་དྲོད་འཇམ་ཅིག་བཟོས་ཨམ་ཅོག་ནང་བླུགས་ཕུར་ཕུར་བཏང་ད་ཝང་ལབ་ངེས་དེ་ཡལ་འགྲོ་གི་རེད། ཨོ་འདི་ཅིག་བྱས། ད་ཨམ་ཆི་ལགས་དེ་ཡོད་ཙང་ཨམ་ཆི་ལགས་ལ་བཀའ་འདྲི་ཞུས་ན་ཨམ་ཆི་ལགས་དེ་དགོངས་པ་བཞེས་ཞུ་བཞག་རེད་བ། ཨོ་འདི་ཅིག་བྱས། ད་གཉིས་པ་འདི་ལ་ད་དྲི་བ་དང་པོ་ཡི་ལན་འདི་སྐྱོན་གྱི་ཡིན་ན་ཞུ་གི་ཡིན་ད། ད་ལྟ་ཡི་ད་ག་སྐུ་ཚེ་སུ་ར་ཡིན་རེད་བ། ད་འདིའི་ཐོག་ལ་ཝང་ག་རེ་བྱས་ལབ་ཡིན་ན་ཧ་གོ་མ་སོང་། ཡང་ན་གཅིག་བྱས་ན་མི་དེ་ག་རེ་ཟ་ནིའུ་ཡོག་དེ་སྐུ་མདུན་ག་དུས་ན་ནིའུ་ཡོག་ལ་པིའུ་པིའུ་པིའུ་དེ་ག་རེ་ཟ་ནད་པ་ཨོ་རེ་གི་མོ་ཊ་སྐད་ཞེ་པོ་རྒྱག་གི་འདུག་བ། ཨོ་འདི་ཁྱེད་རང་ད་ལྟ་ཇོ་ལགས་ཁྱེད་རང་གཟིམ་ས་འདི་ལ་འདི་ཐག་ཉེ་པོ་ཡོད་རེད། འདི་དེ་ནི་ཝང་ཝང་ལབ་ཤེས་སྲིད་པ་རེད་བ་ད། ཨོ་འདི་ཅིག་ཡིན། ད་ད་ལྟ་མ་ཎི་སྐོར་ར་ག་པར་རྒྱབ་མ་རྒྱབ་ལབ་མཁན་དེ་ལག་པ་གཡས་པ་ཡིས་རྒྱབ་དགོས་རེད། གཡོན་མ་ཡིས་རྒྱབ་དགོས་རེད། དེ་ཁ་ཤས་ཀྱིས་དེ་རྒྱབ་དགོས་འདུག་ལབ་ཡ་དེ་འདི་གལ་ཆེན་པོ་ཡིན་གྱི་མ་རེད་དྲན་གྱི་འདུག་རེད་བ། རེད་བ། ཨ་ནི་ད་ཕྲེང་ང་གཡས་ལ་རྒྱག་དགོས་རེད། གཡོན་ལ་རྒྱག་དགོས་རེད། འདི་གལ་ཆེན་པོ་མ་རེད། རེད་བ། ཡིན་གཅིག་མིན་གཅིག་ལག་པ་གཡོན་མ་ཡིས་བྱེད་དགོས་ཡོད་ན་ལག་པ་གཡོན་མ་མེད་མཁན་དེ་ཚོ་གང་བྱེད་དགོས་རེད་ད། རེད་བ། འོ་འདི་རེད། ལག་པ་གཉིས་ཀ་མེད་ན་གང་བྱེད་ག་ར། འོ་འདི་བསམ་བློ་བཏང་དགོས་རེད་བ། ལག་པ་གཡས་པ་དང་གཡོན་མ་ཡི་ཁྱད་པར་ཡོད་མ་རེད། རེད་བ། འོ་གཙོ་བོ་འདི་ད་ལྟ་གཟུངས་སྔགས་ག་རེ་བགྲང་དགོས་འདུག་འདི་ཡིས་ད་ལྷ་དམིགས་པ་བསྐྱང་ཡ་དང་ཨ་ནི་གཙོ་བོ་སེམས་གཏིང་ནས་ད་ལྟ་ཁ་སང་ཁྱེད་ང་ཚོ་བགྲོ་གླེང་ཞུ་བ་ནང་བཞིན་ཨ་ནི་ཁོ་གཅིག་སྦྱོར་དངོས་རྗེས་གསུམ་ཚང་བ་འདི་གནང་ཐུབ་པ་ཡིན་པ་ཡིན་ན་གཡོན་མ་ལ་བསྐོར་ན་ཡ་རེད། གཡས་པ་ལ་བསྐོར་ན་ཡ་རེད། ཞེ་དྲག་ཁྱད་པར་ཡོད་མ་རེད། འོ་འདི་ཞུ་ཡས་ཡིན་རེད་བ། ད་ལྟ་ཡ་ཨོ་རྒྱན་གསུངས་སོང་། འདི་འདྲས་བྱས་ནས་སྐོར་ར་རྒྱག་ཨེ་འདྲས་བྱེད་མཁན་ད་ངའི་ཨ་མ་ལགས་ཡང་གནང་གི་རེད། ཨ་མ་ལགས་འདི་ག་རེ་བྱས་ནས་བྱས་རེད་ལབ་དུས། འདི་ནས་ཡར་མཆོངས་ན་སྡིག་པ་བསགས་ཀྱི་རེད་ཟེར། ད་འདི་མཆོང་ཡས་ཡོད་མ་རེད་ཟེར། འདི་ག་རེ་རེད་ལབ་ཡིན་པ། རྡོ་རྗེ་རེད་ཅི་ཅི་རེད། མཆོང་ཡས་ཡོད་མ་རེད་ཟེར། སྐྱིད་ན་བ་ནས་ད་ཁོ་ཡི་མན་ཆད་ལས་བང་ཚ་སྐྱེ་བ་ནས་ཡོད་མ་རེད། སྤྲའུ་གོའི་འདུག་ས་ཟེར་ནས་བ་འདི་འདྲས་སོ་རེད། ང་ཚོ་མི་རེ་རེ་རེ་བཤད་བཞག་དགོས་རེད་བ། དེ་ནང་བཞིན་ང་རང་ཚོ་ནིའུ་ཡོག་ནང་ལ་ཡང་འདི་འདུག་ཨ་ནི་ངའི་ངོ་ཤེས་པ་ཆོས་གྲོགས་འདི་འདྲ་ལ་ཡང་ཞུ་གི་ཡོད། འདི་ནས་ཡར་བང་བསྒྲིགས་ནས་ཕེབས་སྐོར་ར་རྒྱག་འདི་དོན་མེད་ཀྱི་འདི་སྒང་ལ་རེ་རེ་ཚར་བའི་སྐབས་ལ་ཨ་ནི་ཉི་མ་ཚ་པོ་ཡོད་དུས་ཨེ་འདྲས་བྱེད་ཀྱི་འདུག་ཡང་བསྡད་ཚར། ཨ་ནི་ཡང་འདྲས་བྱེད་ཨ་ནི་ཡང་ཁ་ཤས་ཨེ་འདྲས་ཡང་ཨེ་འདྲས་བྱེད། ཨ་ནི་ཡང་རྔུལ་ནག་ཚང་མ་འདི་ནང་ལ་བྱུག་ཨ་ནི་འོ་འདི་འདྲས་ཅིག་བྱེད་ཀྱི་རེད། འདི་གནང་དགོས་ཡོད་མ་རེད་ཟེར་ནས་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད་རེད་བ། ཁོ་མ་ཎི་ར་བགྲང་ཁབ་ཏུ་གཙོ་བོ་འདི་ཡིད་བཟླས་གནང་། ཨ་ནི་དམིགས་པ་ཡག་པོ་ཞིག་བྱེད་རེད་བ། གཡས་པ་ཡིས་བསྐོར་ན་གཡོན་མ་ཡིས་བསྐོར་ན་ཁྱད་པར་ཡོད་མ་རེད་དྲན་གྱི་འདུག་རེད་བ། འོ་འདི་རེད། ཨ་ནི་གཉིས་པ་འདི་ལ་ད་ལྟ་ཡི་གེ་དྲུག་པ་གསུངས་སོང་བ། འགྲོ་བ་རིགས་དྲུག་མཚོན་གྱི་རེད་ཟེར་ནས་མ་ཎི་ག་རེ་ཟ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཁོ་ར་ལ་ཡི་གེ་དྲུག་པ་གསུང་གི་འདུག་མ་གཏོགས་ཡི་གེ་བདུན་པ་ལབ་མཁན་ཡོད་མ་རེད། རེད་བ། རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་འདི་ལ་ཡི་གེ་10་པ་གསུང་གི་རེད་མ་གཏོགས་ཡི་གེ་11་ཡོད་མ་རེད། འོ་འདི་དགོངས་པ་བཞེས་རེད་བ། མཚམས་མཚམས་ལ་ང་ཚོ་སྐུ་བགྲེས་པ་ད་ང་སྐུ་བགྲེས་པ་མཉམ་དུ་ལོ་མང་པོ་ཅིག་གཤིབ་ཚར་བ་ཡིན་ཙང་ཁོ་རང་ཚོ་ཡང་སྒྲོལ་མའི་གི་གཟུངས་སྔགས་དེ་ཏིས་མ་འདྲ་བ་ཅིག་ཡོད་རེད། ང་ཚོ་ཡིན་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཁོ་ཚོ་ལ་ཡང་ཨོཾ་ཏུ་རེ་ཏཱ་རེ་ཏུཏྟཱ་རེ་ཏོ་ར་དེ་འདྲས་ཅིག་གསུང་གི་རེད། ཨ་ནི་མཚམས་མཚམས་ལ་ཚོགས་ཐ་མ་ཡང་རག་ཚར་རེད། རེད་བ། རེད། ཡི་གེ་10་མ་གཏོགས་ཨོཾ་ཏཱ་རེ་ཏུ་ཨོཾ་བྱས་ཏཱ་ཏཱ་ཨོ་ག་རེ་ཟ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་འདི་རེད་བ། ཨ་ནི་ཨོཾ་ཏུ་རེ་ལབ་པ་ཡིན་པ་ཡིན་ན་ད་ཨ་ནི་ཡི་གེ་12་ཆགས་རེད། རྗེ་བཙུན་སྒྲོལ་མ་གསར་པ་ཕེབས་ཡོད་ན་ནི་གང་ཞིག་མ་གཏོགས་རེད་བ། འདི་ཡི་གེ་10་མ་གཏོགས་ཡོད་མ་རེད། སྤྱན་རས་གཟིགས་ཀྱི་ད་ག་རེ་ཟ་ཡི་གེ་དྲུག་པ་གསུང་གི་ཡོད་རེད། རེད་བ། ཡི་གེ་བདུན་ཡོད་མ་རེད། རེད་བ། ཡི་གེ་དྲུག་པ་འདི་འགྲོ་བ་རིགས་དྲུག་མཚོན་གྱི་རེད་ཟེར་ནས་ཇོ་ལགས་ཁྱེད་རང་གིས་གསུངས་སོང་བ་རེད་བ། ཨ་ནི་ཡི་གེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ཨ་ནི་ལྷ་མི་ལྷ་མ་ཡིན་གསུམ། འགྲོ་བ་རིགས་དྲུག་མཚོན། དེ་དག་གི་སྡུག་བསྔལ་བསམ་བློ་བཏང་། ཁ་སང་སྐུ་ངོ་བཀྲ་ཤིས་ལགས་ཀྱིས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་མ་ཎི་ཆོས་ཀྱི་སྙིང་པོ་ཡིན་ན་སྙིང་པོ་ཡིན་སྟངས་ག་རེ་རེད། ད་ལྟ་མཁན་པོ་ལགས་ཀྱིས་གསུང་གླེང་བསྐྱོན་ན་གཙོ་བོ་ཐབས་ཤེས་གཉིས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དེ་མ་ཎི་ཡི་གེ་དྲུག་པ་ནང་ལ་ཚང་མ་ཚང་བསྡད་པ་ཡིན་ཙང་ཨ་ནི། ཡི་གེ་དྲུག་པ་ཟེར་ནས་འོ་དེ་འདྲས་ཅིག་འགྲེལ་བཤད་བསྐྱོན་པ་རེད། དེ་ཡོད་དུས་ད་ཧྲཱིཿའདོན་ཆོག་གི་རེད་ཆོག་གི་མ་རེད་ཞུ་ཡས་དེ། ཡི་གེ་དྲུག་པ་གསུངས་ཚར་རེད། ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ལབ་བསྡད་པ་ནི་ཡི་གེ་བདུན་པ་ཆགས་རེད། སྤྱན་རས་གཟིགས་ཡང་ཕྱག་ལྔ་པ་ཆགས་སྲིད་པ་རེད། འོ་འདི་འདྲས་མ་གསུངས་ར་ཕལ་ཆེར་ཁ་ལོར་ད་ཅིག་འདི་ལ་གནད་འགག་ཡོད་ཀྱི་མ་རེད་དྲན་གྱི་འདུག་ཡིན་ཡང་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ནམ་རྒྱུན་ཧྲཱིཿ་ཟེར་ཡོང་འདི་ཁོ་ཡིག་དྲུག་པ་གི་སོན་བཟོ་འདྲ་བསམ་བློ་དང་ས་བོན་བཏབ་པས། ང་ཚོ་སྤྱན་རས་གཟིགས་ཀྱི་ད་སྒོམ་བཟླས་དང་བཟླས་པ་གནང་བའི་སྐབས་ལ་ཁོ་སོན་མེད་ན་འབྲས་བུ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་། ཧྲཱིཿ་གསུང་ཡས་འདི་ས་བོན་ལ་བསམ་བློ་བཏང་། དེ་དག་གི་རྒྱུ་གར་དུ་རྒྱུ་དེ་དག་ལ་བརྟེན་ནས་ཨ་ནི་ང་ཚོ་ཡི་གེ་དྲུག་པ་མར་འཕྲོས་པའི་གི་འོ་དེ་འདྲའི་ཞིག་རྣམ་པ་ལ་སྦྱར་མཁན་དེ་འདྲའི་ཡོད་རེད། དེ་ཡོད་དེ་ཧྲཱིཿ་འདི་ས་བོན་ལ་བསམ་བློ་བཏང་ནས་ཨ་ནི་མ་ཎི་བགྲངས་པའི་སྐབས་ལ་ཨོཾ་མ་ཎི་པདྨེ་ཧཱུྃ་རང་བགྲངས་བཞག་པ་ཡིན་ན་ཨ་ནི་ཡི་གེ་དྲུག་པ་གི་གོ་དོན་ཡང་ཚང་དོན་དག་ཡང་ཚང་། འོ་དེ་འདྲའི་ཞིག་མེད་འགྲོ་ཟེར་ནས་འོ་དེ་འདྲའི་ཞིག་དྲན་གྱི་འདུག་ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་ད་འདི་ནས་ཨེམ་ཆི་ལགས་བཀའ་འདྲི་གནང་ཡས་ཞིག་འདུག་དེ་གནང་རོགས་གནང་། ཨེམ་ཆི་ལགས་དང་པོ་དེ་དབང་གསུང་ཡས་ཀྱི་ལན་ཅིག་སྐྱོན་རོགས་གནང་དང་པོ། དེ་བཀའ་འདྲི་ཞུ་ཡ་དེ་དེ་ཡིན། ལུས་ལ་ལུས་དབང་དེ་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་འཇོམས་པར་འགྱུར་ཟེར་གྱི་འདུག་བ། དེ་བྱས་ཨ་ནི་མ་རིག་པ་དེ་ལ་ཡ་ད་ནང་གསེས་ད་མང་པོ་ཡོད་ས་རེད། ད་ཞིབ་ལྟ་བ་དེ་ངས་ཤེས་ཀྱི་མ་རེད། ཡིན་ན་ལས་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་གྱི་འདུག་བ་ལ། དེ་བྱས་ཨ་ནི་དེ་ནས་དེ་ཤེས་རབ་སྙིང་པོ་ག་ས་དབུ་མ་ལྟ་བ་ཤེས་རབ་ཀྱི་རྩ་འགྲེལ་ཏོག་ཙམ་བལྟས་པ་ཡིན། ཡིན་ན་ཁོ་མཁྲེགས་པོ་ཞེ་པོ་ཅིག་འདུག་བ་ལ། གསལ་པོ་ཅིག་ཆགས་མ་སོང་། སྒོ་ནས་མར་བྱེད་དུས་ག་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་གྱི་འདུག་བ་ལ། དེ་ཁག་པོ་རེད་ཤག་ད་དེ་འགྲེལ་བཤད་བྱས་དེ་ང་ཚོ་སྨན་གཞུང་ནང་བྱས་པ་ཡིན་ན་ནད་རྣམས་ཀུན་གྱི་རྒྱུ་ནི་མ་རིག་སྟེ་ཟེར་ཡོད་རེད། ནད་རྣམས་ཀུན་གྱི་རྩ་བ་དེ་ད་མ་རིག་པ་རེད་ཟེར་ཡ་འདྲ་ཅིག་ད་གང་ཅི་ཐུག་ས་དེ་མ་རིག་པ་ལ་ཐུག་བསྡད་འདུག་བ་ལ། མ་རིག་པ་དེ་འཇོམས་དགོས་ཀྱི་ཡོད་པ་འདྲ། དེ་ལ་ཡ་ད་ལྟ་ག་སོ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཅིག་ཡོད་རེད་བ་ལ། ཅིག་གསུང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཨེམ་ཆི་ལགས་ཀྱི་བཀའ་འདྲི་དང་པོ་དེ་འདི་རེད་ཤག་ཕལ་ཆེར་དབུ་མ་བཞི་བརྒྱ་པ་ཡིན་པ་ཡོད་རེད་བ་ལ། དབུ་མ་བཞི་བརྒྱ་པ་ནང་ལོགས་ལ་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་གཏི་མུག་བཅོམ་པས་ཀྱང་། ག་རེ་ཟེར། དེ་ཕྱིར་ཉོན་མོངས་ཐམས་ཅད་རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུང་ཡས་དེ། ཚིག་གསལ་པོ་ཡོད་རེད། དཔེ་ཅིག་སྦྱར་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ་གསུང་ཡས་དེ་རེད་བ། ལུས་ཀྱི་དབང་པོ་དེ་ལུས་དེ་ལུས་ཀྱི་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད་མ་རེད་པས། ལུས་དབང་དེ་ལུས་རེད། ལུས་དབང་དེ། ལུས་དེ་རེད། ལུས་དེ་ལ་ཨ་ནི་ལུས་ཀྱི་དབང་པོ་དེ་ལུས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ནས་རེད་བ། མཁྱེན་སོང་། ལུས་དེ་ལ་ལུས་ཀྱི་དབང་པོ་དཔེར་ན་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་དེ་ཚང་མ་ལུས་ཚང་མ་ལ་ཁྱབ་བསྡད་ཡོད་རེད་ཟེར་ནས་ང་ཚོ་ད་ཤོག་གུ་དཀར་པོ་ཅིག་ནང་ལ་ང་ཚོ་སྣུམ་ཅིག་བོས་པ་ཡིན་པ་ཡིན་ན་ག་ལེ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 ་ཚང་མ་ནག་པོ་ཆགས་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་རེད། ད་ལུས་ཀྱི་དབང་པོ་དེ་ལུས་ཐམས་ཅད་ལ་ཁྱབ་པ་ནང་བཞིན། ཨ་ནི་གཏི་མུག་ང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་གཏི་མུག་ཞུ་ནའི་རེད། མ་རིག་པ་ཞུ་ནའི་རེད། མི་ཤེས་པ་ཞུ་ནའི་འདི་སྡུག་བསྔལ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ནས། སྡུག་བསྔལ་ཐམས་ཅད་ལ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱུ་བྱས་པ་ལ་བརྟེན་ནས་སྡུག་བསྔལ་མང་པོ་ཅིག་སྐྱེ་གི་རེད་ཟེར་ནས། འདི་གསུངས་ཡོད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གསུམ་ངོ་སྤྲོད་བྱས་པའི་སྐབས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་ཡས་འདི་གི་ཐུག་ས་དེ་འདི་འདྲ་ལ་གསུངས་གནང་གི་ཡོད་ས་རེད། ད་དེ་ཕྱིར་གཏི་མུག་བཅོམ་པས་ཀྱང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་བ། གཏི་མུག་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན་ཨ་ནི། དེ་གི་འབྲས་བུར་གྱུར་པའི་དེ་ལ་བརྟེན་ནས་སྐྱེས་པའི་གི་ད་སྡུག་བསྔལ་ཚང་མ་སྤང་ཐུབ་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན། གཏི་མུག་འདི་གི་རྒྱུ་བྱས་ནས་སྡུག་བསྔལ་མང་པོ་ཅིག་སྐྱེ་ཡོང་གི་རེད། དཔེར་ན། ཨ་ནི་ག་རེ་ཟ། གཏི་མུག་དེ་ཉིད་སྡུག་བསྔལ་ཐམས་ཅད་ལ་ཁྱབ་བསྡད་པ་ཡིན་ཙང་ཁོ་བོས་ཁོ་རེད་གསུངས་རེད་ད། གཏི་མུག་འདི་སྡུག་བསྔལ་ཐམས་ཅད་ཀྱི་བོས་རེད་བ། སྤྱི་ཁྱབ་བློན་ཆེན་རེད་གསུངས་རེད། མཁྱེན་སོང་། དེ་ཡིན་ཙང་དཔེར་ན། ལུས་ཀྱི་དབང་པོ་འདི་ལུས་ཐམས་ཅད་ལ་ཁྱབ་བསྡད་ཤག་རེད་བ། ལུས་ཀྱི་དབང་པོ་འདི། ལུས་ཀྱི་དབང་པོ་འདི་ཨ་ནི་ཚང་མའི་གི་སྤྱི་ཁྱབ་བཟོ་འདྲ་ཡིན་པ་ནང་བཞིན་ཨ་ནི་གཏི་མུག་དེ་སྡུག་བསྔལ་ཐམས་ཅད་ཀྱི་སྤྱི་ཁྱབ་རེད། ད་སྡུག་བསྔལ་འདོད་ཀྱི་མེད་ན་ཨ་ནི་སྤྱི་ཁྱབ་དེ་བསད་དང་ཨ་ནི་ཁྱེད་རང་སྡུག་བསྔལ་ཐམས་ཅད་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས། འོ་ད་བཞི་བརྒྱ་པའི་ཚིག་འདི་འདྲས་ཅིག་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་ཡས། འོ་འདི་ཅིག་རེད། རེད་བ། རེད་བ། འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་ནས། དེ་ཐ་མ་དེ་ལ་སྡོམ་བརྒྱབ་པའི་སྐབས་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གསུངས་ཡས་དེ། ད་ལྟ་ད་གིན་ཀུན་དགའ་ལགས་ཀྱིས་བཀའ་འདྲི་གནང་བ་རེད། རྟེན་འབྲེལ་ཕྲ་མོ་དེ་མཐོང་ན། ཧ་གོ་ན་ཨ་ནི་གཏི་མུག་འབྱུང་མི་འགྱུར་གསུང་ཡས་དེ་སྡུག་བསྔལ་གྱི་རྩ་བ་ཨ་ནི་མི་ཤེས་པ་དེ་ཉིད་ཡོང་གི་མ་རེད་ད་ཟེར་ནས། འདི་མེད་ན་རྒྱུ་མེད་ན་འབྲས་བུ་ཡོང་དགོས་ཡ་དེ་ཡོད་མ་རེད་ཟེར་ནས་པ་སྡོམ་འདི་འདྲ་ཞིག་བསྐྱོན་ཡོད་རེད། དེ་ནས་དྲི་བ་གསུམ་པ་འདི་ག་རེ་རེད། རྩ་བ་ཤེས་རབ་ཀྱི་ད་ལྟ་ག་རེ་ཟ། ཨ་ལས། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་སྐྱེ་བ་ནམ་ཡང་ཡོད་མ་ཡིན་གསུང་ཡས་དེ་ད་ལྟ་སྐུ་ངོ་བཀྲ་ཤིས་ལགས་ཀྱིས་ད་ལྟ་འདི་དང་འབྲེལ་བ་ཡོད་བསྡད་པ་རེད། གང་ཡིན་ཟེར་ན་ད་ལྟ་དབུ་མ་ཐལ་འགྱུར་བའི་གི་ད་སྟོང་པ་ཉིད་དེ་རིགས་པས་སྒྲུབ་དགོས་རེད་མ་གཏོགས། ཨ་ནི་ད་ལྟ་ཅིག་ནང་པའི་ཆོས་ཁས་མ་ལེན་མཁན་ཕྱི་རོལ་པ་དེ་ཚོ་ལ་ལུང་དྲངས་ན་ནི་སངས་རྒྱས་བཅོམ་ལྡན་འདས་ཁས་ལེན་གྱི་མ་རེད། ཨ་ནི་ཁོ་རང་ཚོ་ལ་ད་རིགས་པ་རང་གིས་ཕར་ཚར་གཅོད་དགོས་པ་ཡིན་ཙང་། ཨ་ནི་མཐའ་བཞི་འགོག་པའི་རིགས་པ། ཁྱེད་རང་འདི་ཡིན་ན་ནི་འདི་ཡིན་དགོས་འདུག་མི་འདུག་ཨ་ཟེར་ནས། འདི་ཡིན་ན་ནི་འདི་ཡིན་དགོས་འདུག་མི་འདུག་ཨ། འདི་ཡིན་ན་འདི་ཡིན་དགོས། ཕྱོགས་བཞི་ཀ་ལ་ཁྱེད་རང་ལག་པ་འཆང་སོང་མི་འདུག་ཨ་ཟེར་ནས། འདི་ཡིན་ན་ཡོད་མ་རེད་གསུང་ཡས་འདི་མཐའ་བཞི་འགོག་པའི་རིགས་པ་ལ་བརྟེན་ནས། ཨ་ནི་ང་ཚོ་གང་ཟག་སྟོང་པ་ཉིད་ཡིན་པ། བདག་མེད་པ་ཡིན་པ་ཙང་བདག་ལས་མ་ཡིན། རེད་བ། རང་དབང་གིས་གྲུབ་པའི་བདག་ལས་སྐྱེ་མི་འདུག་གསུངས་རེད། རེད་བ། རང་དབང་གིས་གྲུབ་པའི་གཞན་ལས་སྐྱེ་མི་འདུག་རང་དབང་གིས་གྲུབ་པའི་གཉིས་ལས་སྐྱེ་མི་འདུག་རང་དབང་གིས་གྲུབ་པའི་རྒྱུ་མེད་ལས་སྐྱེ་མི་འདུག་རེད་བ། མདོར་ན་རང་དབང་གིས་གྲུབ་པ་མི་འདུག་གསུངས་རེད། རང་དབང་གིས་གྲུབ་པ་མེད་ན་ད་གཞན་ལ་བརྟེན་དགོས་རེད་གསུང་ཡས་འདི་རེད་བ། ཡོད་ནི་ཡོད་དགོས་རེད། རང་དབང་གིས་ནི་མི་འདུག་འདི་ཡིན་པ་ཡིན་ན་ཁ་ཚོན་གཉིས་ཚོད་ནས། རེད་བ། ཡོད་ནི་ཡོད་དགོས་རེད། ཡང་ན་རང་དབང་གིས་གྲུབ་དགོས་རེད། ཡང་ན་གཞན་དབང་གིས་གྲུབ་དགོས་རེད། རང་དབང་གིས་ནི་གྲུབ་མི་འདུག་ད་ཁྱེད་རང་ག་རེ་བྱེད་ཀྱི་ཡིན་པས། གདམ་ག་ག་རེ་བྱེད། གཉིས་མ་གཏོགས་མི་འདུག་གཅིག་མེད་ན་གཅིག་གདམ་ག་བྱེད་དགོས་རེད་བ། ད་རང་དབང་གིས་གྲུབ་མེད་ན་ད་གཞན་དབང་རེད་ཟེར་ནས། འོ་དེ་འདྲ་ཡི་དོན་ནི་སྟོང་པ་ཉིད་གྲུབ་ཡོད་རེད། རེད་བ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་སྐྱེ་བ་ནམ་ཡང་ཡོད་མ་ཡིན་གསུང་ཡས་འདི། ཨ་ནི་བདེན་པར་གྲུབ་པའི་སྐྱེ་བ་གཞན་ལས་འདི་བདེན་པར་གྲུབ་པའི་རྒྱུ་ལས་སྐྱེས་པ་དང་བདག་ལས་སྐྱེས་པ་དང་གཞན་ལས་སྐྱེས་པ་ལབ་ཀྱི་ཡོད་མ་རེད། ད་རྒྱུ་ལས་སྐྱེས་ཡོད་མ་རེད་ལབ་ན་སྐྱེས་ཡོད་རེད་ཟེར་ནས། ད་རང་དབང་གིས་གྲུབ་ན་རྒྱུ་དང་རྐྱེན་གཞན་ལ་བརྟེན་དགོས་ཡ་ཡོད་མ་རེད། འདི་གི་སྡོམ་འདི་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་འདི་གསུངས་འདུག་བ། ངོ་བོས་གྲུབ་ན་དེ་གྲུབ་པ་གསུང་ཡས་དེ། གལ་སྲིད་རང་དབང་གིས་གྲུབ་ན་བདེན་པར་གྲུབ་པ་ཆགས་ཀྱི་རེད། ངོ་བོས་གྲུབ་ན་དེ་གྲུབ་པ། རེད་བ། ད་རང་དབང་གིས་གྲུབ་ན་ཨ་ནི་ཁྱེད་རང་རྒྱུ་དང་རྐྱེན་ལ་བརྟེན་ལབ་ཡས་འདི་ཁྱེད་རང་སྐད་ཆ་འགལ་འདུ་རེད་ཟེར་ནས་རྗེ་རིན་པོ་ཆེ་སྡོམ་བསྐྱོན་གནང་འདུག་ངོ་བོས་གྲུབ་ན་དེ་གྲུབ་པ། རང་དབང་གིས་གྲུབ་ན་བདེན་པར་གྲུབ་པ་ཆགས་འགྲོ་གི་རེད། བདེན་པར་གྲུབ་ན་ཡང་ཁྱེད་རང་རྒྱུ་དང་རྐྱེན་ལ་བརྟེན་ལབ་ཡས་སྐད་ཆ་འདི་འགལ་འདུ་རེད། དེ་ནི་ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར་ནས་རྟེན་འབྲེལ་བསྟོད་པ་ནང་ལ་འདི་རེད་གསུངས་ཡོད་རེད། རེད་བ། འདི་གི་སྡོམ་དེ་བ་དེ་ལ་གོ་བདེ་པོ་ཅིག་ཕར་སོང་། གང་གང་རྐྱེན་ལ་རག་ལས་པ། ཆོས་གང་དང་གང་ཡིན་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་གྱི་འདུག་ན་འདི་རང་བཞིན་གྱིས་མ་གྲུབ་པ་རེད་ད་ཟེར་ནས་བ་ལ་ད་ང་རང་ཚོ་ལ་གོ་བདེའི་ཆེད་དུ་ད་དུང་གསལ་པོ་བཟོས་གནང་འདུག་བ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་། འོ་དེ་འདྲས་ཅིག་མེད་རེད་རིན་པོ་ཆེ། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་ལྟ་དེ་ངའི་མེ་ཏོག་སྒྲོལ་དཀར་ལགས་ཀྱི་དྲི་བ་ཅིག་ཡོད་གསུང་གི་འདུག་ཨ་ཅེ་མེ་ཏོག་དེ་དྲི་བ་མ་བཏང་འགྲིག་གི་རེད་གང་། ང་བཀའ་འདྲི་ཞུ་ཡས་མེད་ལ། གོ་གི་མི་འདུག་ཆོས་འཁོར་རིན་པོ་ཆེ་ལ་སྐྱབས་འཇུག་ཞུ་ཡས་ཅིག་བཀའ་སློབ་ཞུ་ཡས་ཅིག་ཨ་ལུ་བཟོ་རོགས་བྱས། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ། ཨོ་ཡ། སྤྱི་ཚོགས་ནང་ལ་དེ་འདྲ་གསུང་བཤད་གནང་པའི་ཁ་ཐུག་ལ་ཡིན་ན་རེད། ཡང་ཆོས་ར་ལ་བཀའ་འདྲི་ཞུ་དུས་ཡིན་ན་རེད། ད་ལྟ་མི་རེ་ཟུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་གསུང་གི་འདུག་ཨ། ད་དེ་བཏང་བའི་ཐོག་ནས་གསུངས་ན་ཡག་ཡོད་ན། གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གསུངས་ན་ཡག་ཡོད་ན། འདི་ཆོས་འཁོར་རིན་པོ་ཆེ་ལ་ད་ལྟ་མི་མང་ལ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། རྒན་བཟོད་པ་ལགས། རིན་པོ་ཆེ་ལ། ལགས་སོ། ལགས་སོ། ད་འདི་ཚིག་འདི་ངས་ཀྱིས་བེད་སྤྱོད་བཏང་གི་ཡོད། མཚམས་རེ་ཁ་ནས་ག་རེ་ཤོར་གྱི་ཡོད་ཧ་ཡང་གོ་གི་མི་འདུག་ཡིན་ན་ད་ལྟ་ཁྱེད་ཀྱིས་དྲན་གསོ་གནང་དུས་ཙམ་པ་ནི། བཏང་ཟེར་དུས་ཙམ་པ་ནི་ཏོག་ཙམ་ཅིག་གི་སྐད་ཆ་འདི་ཕལ་སྐད་ཀྱི་བཟོ་འདྲ་འདྲ་པོ་ཞིག་ཆགས་ཀྱི་འདུག་ཕུལ་ཟེར་ཡ་དེ་ནི་ཅིག་ཞེ་སའི་གི་མཚོན་དོན་ཡིན་དུས་ཕུལ་བས་ཟེར་ནས་ལབ་ན་དེ་ཞེ་དྲག་ཡག་ག་རེད་ཤག་ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། ཨོ་ཡ། དེ་བས་ཤོག་ཨོ་ཡ། ང་འདི་ལ་དེ་ལ་དང་པོ་ང་མ་ཎི་ཡོད་མང་པོ་ཅིག་ཡོད་ར། ཨ་ལས། ཆུང་ཆུང་ཅིག་ཁ་སང་རྒྱལ་བ་ཀརྨ་པ་དེ་ལ། ཚུར་ཙན་དན་གོ་མི་འདུག་ཟེར། ཆོས་ར་ལ་ཡོད་དུས་ག་ལ་ཨ་ནི་དེ་ལ་ང་ལ་སྤྲད་གནང་ཟེར་ར་ཧྥི་རི་ལ། ཨ་ནི་དེ་ཕྲེང་བ་དང་དེ་འདྲ་དེ་ལ་བཞག་བཞག་ཡོད། ད་ར་ཞོགས་ཀས་ནང་ལ་སླེབས་དུས་ག་ལ་ང་རང་ནང་ལ་བསྡད་དུས་ག་ལ་བེག་ནང་ལྟ་དུས་མི་འདུག་ར། ང་དེ་སེམས་པ་སྐྱིད་པོ་མ་བྱུང་སོང་ར། ཨ་ནི་ང་དེ་ལ་ཕྲེང་བ་དེ་རག་ན་ད་དཔེ་རྩ་ཆེན་པོ་ཡིན་ར། ཨ་ནི་མ་ཎི་བའི་དཔེ་རྩ་ཆེན་པོ། ཨོ་ངས་འདི་བ་རག་འདུག་ན་ངས་ཞུ་ག་ངས་གསལ་པོ་ཞུ། ཁྱེད་རང་ཕྲེང་བ་དང་མ་ཎི་བརླག་ཤག་ཡ། ཨོ་དེ་འདྲས་མི་མང་རྣམ་པ་ཚོ་འདུག་པ། ཁོང་གི་ཕྲེང་བ་ག་འདྲས་ཅིག་ཡོད་པས། ཚུར་ཤིག་བོ་དྷི་ཙིའི་ཕྲེང་བ་ཅིག་དང་མ་ཎི་ཅིག་ཡོད་གསུངས་འདུག་ཁོང་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་འདུག་གལ་སྲིད་རྣམ་པ་ཚོར་འདུག་པ་རྙེད་པ་ཡོད་ན་ཁོང་ལ་གནང་རོགས་གནང་། དེ་ཨ་ཅག་ལ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ད་ག་རེ་ཤག་ཐུགས་རྗེ་ཆེ། ལགས་སོ། འདི་དྭགས་པོ་དགེ་བཤེས་ལགས་བཀའ་འདྲི་ཅིག་གནང་ཡོད་གསུངས་འདུག་ཐུགས་རྗེ་གནང་། དགེ་བཤེས་བཀྲ་ཤིས་ལགས་དབུས་པའི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་ངའི་དྲི་བ་འདི་བརྗོད་གཞི་དང་དམིགས་བསལ་གྱི་ཅིག་འབྲེལ་བ་དང་ཆགས་ཀྱི་མི་འདུག་དུས་ཏོག་ཙམ་ནམ་རྒྱུན་ང་རང་ཚོས་ཏོག་ཙམ་གལ་ཆེན་པོ་ཅིག་འདི་མཐོང་གི་ཡོད། འདི་སོང་ཙང་ངའི་དྲི་བ་ཞུ་ཡ་འདི་ག་རེ་ཞུས་པ་ཡིན་ན། བྱམས་ཆོས་འདྲེན་པ་མཉམ་མེད་དང་འབྲེལ་བ་ཡོད་པའི་དྲི་བ་ཅིག་ཡིན། ད་ང་རང་ཚོའི་ནམ་རྒྱུན་བྱམས་ཆོས་འདྲེན་པ་མཉམ་མེད་འདི་ནམ་རྒྱུན་རྟག་པར་དུ་བཏོན་གནང་གི་ཡོད་རེད། ད་རྒྱལ་བ་དགེ་འདུན་རྒྱ་མཚོས་གང་ལྟར་འབྲས་སྤུངས་ལ་དུ་ལྗགས་རྩོམ་གནང་པ་ཅིག་རེད། ད་བྱམས་ཆོས་འདྲེན་པ་མཉམ་མེད་དེ་མདོ་རྐྱང་པ་ཅིག་ཏུ་ཆགས་ཀྱི་རེད། ཡིན་ན་དེའི་ནང་ལོགས་ལ་རང་ལུས་ལྷ་སྐུའི་ངོ་བོ་ཉིད་གསུང་ཡ་ཅིག་དང་། བདེ་ཆེན་བདུད་རྩིས་ཚིམ་པར་མཛོད་གསུང་ཡ་འདུག་བ། འོ་དེ་ག་འདྲས་སེ་འགྲེལ་དགོས་ན་ཟེར་དེ་གཅིག་བྱས། དེ་ནས་བྱམས་ཆོས་འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་ཚུར་བསྡུས་པའི་སྐབས། བསྡུ་སྟངས་དེ་ང་རང་ཚོ་ནམ་རྒྱུན་གྱི་ཚོགས་ཞིང་བསྡུ་སྟངས་བསྡུ་ལུགས་མི་འདྲ་བ་རྣམ་པ་གསུམ་ཡོད་རེད་པ། དེ་གསུམ་ནང་ལས་གང་ཁོངས་སུ་འདུས་དགོས་རེད། དེ་གཅིག་གསུང་རོགས་གནང་ཞུ་ཡ་དང་། དེ་ནས་མཐའ་མ་དེ་ལ་ཡབ་གཅིག་ཡབ་གཅིག་འཇམ་པའི་དབྱངས་ཟེར་དེའི་གསུང་སྟངས་དེ་ལ་ཡང་མཁས་པ་སོ་སོའི་འགྲེལ་སྟངས་མི་འདྲ་བ་མང་པོ་ཞེ་པོ་ཅིག་འདུག་དེ་སོང་ཙང་དེ་ཡབ་སྔ་མ་དང་ཡབ་ཕྱི་མ་གཉིས་ངོས་འཛིན་སྟངས་དེ་དེའི་སྐོར་ལ་ཅིག་གསུང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་ཇ་མི་འདུག་བྱམས་ཆོས་འདྲེན་པ་མཉམ་མེད་འདོན་ཡ་ལ་རེད་བ། ཆུ་ཚོད་2་པ་ལ་གསོལ་ཇ་བྱས་ནས་ང་ཚོ་བྱམས་ཆོས་འདྲེན་པ་མཉམ་མེད་འདོན་ཡ་བྱས། ཨ་ཙི་ང་འདི་སྐོར་ལ་ཧ་གོ་གི་མེད་རེད་བ། འདི་ག་འདྲ་ཡིན་ན་ངས། དྭགས་པོ་ལྷ་རམས་པ་ང་འདི་ཧ་གོ་གི་མེད། དགེ་བཤེས་ལགས་གཞན་པ་ཚོ་གིས་ཅིག་དེའི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡ། དེ་མདོ་ནི་མདོ་ལུགས་ཡིན་ཟེར་ག་བར་འདུག་མདོ་ལུགས་ཡིན་ཟེར་ག་བར་འདུག་མ་རེད་མ་རེད། འདི་མདོ་ལུགས་བརྗོད་པ་ཡིན་ཟེར་ག་བར་འདུག་མདོ་ལུགས་བརྗོད་པ་ཡིན་ཟེར་ད་ལྟ་གཞུང་ནང་ལ་ད་དེ། མི་འདུག་མདོ་ལུགས་བརྗོད་པ་མི་འདུག་ང་རང་ཚོའི་བྱམས་ཆོས་འདྲེན་པ་མཉམ་མེད་ཀྱི་འགྲེལ་པ་བསྟན་དར་ལྷ་རམས་པས་མཛད་གནང་པའི་དེའི་ནང་ལོགས་ལ། བྱམས་ཆོས་འདྲེན་པ་མཉམ་མེད་དེ་མདོ་རྐྱང་པ་ཡིན་ན། གཞུང་འདིའི་ནང་ལོགས་ལ། རང་ལུས་ལྷ་སྐུའི་ངོ་བོ་ཉིད་གསུང་ཡ་དེ་དང་། ཨ་ནི་བདེ་ཆེན་བདུད་རྩིས་ཚིམ་པར་མཛོད་གསུང་ཡ་དེ་སྔགས་ཀྱི་འདི་ཆགས་བསྡད་ཡོད་རེད། ཚིག་ཟིན་ལ་ག་འདྲས་སེ་འབྲེལ་བ་ཡོད་རེད་ཟེར་འདུག་སེ། འགྲེལ་ཆེ་བཀའ་ཡང་ཟེར་དེ་ཅིག་གསུངས་ན། དོགས་སློང་ཞིག་གནང་འདུག་བ། འདི་འོ་འདི་ལ་འོ་དེ་ག་འདྲས་སེ་རེད་དེ་བྱས། ད་དེ་ལན་འདུག་བ། དེ་ལ་ལན་འདུག་བ། དེ་ལ་ལན་འདུག་བ། མཉམ་མེད་ཀྱི་ཚོགས་ཞིང་བསྡུ་སྟངས་ཅིག་འདུག་བ། ནམ་རྒྱུན་ཚོགས་ཞིང་བསྡུ་སྟངས་རྣམ་པ་གསུམ་ཡོད་རེད་བ། འོད་སེར་པོའི་རྣམ་པར་སྨིན་མཚམས་སུ་དེ་ཐིམ་ཞུགས་བྱེད་ཡ་གཅིག་དང་། མཐོ་སར་ཡར་གཤེགས་བྱས་རྗེས་མ་ཚོགས་ཞིང་སྤྱན་དྲངས་དུས་ཚོགས་ཞིང་ལ་མར་ཐིམ་པར་མོས་ཡ་གཅིག་དང་། ཡང་རང་སར་དུ་སྲིད་པ་མི་མེད་པ་ཡལ་འགྲོ་ཟེར་ར་ད། ཆོས་ཀྱི་དབྱིངས་སུ། རྣམ་པ་གསུམ་ཡོད་རེད་བ། དེ་གསུམ་ནང་ལ་གང་གི་ཁོངས་སུ་འདུས་དགོས་རེད། དེ་གཅིག་དྲི་བ་བཏང་ཡིན། དེ་ད་ག་རེ་བྱས་ནས་འགྲིག་གི་ཡོད་ཀྱི་རེད་ཡ། བྱས་ནས་ལས་འགྲིག་རང་ལུས་ལྷ་སྐུ་ལྷ་སྐུ་རང་ལུས་ལྷ་སྐུ་ལྷ་སྐུ་དེ་རེད་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་རེད་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་ཡིན་དུས་རང་དང་བླ་མ་དང་ཡི་དམ་གསུམ། རང་སེམས་གསུམ་དབྱེར་མེད་དུ་བལྟ་བྱས་རེད་བ། ཡིན་དུས། ད། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་ཡར་བསྐྱེད་ཡོང་དུས། སྟོན་པ་བཅོམ་ལྡན་འདས་ནས་མར་གྱི་རྒྱ་ཆེན་སྤྱོད་བརྒྱུད་དུ་ཟབ་མོ་ལྟ་བརྒྱུད་བྱས། འདིའི་འོག་ལ་བཀའ་གདམས་བརྒྱུད་གསུམ་བྱས། ལྔ་བརྒྱའི་གཙུག་རྒྱན་རེད་བ། ཨ་ནི་རྒྱལ་བའི་ཡབ་ཅིག་འདི་བ་དེ་དགེ་སློང་ཚུལ་བཟུང་ཙོང་ཁ་པས་ཟེར་ནི་བཀའ་གདམས་གསར་མ་དེ་བྱས། རྗེ་རིན་པོ་ཆེ་གཙོ་བོ་ཅིག་སོ་སོའི་སྙིང་དབུས་ལ་སྒོམ་དགོས་སྐོར་དང་ཆ་ཚང་། སྙིང་དབུས་ལ། སྙིང་དབུས་ལ་སྒོམ་བྱས། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་དེ། ཚོགས་ཞིང་དེ། ཚོགས་ཞིང་མདུན་གྱི་ནམ་མཁའ་ལ་སྒོམ་ཡ་སྐད་ཆ་མ་རེད། སྙིང་དབུས་རང་ལ་སྒོམ་ཡ། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་སྒོམ་དུས་ད་འདི་རེད་ད། སྒོམ་དུས། སྙིང་དབུས་ཚང་མ་སྙིང་དབུས་མ་རེད། རང་གི་སྤྱི་བོའི་གཙུག་དེ་ལ་མ་རེད། དབུས་དེ་ད་ག་རེ་བྱས་ན་འགྲིག་རེད། དེ་ངས་ལབ་སོང་། གང་འདྲ་ཆགས་སོང་ལབ་རེད། ད་ལྟ། ཚོགས་ཞིང་མདུན་ལ་བསྟིམ་པ་ཡིན་ན་སྨིན་མཚམས་སུ་བསྟིམ། མདུན་ལ། སྙིང་དབུས་ལ་བསྟིམ་ན་ནི་སྙིང་གི་དཀྱིལ་ལ་ཆོས་ཀྱི་དབྱིངས་སུ་དོན་དག་རྡོག་རྡོག་དེ་ག་རེ་གང་འདྲ་བྱས་རེད། གང་འདྲ་བྱས་རེད། ཡབ་གཉིས་འདུག་ང་ལ་ནི་པཱ་ལགས་གཅིག་མ་གཏོགས་ཡོད་མ་རེད། ད་ཡབ་གཉིས་ག་བ་ངོས་འཛིན་བྱ་ཧ་གོ་མ་རེད། ཚོགས་ཞིང་སྒོམ་སྟངས་ཡོད། དོན་དག་རྡོག་རྡོག་ག་རེ་ཟེར་ན། སྟོང་སྦྱང་ཡག་པོ་བྱས་རེད་བ། སྟོང་སྦྱང་ཡག་པོ་བྱས། བླ་མ་པའི་སྲས་ཡག་པོ་བཏབ། དེ་ལ་མཆོད་པ་ཕུལ་རེད་བ། མཆོད་པ་ཕུལ། འདོད་ཡོན་ལྔ་ཡི་ངོ་བོ་མོས་བྱས་མཆོད་པ་ཕུལ། མཆོད་པའི་ཁྱད་ཆོས་གསུམ་པོ་དེ་ཚང་བ་བྱས། ཨ་ནི་དེ་ནས་མཆོད་པ་བཞེས་སོང་བསམ་པའི་མོས་པ་བྱས་ཚར་དུས་ཨ་ནི་རང་གི་སྙིང་ག་ལ་མར་བསྟིམ་བཞག་ཡ་རེད། ད་ལྟ་ངའི་དྲི་བ་ཞུ་ཡ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་བྱས་ནས་བྱས་པའི་ཐོག་ནས་བྱས་ན་འགྲིག་གི་རེད། ད་རྒྱས་པ་དེ་རྒྱས་པ་བྱས་ན་བླ་མ་མཆོད་པ་ཕུལ་ཡ་རེད། བསྡུས་པ་བྱས་ན་དགའ་ལྡན་ལྷ་བརྒྱའི་ཐོག་ནས་ཕུལ་ན་འགྲིག་གི་རེད། དེ་མེད་ན་ཐུན་དྲུག་ཐོག་ནས་བྱས་ན་འགྲིག་གི་ཡོད་རེད། དེ་གསུམ་གང་ཡང་རུང་བའི་ཐོག་ནས་ཨ་ནི་འདྲེན་པ་མཉམ་མེད་ཚོགས་ཞིང་གསལ་བཏབ་ནས་གང་ཡང་རུང་བ་བྱས་ནས་གསལ་བཏབ་ནས། ད་ལྟ་ངས་འདི་ཞུ་གི་མེད། ད་འདྲེན་པ་མཉམ་མེད་ཚོགས་ཞིང་སྒོམ་སྟངས་ར་ད། དཔེར་ན་སྤྱི་བོའི་གཙུག་དེ་ལ་དབུས་དེ་ལ་སྟོན་པ་དང་གཡས་ལ་བྱམས་འཇམ་དབྱངས་གཉིས། ད་ལྟ་འདྲེན་པ་མཉམ་མེད་ཟས་གཙང་ཚོའི་ཤོ་ལོ་ཀ་གཅིག་ག་འདི་རེད་བ། ཨ་ནི་ང་རྒྱལ་གཙུག་རྒྱན་ཟེར་མགྲིན་པའི་ཐད་དེ་ལ་ཇོ་འབྲོམ་གཉིས་ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་གསལ་བཏབ་ཡ་དང་སྙིང་གའི་རང་དེ་སྙིང་གའི་དབུས་དེ་ལ་ཤོ་ལོ་ཀ་གསུམ་པ་དེའི་སྐབས་སུ་རྗེ་རིན་པོ་ཆེ་སྙིང་གའི་དབུས་དེ་གསལ་བཏབ་ཡ་འདི་ད་འགྲིག་གི་འདུག་རེད་བ། ད་ལྟ་ཚོགས་ཞིང་ཚུར་བསྡུ་སྟངས་ཡོད་རེད་བ། ཡབ་རྗེ་འཇམ་དཔལ་དབྱངས་གསུང་དུས། ཡབ་གཅིག་གསུང་དུས་སྤྱི་བོའི་བྱམས་འཇམ་དབྱངས་ཀྱི་སྟོན་པ་ལ་ཚུར་ཐིམ་པ་དང་ཡབ་གཅིག་གསུང་དུས་ འབྲལ་མེད་སྙིང་གའི་པདྨོར་བཞུགས་འདུག་བ། ཨ་ནི་ཏག་ཏག་འདུག་ཨ་ནི། ཇོ་བོ་ལ་ཐིམ་ནས་ཇོ་བོ་ཡར་སྤྱི་བོར་སྟོན་པ་ཡར་བསྟིམ་སྟོན་པ་མར་སྙིང་གའི་དབུས་རྗེ་ལ་མར་བསྟིམ་ཡ་དེ་རེད་བ། དེ་རེད། གཙོ་བོ་སྙིང་ག་རང་ལ་བསྟིམ་ཡ་རེད། ཐིམ་སྟངས་ཅིག་འདུག་བ། བསྡུ་སྟངས་ཅིག་འདི་ང་ཚོའི་ནམ་རྒྱུན་གྱི་ཚོགས་ཞིང་བསྡུ་སྟངས་བསྡུ་ལུགས་མི་འདྲ་རྣམ་པ་གསུམ་དང་འདི་གསུམ་ཀའི་ནང་ལ་འདུས་ཀྱི་འདུག་འདུག་མི་འདུག་འདི་ངའི་དྲི་བ་ཅིག་དེ་གང་བདེ་བྱ་ཡ་རེད་ལ། ག་རེ་བྱ་ན་འགྲིག་གི་རེད། ག་རེ་བྱ་ན་འགྲིག་གི་རེད། ཨ་ནི་ཞེ་དྲག་ཆུ་ཚོད་སྐར་མ་20་ཙམ་ཕར་འགྱངས་ཚར་ཤག་དེ་ཡིན་དུས་ཙམ་པ་ཨ་ནི་མི་མང་རྣམ་པ་ཚོ་ཡང་དེ་ཨ་ནི་གསོལ་རས་ཞུ་མི་དེ་འདྲ་ཡོད་ཀྱི་རེད། དེ་ནས་ད་ལྟའི་ཆར་ད་ལྟ་དེ་ན་མ་ང་རང་ཚོ་བརྗོད་གཞི་གཙོ་བོ་དེ་ཨ་ནི་གཏི་མུག་བདེན་འཛིན་མ་རིག་པའི་སྐོར་རེད། ཨ་ནི་ཉོན་མོངས་དུག་གསུམ་གྱི་གཙོ་བོ་དེ་མ་རིག་པ། ཨ་ནི་སྐོར་ལ་ངོ་སྤྲོད་གནང་པ་རེད། ཨ་ནི་དེའི་སྔོན་ལ་ཡིན་ན་ཨ་ནི་དེ་ལས་བྱུང་བའི་འདོད་ཆགས་དང་ཞེ་སྡང་སྐོར་ལ་དེ་གནང་པ་བྱས། ད་དེ་རིང་འདི་ན་མ་དཔེ་མི་སྲིད་ཀྱི་ཨ་ནི་བདེན་འཛིན་མ་རིག་པའི་སྐོར་ལ་ངོ་སྤྲོད་ཡག་པོ་ཞེ་དྲག་གནང་པ་མ་ཟད་ཨ་ནི་དྲི་བ་དེའང་ཨ་ནི་ཅེས་དྲི་བ་གནང་ཡས་ཚོ་ག་ཡང་དཔེ་མི་སྲིད་ཀྱི་དྲི་བ་ཞེ་དྲག་ཡག་པོ་གནང་སོང་། ཨ་ནི་ལན་གནང་ཡས་ཚོ་ག་ཡང་ཁག་མི་སྲིད་ལན་ཚང་མ་མདོར་བསྡུས་པ་དང་གསལ་པོ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་དེ་རིང་དེ་ཨ་ནི་མ་ད་ང་རང་ཚོ་འཇིག་རྟེན་རྒུད་པ་ཇི་སྙེད་པ་གསུངས་པ་ནང་བཞིན་གྱི་འཇིག་རྟེན་པའི་བཀྲ་མི་ཤིས་པའི་ཟེར་ནས་མི་འདུག་གང་ལྟར་གང་མི་ལེགས་པའི་ཆ་ཐམས་ཅད་གཏི་མུག་བདེན་འཛིན་མ་རིག་པ་ལས་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་སྤང་བར་བྱེད་དགོས་རེད། ད་དེ་སྤང་ཡས་ལ་ཐབས་ག་འདྲ་ཡོད་རེད་ཟེར་ན་ཨ་ནི་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས་རྟེན་འབྲེལ་རྟོགས་པ་ལས་ཨ་ནི་རྟེན་འབྲེལ་གྱི་སྐོར་ལ་ཨ་ནི་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། དེ་ནང་བཞིན་གྱི་ད་གིན་དེ་ལ་ཚིམ་སླ་བ་མ་ཡིན་ནོ་ཟེར་དུས་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད། དེ་དང་ཨ་ནི་ད་གིན་དེ་ན་བཀའ་འདྲི་གནང་ཡས་ཐོག་མ་དེ་གི་ཨ་ནི་ཐོས་པ་གཏི་མུག་མི་བཟད་སྒྲོན་མེ་ཉིད་ཟེར་ནས་ད་ད་ག་དེ་ཚང་མ་མཉམ་དུ་བསམ་བློ་བཏང་ཡོང་དུས་ཙམ་པ་ང་རང་ཚོས་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་སྤང་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་པ། ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ། དེ་སྤོང་ཡས་ཀྱི་ཐབས་ཤེས་དེ་འདྲ་དེ་འདྲ་ཡོད་པ། ད་དེ་ལ་ཨ་ནི་ཐོག་མར་ཐོས་པ་གཏི་མུག་མི་བཟད་སྒྲོན་མེ་ཟེར་ནས་ཐོས་པ་བྱེད་དགོས་ཀྱི་ཡོད་པ་དེ། གསལ་པོ་ཞེ་པོ་ཅིག་ཕྱོགས་བསྡོམས་དང་བརྒྱབ་པ་ཡིན་ན་དེ་འདྲའི་ཆགས་ཡོང་འདུག་བ། དེ་ཡིན་དུས་ཙམ་པ་ད་འདྲས་དེ་ངས་མི་མང་ཚོ་ལ་ད་ང་རང་སེམས་ཀྱི་བསམ་པ་རྣམ་དག་སྒོ་ནས་རེ་སྐུལ་རང་ཡིན། ཨ་ནི་འོ་ད་ཚང་མས་ཅིག་ད་བོད་སྐད་ཅིག་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་སྤོང་ཡས་ལ་ཐོག་མར་ཐོས་པ་ཟེར་ནས་མི་འདུག་སློབ་སྦྱོང་གནང་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལ་བོད་སྐད་ཅིག་ཨ་ནི་སློབ་སྦྱོང་གང་ཐུབ་ཐུབ་ཀྱི་གནང་ཡས་དང་དེ་ཡི་ད་གཞི་རྩ་དེ་བོད་སྐད་ཨ་ནི་ང་རང་ཚོས་ད་བོད་ཡིག་གི་ཐོག་ནས་ཡོད་དུས་ཙམ་པ་སྐད་ཀྱི་རྨང་གཞི་དེ་བོད་ཡིག་ཡིན་དུས་ཙམ་པ་བོད་ཡིག་ཐོག་ལ་དོ་སྣང་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་དེའི་ཆ་ནས་ངས་རྣམ་པ་ཚོ་ལ་རེ་བ་ཞུ་གི་ཡོད། བོད་སྐད་དང་བོད་ཡིག་ཐོག་ནས་སྦྱངས་པ་ཡིན་ན་ད་མི་སྐད་ཐོག་མའི་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་སྤངས་པའི་ཨ་ནི་ཅེས་སྤང་ཡས་ཐབས་དང་དེ་སྤངས་པའི་ཨ་ནི་སངས་རྒྱས་ཀྱི་ས་ཟེར་ནས་མི་འདུག་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཟེར་ནས་མི་འདུག་དེ་ཐོབ་ཡས་ལ་གང་ལྟར་ལམ་དེ་ནས་ཞིག་བརྒྱུད་དགོས་ཡིན་དུས་ཙམ་པ་དེའི་ཐོག་ལ་འབད་བརྩོན་གནང་ཡས་ལ་ཐོག་མར་སློབ་སྦྱོང་ཡག་པོ་གནང་རོགས་གནང་ཟེར་ནས་རེ་བ་ཞུ་འདོད་བྱུང་། ཐུགས་རྗེ་གནང་།